འོ་ཡ། ད་དེ་འདི་ང་ཚོ་འདི་ནས་མར་དེབ་ཅིག་བཀྲམ་ཤོར་བ། འོ་དེ་ཁྱེད་རང་ཚོ་ཡི་གེ་ཤེས་པ་དེ་འདྲ་ཡོད་ན། འདི་དེབ་དེ་མར་གཟིགས་ཤོག་ཨ། ང་ཚོ་ད་རེས་ཁྲིད་ཡག་དེ་སྤྱོད་འཇུག་ཆེན་མོ་ཟེར་ནས་འོ་འདྲ་ཟེར་གྱི་ཡོད་རེད་ད། ཡི་གེ་ཤེས་པ་ཡོད་ན་ནི་སོ་སོ་ཁ་ཐུག་མར་དེ་བྱས། ཡི་གེ་མ་ཤེས་པ་ཡིན་ན་འོ་ཡང་ཡི་གེ་ཤེས་པ་དེ་འདྲ་ལ་ཕར་སྤྲད་བཞག་ན་ཏག་ཏག་ཞིག་ཡོད་རེད། ཡང་པའི་ཡི་གེ་ཤེས་ནས་མ་ཤེས་ནས་འདི་དེ་ཉག་བྱས་མ་བསྡད་པ་བྱས། ད་དེ་རིང་ང་ཚོ་འདི་ནས་ཕར་བཟུང་བྱས་ཉི་མ་10་ཙམ་ཞིག་གི་རིང་ལ་ཡང་ཆོས་འབྲེལ་ཚོགས་ཀྱི་རེད། འདི་ཆོས་འབྲེལ་བྱེད་ཡག་དེ་ད་རེས་ང་ཚོ་སྤྱོད་འཇུག་ཆེན་མོ་ཟེར་ཡག་དེ་ད། སྤྱོད་འཇུག་ཆེན་མོ་ཟེར་ཡག་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་སྔ་མོ་སྔ་མོ་ད་ལོ་མང་པོ་གཅིག་གི་སྔོན་ལ་ཡང་རྒྱ་གར་འཕགས་པའི་ཡུལ་དུ་བྱོན་ཏེ་འཇོག་གི་ང་ཚོ་ནང་པ་སངས་རྒྱས་པའི་མཁས་པ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་བྱང་ཆུབ་སེམས་ཀྱི་ཉམས་ལེན་ཟེར་ནས་འདྲ། བྱང་ཆུབ་སེམས་ཀྱི་གདམས་པ་སྟོན་པའི་སྐོར་ལ་ཡང་དཔེ་ཆ་དེ་སྤུས་དག་ཤོས་གཅིག་དང་ཡག་ཤོས་གཅིག་ཆགས་བསྡད་ཡོད་རེད། དེ་སོང་ད་རེས་ང་ཚོ་ད་ཉི་མ་10་རིང་ལ་ཡང་ཨ་ནི་གང་ག་ཧུར་ཐག་པ་ཐག་བྱས་ནས་གསན་རྒྱུ་བྱས། འོ་དེ་འདྲ་ཡིན་ད། ད་ང་ཚོ་འདི་སྤྱོད་འཇུག་ཁྲིད་སྟངས་བྱས་རེད་པ། སྤྱོད་འཇུག་ཁྲིད་སྟངས་འདི་གྲྭ་ས་ཁག་གི་དཔེ་ཆ་ཚོ་ལ་ཡང་སྤྱོད་འཇུག་ཁྲིད་སྟངས་ནང་བཞིན་དེ་བྱས་ནང་བཞིན་ཁྲིད་ཀྱི་མ་རེད། ད་དེ་བྱས་ནས་ཁྲིད་པ་ཡིན་ན་ནི་ཡང་ང་ཚོ་གང་ག་རྒྱུན་ནས་གོ་གི་མ་རེད། འོ་དེ་རེད་པ། ཡང་ང་ཚོ་ཉི་མ་རྗེ་བཙུན་སྙིང་པོའི་མགོན་ལ་ར་སྟོད་མཁན་པོས་རྩིས་ཕྱག་གི་དུར་གཅིག་གསུངས་པ་རེད། དེའི་སོ་བཞག་ཉན་གི་ཡོད་རེད། ཉི་མ་རྗེ་བཙུན་སྙིང་པོའི་མགོན་ལ་ཡང་ར་སྟོད་མཁན་པོ་ཁོ་རང་འཁྲུངས་ས་ཁམས་ནས་ཡིན་རྒྱུ་ཅིག་ཡིན་ས་རེད་འདུག་བ། ཁོ་རང་གི་སྐྱོར་དཔོན་ལ་ཡང་རྩིས་ཕྱག་བྱས་རྗེས་མཁན་པོས་ཡིན་ནས་མ་གཞུང་ཅིག་སྐྱོར། དེ་སྐྱོར་དཔོན་གྱི་ཚུལ་ལེན་རྗེས་གཞུང་ཅིག་སྐྱོར་སྐྱོར་བརྒྱབ་རྗེས་དེ་རིང་རྟགས་གསལ་གཏོང་ཡག་འདུག་འོ་དེ་བཏང་དགོས་ཀྱི་རེད། ཨ་ནི་མཁན་པོས་ཡིན་ནས་མ་གཞུང་སྤྲད་ཡོང་དུས་ཕ་ཡུལ་གྱི་སྐད་ད་ཁམས་སྐད་གཙང་གཙང་བརྒྱབ་རྗེས་སྐྱོར་བཞག་འདྲ། དེ་ཚོ་དེ་ཁོ་འདི་གཞུང་ལེན་དུས་སྐྱོར་དཔོན་དེ་དུ་བ་ཡང་དབུས་པ་ཡིན་ས་རེད་འདུག་བ། ཁོ་རྒྱུན་ནས་ཧ་མ་གོ་རེད། དེ་ཚོ་ད་ཡར་སྐྱོར་བ་མེད། མཁན་པོ་ཀུན་ཏུ་སྐྱོར་བ་སྐྱོར་ཡ་མེད་དུས་དུ་ཨ་ནི་ཁོ་ཡིན་ན་ཁོ་གོ་བདེ་པོ་ཞིག་ཡོད་ས་རེད། ག་འདྲས་སྐྱོར་ཟེར་དུས་ད་ཟིན་རྒྱུ་དུ་མ་པ་ལག་པ་དེ་ཐལ་མོ་སྦྱར་རྗེས་ཁྱེད་ཀྱིས་གསུངས་པ་ངས་མ་གོ་ངས་གསོལ་བ་ཁྱེད་ཀྱིས་མ་གསན། འོ་དེ་རེད། ང་གཉིས་གཉིས་ཀ་སྣང་ལ་མ་ངེས་ཡིན་པའི་ཕྱིར་ཟིག་ཟེར་བ། འོ་དེ་རེད། ད་ངེད་གཉིས་ཀ་གོ་དེ་གོ་དེ་རེད་བྱས་མ་ལ་ཧ་གོ་དེ་གོ་ཤ་མི་འདུག་ཟེར་ནས་ངས་ཡར་ཞུས་དབུས་སྐད་རྒྱབ་ན་ནི་ཁྱེད་རང་གིས་གསན་གྱི་མ་རེད། ཁྱེད་རང་གིས་མར་ཁམས་སྐད་སྐྱོན་སོང་ངས་ཅེས་གོ་མ་བྱུང་། ད་འོ་དེ་འདྲས་སུ་བྱས་ཀྱི་ཨེ་ན་ང་ཚོ་ཆོས་རྒྱུན་ནས་མེད་པ་བྱས་ཡོད་པ། ད་ང་ཚོ་གཙོ་བོ་ད་རེས་འདི་སྤྱོད་འཇུག་ཁྲིད་སྟངས་བྱས་རེད་པ། སྤྱོད་འཇུག་ཁྲིད་སྟངས་འདི་སེ་འབྲས་ཀྱི་དཔེ་ཆ་ལ་ཁྲིད་པ་ནི་ཤེས་ནས་དཔེ་དེ་ཕ་གི་ན་པའི་འཛུལ་བྱས་དཔེ་གཏིང་ཟབ་པོ་ཞེ་པོ་ཞིག་སྔོག་བྱས་ཡང་དེ་འདྲས་ང་ཚོ་བྱེད་མི་དགོས་བྱས། ད་གཙོ་བོ་ང་ཚོ་ནམ་རྒྱུན་ཆུ་ཚོད་24་ནང་ལ་ཡང་མི་ཚེ་སྐྱེལ་བའི་ཁ་ཐུག་ལ་ཡང་ང་རང་ཚོ་ཅིག་རྙོག་དྲ་རེ་ཅིག་ཆེ་སར་ཅིག་ད་སྐྱོན་ལྷག་སར་དེ་ཤུགས་ཆག་ཅིག་ག་གི་ནས་ཡོང་གི་འདུག་འོང་དེ་ཚུལ་དྲུག་བྱས་ཨ་ནི་ང་ཚོ་ལབ་ཀྱི་ཡིན་ད། དེ་སོང་ཙང་ཡང་གཅིག་དང་གཅིག་ནམ་རྒྱུན་འཚོ་བའི་ནང་ལ་ཡང་སྐྱོན་ལྷག་ས་ཤུགས་ཆེན་པོར་བྱེད་དང་སྐྱོན་ལྷག་ཡོད་འདོད་དང་ཨ་ནི་སྐྱོན་ལ་དགའ་བོ་ཞེ་པོ་དེ་འདྲ་ཡོད་འདོད་དེ་འདྲ་ཡིན་ན། ཨ་ནི་སྤང་དབུ་འབོག་གཞན་འབོག་དང་སྒྲོ་འདོགས་ཁ་པོ་རེད་དེ། དེ་ཡང་དགོངས་པ་མ་ཚོམ་ཞུ་གི་ཡིན་ད། འོ་འདུག་སེ་རེད། ཡང་ངས་འདི་ནས་མ་ཁ་ཐུག་ཁ་ཐུག་ལབ་ཀྱི་ཡིན་ད། ད་གཙོ་བོ་གཙོ་བོ་དེ་ག་རེ་དགོས་རེད་ཟེར་དུས། དེ་ནས་མ་ཆོས་བཤད་ཡོད་མཁན་དེ། སྐྱོན་དེ་ཁ་ཐུག་མཛུབ་གུ་བཙུགས་བྱས་འདི་ནོར་ཤག་ཟེར་ཞིག་འོ་དེ་བཀུག་ཡོད་རེད། ང་ཚོ་ཁམས་པའི་གཏམ་པ་ནང་བཞིན་བྱས་ནས། ཁྱོད་ཡག་ང་ཡག་བཤད་བསྡད་པས་ཕན་གྱི་ཡོད་མ་རེད། ཁྱེད་རང་ལས་ཡག་ཁྱེད་རང་ལས་དགོས་བཤད་བསྡད་པས་ཕན་གྱི་ཡོད་མ་རེད། ང་ཚོ་སྔོན་མ་སྡེ་པ་གཞུང་སྐུ་དྲག་ཚོས་ཅིག་གནང་གི་ཡོད་བཤད་འདུག་དེ་ཆོ་ཡོད་མ་རེད། ད་རྒྱན་པ་བྱས་པའི་སྐད་ཆ་སུ་ཆགས་འགྲོ་གི་ཡོད་རེད་པ། སྐུ་དྲག་དེ་རིང་འདི་སྐུ་དྲག་བྱས་ནས་མང་པོ་འཛོམས་བསྡད་སའི་དཀྱིལ་ལ་ཡང་སླེབས་རེད། སྐུ་གཞོགས་གཡས་ངོས་དེ་ཅིག་བྲིས་འདུག་ཁོང་ངོས་ཆུ་ཆང་མཆོད་ཀྱི་ཡོད། ང་གཏོང་གི་ཡོད་བཤད་རེད། འོ་ད་མཆོད་དགོས་ད་ད་འདི་སྐུ་གཟུགས་རང་རེད། ད་ཆང་ས་འདི་མ་འཐུང་ཚར་བའི་ཤུགས་ཡོང་ཡ་ཡོད་མ་རེད། སྐུ་གཟུགས་རང་རེད་མཆོད་དགོས་རེད་ཟེར་ཡིན་ཞུ། གཡས་ངོས་ཁོང་ངོས་དེར་ད། ད་བལྟས་ཟེར་ཏེ་ཨ་ནི་འདི་གཏོང་གི་ཡོད་མ་ཨ་ཁོས་བྲིས་འདུག་ཁོང་ཨ་ནི་ཆུ་ཆང་མཆོད་མེད་ཟེར་ང་གཏོང་གི་མེད། འོ་ད་སྐུ་ཡོན་རང་རེད་ད། ཆོས་སྐྱོང་ན་ལྟོ་བསྡད་ཡོད་མ་རེད། སྡུག་རྐྱང་རང་རེད་ད་ཟེར། འོ་དེ་རེད། རྒྱན་ཟེར་མཁན་མི་འདུག་དེ་དེ་བྱུག་པ་ཅིག་རྒྱབ་ཕི་གེ་ཕི་གེ་བྱུག་པ་རྒྱབ། ང་ཚོ་ཆུའི་གདོང་ནས་བྱུག་པ་དེ་དེ་རྒྱན་ཞེ་ཚིག་གེ་གཏོང་ཡ་ཡོད་མ་རེད་པ། འོ་ད་ཅིག་དེ་ཆོ་ཞེ་པོ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ཆོས་གསུངས་ང་རང་ཚོ་ཆོས་གསུངས་ཟེར་ཡ་དེ་ང་ཚོའི་སྐྱོན་ལ་མཛུབ་བཙུགས་པ་རེད། ཨ་ནི་ང་ཚོ་དེ་ནས་མར་ཉན་སྡོད་དུས་ཡིན་ནའི་བླ་མས་ཡིན་ནའི་མར་ཅིག་གསུངས་ཡོང་གི་འདུག་ན། འོ་ཏག་ཏག་དེ་དེ་ང་ཚོའི་གྲོང་པའི་ཨ་ཅག་ལགས་ཤོར་བས་དེ་ཟེར་གྱི་ཡོད་རེད། དེ་ནམ་རྒྱུན་དེ་འདྲ་བྱེད་ཀྱི་འདུག་དེ་ད་གསུང་གི་འདུག་དེ་ཏག་ཏག་བླ་མས་མཁྱེན་ཚར་འདུག་དེ་འདྲ་རེད་ས་བྱས་དེ་གཅིག་ལ། ཡང་ཡིན་ནའི་མར་ཅིག་གསུང་གི་འདུག་ན་འོ་དེ་འདི་དེ་ཟེར་གྱི་ཡོད་རེད་ད། ཏག་ཏག་རང་རེད། འདི་ནམ་རྒྱུན་ནས་ཁ་མང་པོ་ཞེ་པོ་ཅོག་རེད། ད་འདི་ཟེར་གྱི་ཡོད་རེད། ད་དཀྱིལ་དེ་གཅིག་བཤད་སོང་དེ་ཕར་བི་རྒྱ་ལས་གཅིག་བཤད་སོང་དེ་ཕར་བི་རྒྱ་ལས་སོ་སོ་བཅད་ཡོད་མ་སོ་སོ་པའི་དཀར་རྐྱང་ཆགས་སོང་ང་། ཁྱེད་རང་མི་ད་སྐྱོན་བཅད་མི་ནོར་བ་སངས་རྒྱས་ཀྱི་བཟོ་ཤེས་མི་ད་ཡག་པོ་ཞེ་པོ་ཞིག་འདུག་ད་ང་ཚོ་ཆོས་འདི་འདྲ་ཉན་རྒྱུ་མ་རེད་ད། བླ་མས་ཡིན་ནའི་མར་གསུང་ཡོང་དུས་དང་ང་གསུང་གི་བསམ་བསམ་ཞིག་སྒུག་ཡོད་རེད། འོ་དེ་ཁོ་བཤད་སོང་དེ་ཁོ་བཤད་སོང་བསམ་བྱས་སྡོད་ད་ད་ཆོས་རྒྱུན་ཡོད་མ་རེད། དེའི་མིང་ལ་ག་རེ་ཟེར་རེད་ཟེར་ན་རྟོག་གེ་མགོ་རེག་པ་ཟེར་བཞག་རེད། རྟོག་གེ་མགོ་རེག་ཅན་ལ་སངས་རྒྱས་དངོས་བྱུང་ཡང་གདུལ་དཀའ་གསུངས་པ་རེད། འོ་དེ་དཔེ་ལྕགས་སྡོང་ནང་བཞིན་གྱི་མཁྲེགས་པོ་ཞིག་གིས། ད་དེ་དངོས་གནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་ཞབས་སློབ་མ་ཁོ་རེ་ཁྱེད་རའི་མདུན་ལ་བྱོན་བྱས་དཔེ་ཆ་ཁྲིད་ཀྱི་ནས་ད་བཟོ་ད་བཟོ་ཡ་ཡོད་མ་རེད། འོ་ད་ག་གེ་ཅང་ད་དེ་སངས་རྒྱས་དངོས་བྱུང་ཡང་གདུལ་དཀའ་ཟེར་གྱི་འདུག་ག་སངས་རྒྱས་ཀྱི་ཐབས་ཤེས་མེད་གསུངས་པ་རེད། ད་དེ་སོང་ད་ང་ཚོ་དེ་ནས་མར་ཞུས་ཡོང་དུས་དུ་སང་སང་བྱས་ནས་གསན་རྒྱུ་ཡིན། ད་ང་ཚོ་སྤྱོད་འཇུག་དེ་ད་གཙོ་བོ་དེ་གང་གོ་བདེ་བདེ་རེད། ད་གང་དཔེ་ལ་བཞག་བྱས། འདི་གི་ཐོག་ནས་མར་ཞུ་རྒྱུ་བྱས། ཁྱེད་རྣམ་པས་ཅིག་ནམ་རྒྱུན་སོ་སོའི་འཚོ་བ་དང་བསམ་བློ་གཏོང་སྟངས་དང་སྐད་ཆ་ཤོད་སྟངས་དང་དེ་འདྲའི་གི་ཐོག་ལ་ཡང་ད་སྤྱོད་འཇུག་ནང་ལ་གསུངས་པ་དང་དེ་མ་མཐུན་པ་ཅིག་ག་རེ་ག་རེ་འདུག་དེ་བརྟག་དཔྱད་གནང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེ་གལ་ཆེན་པོ་ཅིག་རེད། ད་ཡང་ཕ་གིར་བཤད་སོང་དེར་བཤད་སོང་ཡར་བཤད་སོང་དེ་འདྲའི་ཟེར་གྱི་དེ་ནི་ཨ་ནི་ང་ཚོ་ཆོས་ཞུ་ཡོང་མ་རེད་ད། ཁྱེད་རང་ངོས་ནས་ད་ག་གེ་ཚིག་གཅིག་ཡང་མ་རག་པ་རེད། ང་ཚོ་ཆོས་ཞུ་ཡོང་མ་རེད། འོ་དེ་འདྲ་ཡིན་ད། སྤྱིར་བཏང་འདི་གཞིས་ཀ་ང་ཚོ་ད་ལོ་ལྟར་བཞིན་ཅིག་ཚོགས་ཡ་ཚོགས་བསྡད་ཀྱི་ཡོད་རེད་བ། རེད་དེ་ད་དེ་ནས་ཕར་ལོ་ཁ་ཤས་ཀྱི་གོང་ལ་ཡང་ང་ཚོ་ཁ་སྐད་མ་བྱུང་བ་རེད། ད་ད་རེས་ཡིན་ནའི་འདི་ང་ཚོ་ཏག་ཏག་དགོན་པ་དང་དེ་ནས་མང་པོ་ཅིག་གིས་ཕར་ཆོག་མཆན་ཞུས་ཚུར་ཆོག་མཆན་ཞུས་འདི་བྱས་བྱས་ད་རེས་ང་ཚོ་ཉི་མ་10འི་རིང་ལ་ཨ་ནི་སྤྱོད་འཇུག་ཆེན་མོའི་ཆོས་རྒྱུན་སྤྲད་ཡག་གི་དེ་བྱེད་སྟངས་ཅིག་བྱུང་བ་རེད་བ། དེ་སོང་ད་ཁྱེད་རྣམ་པའི་ངོས་ནས་དེ་རིང་འདི་གལ་པོ་ཆེ་ནས་དོན་ཆེན་བྱས་ནས་སོ་སོའི་ཅིག་ལས་ཀ་རེད་འཚོ་བ་རེད་དེ་འདྲ་གི་དོན་དག་ཆ་ཚང་ཞིག་ཕར་བློས་བཏང་བྱས། དེ་རིང་འདིར་འཛོམས་པ་རེད། ཨ་ནི་ང་ཚོ་ཆ་མཚོན་ན་ལས་ཡོང་བ་དཔེ་ཆ་ཡང་མང་པོ་ཡོད་རེད། དེ་གའི་རིང་ལ་ཕར་མཚམས་བཞག་རྗེས་དེ་རིང་འདིར་གལ་པོ་ཆེ་ནས་དོན་ཆེན་བྱས་ནས་འཛོམས་པ་རེད། དེ་བྱས་ཡོང་དུས་ད་ང་ཚོ་གང་ག་འཕྲོ་བརླག་མ་འགྲོ་བ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོ་ལས་ཀ་རེད་གང་ག་ཕར་མཚམས་བཞག་བསྡད་ཡོང་ཡང་བསྡད་ཡོང་འདུག་འདུག་འདུག་ཅིག་སྐྱོ་བྲོ་བྲོ་རེ་ཞིག་ད་དེ་འདྲའི་ཅིག་གི་ཐོག་ནས་ཉན་བྱས་བསྡད་སེམས་ལ་ཡང་དེ་ཙམ་གྱི་ཞེ་པོ་ཞེ་པོ་ཅིག་ཁུར་མེད་པ་ཅིག་དང་བཟོ་ལྟ་བཟོ་མ་ཐུབ་པའི་གནས་ཚུལ་གྱི་བཟོ་ཞིག་ལ་ཡང་ཉན་བསྡད་པ་ཡིན་ན་ཆོ་ཞེ་པོ་མེད་པའི་བཟོ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ངས་འདི་ནས་མར་བཤད་སྡོད་མཁན་གྱི་ངོས་ནས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་རིག་པ་བསྒྲིམས་ནས་གཟབ་གཟབ་བྱས་བྱས་བཤད་རྒྱུ་ཡོད་པ་བྱེད་རྒྱུ་བྱས། ཁྱེད་རང་ཚོ་ཉན་མཁན་ཚོའི་ངོས་ནས་གཟབ་གཟབ་བྱས་ནས་ཉན་ཡག་ཡོད་པ་ཞིག་གནང་བཞག་ན་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་རིང་ང་ཚོ་འདིར་འཛོམས་བསྡད་ཡག་དེ་ག་རེའི་ཆེད་དུ་འཛོམས་བསྡད་ཡོད་རེད་ཟེར་ལབ་ཡོང་དུས། དེ་རིང་ང་ཚོ་འདི་ལྟད་མོ་འཁྲབ་ཡག་གི་བཟོ་འདྲ་ད། ད་ནང་བཞིན་ཡང་གཅིག་གིས་བཟའ་བཏུང་རྒྱག་ཡག་གི་བཟོ་འདྲ་ད། དེ་འདྲའི་གི་ཆེད་དུ་འཛོམས་བསྡད་ཡོད་དེ་ནི་རྩ་བ་ཉིད་ནས་མ་རེད་བ། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཆོས་ཆོས་ཟེར་དེ་འདྲའི་གཅིག་གི་དོན་དག་ལ་ཡང་རེ་བ་བརྒྱབ་བྱས་ང་ཚོ་དེ་རིང་འདིར་འཛོམས་བསྡད་ཡོད་རེད་བ། དེ་སོང་ད་དེ་རིང་འདིར་འཛོམས་པ་དེ་ང་ཚོ་ལོ་འདི་ནང་ལ་ཆ་མཚོན་པ་ཆ་བཞག་ནས་ལས་ད་དེ་རིང་དང་པོར་འདི་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གི་ལོ་འཁོར་མོ་འཁོར་ཉི་མ་364ཡོད་རེད། དེ་གའི་ཆ་ཚང་ལ་གང་ག་ང་ཚོ་འདིར་ཚོགས་བྱས་སྡོད་ཡག་ཅིག་ཡོང་གི་ཡོད་མ་རེད་བ། དེ་སོང་ད་ང་ཚོ་འཕྲོ་བརླག་མ་འགྲོ་བ་ཅིག་གང་གས་གཟབ་གཟབ་གནང་རོགས་གྱིས། དེ་བཞིན་ད་ང་ཚོ་ད་རེས་འདིར་འཛོམས་བསྡད་ཡག་དེ་ག་རེ་ཟེར་ན་ཆོས་ཀྱི་དོན་དག་ལ་འཛོམས་བསྡད་ཡོད་རེད་བ། དེ་སོང་ད་ག་འདྲས་ཅིག་ལ་ཆོས་ཟེར་གྱི་ཡོད་རེད། དེ་ང་ཚོས་ཡག་པོ་ཅིག་རྩད་གཅོད་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་དཔེར་ན་ཆོས་ཆོས་ཟེར་ནས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་ང་ཚོས་ཆོས་བྱེད་ཀྱི་ཡོད་རེད་ཆོས་བྱེད་ཀྱི་ཡོད་རེད་ཟེར་ནས་དེ་ཟེར་བསྡད་ཀྱི་ཡོད་རེད་བ། ཆོས་དེ་སྐོར་ར་འགྲོ་ཡ་དེ་འདྲས་འདུག་ད་ག་ནང་བཞིན་མཆོད་མཇལ་འགྲོ་ཡ་དེ་འདྲས་འདུག་ཡང་གནས་སྐོར་འདྲ་མ་འདྲ་བྱས་འདུག་སེ་འགྲོ་བསྡད་ཡ་དེ་འདྲས་འདུག་ཡང་བསང་བཏང་སྡོད་ཡ་དེ་འདྲས་འདུག་དེ་སོང་ད་ཆོས་ལ་ཡང་བྱེད་སྟངས་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། འདུག་སེ་ཕར་བལྟས་སྡོད་དུས་ཕ་གི་སྐོར་ར་འགྲོ་བསྡད་མཁན་དེ་ཆོས་བྱེད་སྟངས་གཅིག་རེད་བ། ཡང་ཕར་ཚུར་ཕ་གི་གནས་སྐོར་ལ་ཕྱིན་རྗེས་ཁམས་རེད་ཨ་མདོ་རེད་རྒྱ་ནག་དུ་བ་རེད་ག་ས་ག་ལ་གནས་སྐོར་ལ་ཕྱིན་པ་ཡིན་ན་ལས་དེའི་ཆོས་བྱེད་སྟངས་ཀྱི་རིགས་གཅིག་ཆགས་བསྡད་ཀྱི་འདུག་བ། ང་ཚོ་ཡང་ཁ་ནོར་སྐད་ཅོར་འདྲ་བྱས་བསྡད་ན་ལས་ཁོ་ཆོས་བྱེད་སྟངས་ཀྱི་རིགས་གཅིག་ཆགས་བསྡད་ཀྱི་རེད། ཡང་ཕྱག་འཚལ་འཚལ་དུ་བ་སྐྱབས་འགྲོ་མཎྜལ་ཙམ་བསགས་དེ་འདྲ་བྱས་བསྡད་དེ་ཆོས་བྱེད་སྟངས་རིགས་གཅིག་ཆགས་འགྲོ་གི་འདུག་བ། ད་ང་ཚོ་ད་རེས་འདིའི་ཆོས་བཤད་སར་ག་ཆགས་འདུག་ཟེར་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་སྟེང་ནས་ང་ཚོ་ཤེས་རྒྱུད་འདི་ལ་རྒྱུན་རིང་པོ་འདི་ལ་ཡང་ཕྲན་བུ་ཅིག་གོ་རྒྱུ་དེ་ཡག་ཅིག་གི་འོ་ད་འདིའི་རེ་བ་ཞིག་ང་ཚོ་ད་རེས་རྒྱག་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ལབ་ཡོང་དུས་དུ། ང་རང་ཚོ་སྐྱེ་དུས་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དང་བོད་ཁ་བ་གངས་ཅན་ཞེས་ནས་ཆོས་དར་སའི་ལུང་པ་ཅིག་ལ་སྐྱེས་བསྡད་ཡོད་ཙང་། ཆུང་ཆུང་སྐབས་ནས་པ་ཕའི་ཤུགས་རྐྱེན་ཡིན་ནའི་འདྲ། ཨ་མའི་ཤུགས་རྐྱེན་ཡིན་ནའི་འདྲ། གྲོང་པ་ཡས་མས་ཀྱི་ཤུགས་རྐྱེན་ཡིན་ནའི་འདྲ། ལུང་པའི་ནང་གི་མིའི་ཤུགས་རྐྱེན་ཡིན་ནའི་འདྲ། ང་ཚོའི་ཨ་མཆོག་ནང་ལ་མར་ཡིན་ནའི་འདྲ། སེམས་ནང་ལ་ཡིན་ནའི་འདྲ། མིག་གིས་མཐོང་སྡོད་ཡ་དེ་བཅས་པ་གང་ག་ད་ཆོས་ཀྱི་སྐོར་གྱི་བག་ཆགས་ཟེར་ནའི་འདྲ། ཆོས་སྐོར་གྱི་ཤུགས་རྐྱེན་དེ་དཔེ་མི་སྲིད་ཤུགས་ཆེན་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོས་ཚགས་ཚུད་པ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ཨ་ནི་ཆོས་འདི་ངོ་མ་ངོ་ཐག་ཅིག་དང་ནང་དོན་རྩད་གཅོད་ཡག་པོ་བཏང་ཡིན་པའི་ཁ་ཐུག་ལ་ཡང་དེ་འདྲའི་ཅིག་ལ་ཆོས་ཟེར་གྱི་རེད་ཟེར་ཡ་ཅིག་རྩ་བ་ཉིད་ནས་བཤད་ཡ་མེད་པ་བྱས། ཨ་ནི་མི་ཡིས་བྱེད་ཀྱི་ཡིན་ང་བྱེད་ཀྱི་ཡིན་ཟེར་ཡིན་གསུངས་ཏེ་ཅིག་དང་ཁོ་འགྲོ་གི་ང་འགྲོ་གི་ཡིན་ཟེར་གསུངས་ཏེ་ད་ཁོས་བསང་བཏང་གི་འདུག་ངས་བསང་བཏང་གི་ཡིན་ཟེར་དེ་འདྲའི་ཅིག་ག་ལ་ཕྱིན་པ་ཡིན་ན་ཨ་ནི་མིའི་ལད་ཟློས་ཀྱི་སོར་ཤར་ཚུལ་ཞིག་ཡོད་རེད་མ་གཏོགས་ཅིག་གིས་དངོས་གནས་ཀྱི་ཅིག་ད་ཆོས་དང་གྲུབ་འབྲས་ཐོན་པ་ཅིག་ཡག་པོ་ཅིག་ལ་འགྲོ་ཡ་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་སོང་ཙང་ཡག་པོ་ཁྱོན་ནས་ཡོད་མ་རེད། དེ་སོང་ད་ང་ཚོ་འདི་ནས་མར་ཡག་པོ་བྱས་ནས་ཅིག་གསན་ཤོག་ཨ། ད་ཆོས་ཟེར་དེ་ང་ཚོས་ཡི་གེ་མར་བྲིས་ཡོང་དུས་ཡི་གེ་འབྲི་སྟངས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་གོ། ཆ་ན་རོ་ཆོ་ས་ཆོས་ཟེར་འབྲི་སྟངས་གཅིག་བྱས། བོ་ཅ་ན་རོ་ཅོ་ས་ཅོད་ཟེར་འབྲི་སྟངས་གཅིག་བྱས། ཆ་ན་རོ་ཆོ་ད་ཆོད་ཟེར་འབྲི་སྟངས་གཅིག་བྱས་ནས་ཡི་གེ་འབྲི་སྟངས་མང་པོ་ཡོང་བསྡད་ཀྱི་ཡོད་རེད། ང་རང་ཚོ་ནམ་རྒྱུན་བཤད་སྡོད་ཡ་དེ་དམ་པའི་ཆོས་བྱེད་ཀྱི་ཡིན་དམ་པའི་ཆོས་བྱེད་ཀྱི་ཡིན་ཟེར་འདུག་བ། དེའི་ཆོས་དེ་ཆ་ན་རོ་ཆོ་ས་ཆོས་ཟེར་ཡ་འོ་ད་ཡི་གེ་དེ་རིགས་ང་ཚོ་བོད་ཡིག་གི་ཐོག་ནས་བཤད་ཡོང་དུས་ཡི་གེ་དེ་བྲིས་བསྡད་ཀྱི་ཡོད་རེད། སཾ་སྐྲྀཏ་སྐད་ཀྱི་ཐོག་ནས་བཤད་ཡོང་དུས་དྷརྨ་དྷརྨ་ཟེར་འདུག་བ། ད་འདི་བོད་པའི་སྐད་ནང་ལ་ཡང་ཚུར་བསྒྱུར་བ་ཡིན་ན་ནི། རང་གི་ངོ་བོ་འཛིན་པ། འཛིན་པ་ཟེར་ཡ་ཞིག་ཆོས་ཟེར་དུས་ག་འདྲ་ཞིག་ལ་ཟེར་དགོས་ཀྱི་ཡོད་རེད་ཟེར་ན། ཡང་བཟུང་བ། ཡང་འཛིན་པ། མར་མ་སླེབས་པ་བྱས་མར་མ་བཏང་བ་བྱས་བྱས་ཚུར་ཟིན་བསྡད་པ་ཅིག་ལ་ཡང་ཆོས་ཟེར་ནས་ད་ཆོས་ཀྱི་གོ་དོན་དེ་འོ་དེ་ད། ད་ང་རང་ཚོ་མ་ཎི་བསག་གི་ཡོད་རེད། དམིགས་བརྩེ་མ་བསག་གི་ཡོད་རེད། གསུང་ཆོས་ཉན་གི་ཡོད་རེད། ཁ་འདོན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་སྐུ་ཞབས་གདན་འདྲེན་ཞུས་རྗེས་ཞབས་བརྟན་བྱེད་ཀྱི་ཡོད་རེད། དེ་བྱེད་ཡག་དེ་ག་རང་ཆོས་ཆགས་བསྡད་ཡོད་རེད་པ། ཆོས་བྱས་ནས་ད་ག་རེ་བྱེད་དགོས་རེད་ཟེར་ཚུར་འཛིན་མཁན་དེ་ཡིན་དགོས་ཀྱི་འདུག་བ། ཚུར་ཟིན་མཁན་དེ་བཟུང་མཁན་དེ་ཡིན་དགོས་ཀྱི་འདུག་བ། ད་ག་རེ་ཟིན་དགོས་རེད་ཟེར་ལབ་ཡོང་དུས་དུས། རྐང་པ་ཟིན་དགོས་རེད་ལག་པ་ཟིན་དགོས་རེད་ཟེར་ལབ་ཤེས་པའི་འགྲིག་ཡ་མི་འདུག་བ། ད་ག་རེ་ཟིན་དགོས་རེད་ཟེར་ལབ་ཡོང་དུས་དུས། དེ་འདྲའི་ཆོས་དེ་བྱས་པ་ལ་བརྟེན་བྱས། ང་མ་འོངས་པ་ལ་དམྱལ་བ་ལ་མ་འགྲོ་བ་བྱས་བྱས། ཡང་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་འཐེན་ཐུབ་ཡ་ཅིག་ད་མདོ་དོན་ཡོད་ངེས། དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད། དེ་འདྲའི་གི་སྐྱེ་བ་ལ་ཕར་མ་བཏང་པ་བྱས་བྱས་ཚུར་ཟིན་ཐུབ་པ་ཅིག་དེ་ངེས་པར་དུ་དགོས་ཀྱི་ཡོད། ད་འདི་ང་ཚོ་ཆོས་བྱེད་སྟངས་ཀྱི་ནང་ནས་ཆོས་བྱེད་སྟངས་ཆུང་ཤོས་ཤིག་ཆགས་བསྡད་ཀྱི་རེད། གལ་སྲིད་དེ་འདྲས་ཅིག་མ་བྱུང་པ་ཡིན་ན། ང་ཚོ་ཆོས་བྱེད་པའི་གོ་རྩ་བ་ཉིད་ནས་མ་ཆོད་པ་ཆགས་རེད་ད། ད་འདི་ག་གི་ཐོག་ནས་ངོས་འཛིན་བྱེད་དགོས་རེད་ཟེར་དུས་ཆོས་ཟེར་ཡ་དེ་གདམས་ངག་ཟེར་ཞིག་དེ་འདྲ་ཅིག་གི་ཐོག་ནས་ངོས་འཛིན་བྱེད་དགོས་ཀྱི་འདུག་ག་དཔེར་ན་ང་ཚོ་ཕྲུ་གུ་སློབ་གྲྭར་འགྲོ་མཁན་ཞིག་ངོས་ནས་ཆ་མཚོན་པ་ཡིན་ན། ཕ་མས་རེ་བ་བརྒྱབ་སོ་སོས་དཀའ་ལས་བརྒྱབ་ནས་ལོ་དང་ལོ་སྦྲེལ་ནས་སློབ་གྲྭར་ཕྱིན་རྗེས། སློབ་གྲྭར་ཕྱིན་པའི་དགོས་དོན་གཙོ་བོ་དེ་ག་རེ་ཟེར་ན། མ་འོངས་པ་ན་མི་ཚེ་སྐྱེལ་བའི་ཁ་ཐུག་ལ་ཡང་འཚོ་བ་སྐྱོ་པོ་ཞིག་མ་ཆགས་ཡག་གི་ཆེད་དུ་སྐྱོ་པོ་དེ་ལས་ཚུར་འཛིན་རྗེས། ཟ་རྒྱུ་འཐུང་རྒྱུ་ཡིན་ནའི་ལས་གང་འབད་འབད་རེ་བྱེད་ཅིག་དང་། སྡུག་པོ་མྱངས་མ་དགོས་ཡ་གཅིག་དང་དཀའ་ངལ་མྱངས་མ་དགོས་ཡ་གཅིག་དེ་འདྲའི་གི་རེ་བ་ཅིག་བརྒྱབ་རྗེས་ང་ཚོ་སློབ་གྲྭར་འགྲོ་བསྡད་ཀྱི་ཡོད་རེད་པ། ད་ང་ཚོས་ཆོས་བྱེད་ཡ་དམིགས་ཡུལ་དེ་དེ་འདྲ་ཅིག་གོ་བ་ལེན་དགོས་ཀྱི་ཡོད་རེད་ད། མདོ་དོན་མདོ་དོན་ག་འདྲ་ཅིག་ལ་གོ་བ་ལེན་དགོས་རེད་ཟེར་ན། སོ་སོ་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད་ངན་སོང་རེད་དེ་འདྲའི་གི་གནས་ལ་མར་མ་བཏང་པ་བྱས་རྗེས་ཚུར་ཟིན་ཐུབ་མཁན་ཅིག་ལ་ཡ་ཆོས། དཔེར་ན་ངའི་ངོས་ནས་ཆ་མཚོན་པ་ན་ངས་དཔེ་ཆ་ལྟ་བསྡད་ཀྱི་ཡོད་རེད། སྡོམ་པ་སྲུང་བསྡད་ཀྱི་ཡོད་རེད། དཔེ་ཆ་ཁྲིད་བསྡད་ཀྱི་ཡོད་རེད། ཁ་འདོན་དགེ་སྦྱོར་བྱེད་བསྡད་ཀྱི་ཡོད་རེད། ཕྱག་འཚལ་བསྡད་ཀྱི་ཡོད་རེད། ད་དེ་གས་བྱས་པ་ལ་བརྟེན་བྱས་ག་རེ་བྱེད་དགོས་རེད་ཟེར་ན་འདོད་དོ་དེ་ཆོས་རེད། དེ་གས་བྱས་པ་ལ་བརྟེན་བྱས་ཇི་སྙེད་ང་རང་མ་འོངས་པ་ན་འཆི་བ་མི་རྟག་པ་ཤར་རྗེས་ཚེ་འདི་སྣང་བ་དེ་དཔེ་ཕར་ནུབ་སོང་ན་ཕྱི་མ་དམྱལ་བ་ལ་མ་སྐྱེས་པ་གཅིག་དང་ཡི་དྭགས་ལ་མ་སྐྱེས་པ་དུད་འགྲོ་ལ་མ་སྐྱེས་པ་འོ་འདི་འདྲ་ཅིག་ཡར་འཛིན་ཐུབ་པ་ཅིག་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་འདི་འདྲ་ཅིག་བྱེད་མ་ཐུབ་པ་ཡིན་ན་ང་ཚོ་ཆོས་ཟེར་ཁོ་རེ་དོན་དག་ཁོ་རྩ་བ་ཉིད་ནས་ཚང་ཡོད་མ་རེད་ད། ད་ཅིག་མིའི་ལད་ཟློས་ཀྱི་སོ་ཞིག་དང་མིས་བྱེད་ཀྱི་ང་བྱེད་ཀྱི་ཟེར་སོ་འོ་འདི་འདྲའི་སོ་ཞིག་ནང་ལ་ཡར་ཕྱིན་པའི་སོ་ཞིག་མ་གཏོགས་དངོས་གནས་ཀྱི་གྲུབ་འབྲས་ཐོན་པ་ཅིག་དང་ནུས་པ་ཐོན་དགོས་ཤེས་པ་ཅིག་རྩ་བ་ཉིད་ནས་མ་བྱུང་བ་རེད། དེ་སོང་ང་ཚོས་ཆོས་འདི་ཕྱག་ན་ལ་ཆོས་ཟ་ཆོས་ཟ་དེ་དེའི་སྟེང་ནས་གོ་བ་ལེན་སྟངས་དེ་ཆགས་བསྡད་ཀྱི་ཡོད་རེད་ད། དཔེར་ན་ང་ཚོ་འདི་བ་ཕོར་པ་དེ་འདྲ་ལ་ཡར་ལུང་ཡོད་རེད་པ་ད། ཕོར་པ་ལ་ལུང་བཟོ་ཡ་དེ་ག་རེ་ཆེད་དུ་རེད་ཟེར་དུས་ད་ཕོར་པ་མར་མ་ཟག་ཡག་གི་ཆེད་དུ་ཕོར་པ་ལ་ལུང་བཟོ་གི་ཡོད་རེད་པ་ད། ཇུ་སའི་ལུང་ཡར་ཟིམ་ཡག་གི་ཆེད་དུ་ལུང་བཟོ་བསྡད་ཀྱི་ཡོད་རེད་པ། ད་ཨ་ནི་མར་ཟག་སོང་ན་ག་ཞིག་རེད་ཟེར་ན་མར་ཟག་སོང་ན་ཕོར་པ་ཆག་གི་རེད། ཕོར་པ་ཆག་སོང་ན་ཡང་འགྲོ་སོང་ཐོན་མར་བཏང་རྗེས་ང་ཚོ་དཔལ་འབྱོར་བཏང་དགོས་ཀྱི་ཡོད་རེད་པ། ཉོ་དགོས་ཀྱི་ཡོད་རེད་པ། འོ་ད་དེ་འདྲས་ཀྱི་ཅིག་འཕྲོ་བརླག་མ་འགྲོ་ཡག་དང་བརྡབ་སྐྱོན་མ་ཤོར་ཡག་དང་དེ་འདྲས་ཀྱི་ཆེད་དུ་ཕོར་པ་དེ་ལ་ལུང་ཅིག་བཟོས་རྗེས་ཁོ་ཡར་ཟིན་ཐུབ་ཡག་གི་ཐབས་ཤེས་ནས་ཡར་ལུང་ཅིག་བཟོས་པ། ད་ང་ཚོ་སྐྱེ་བ་ཕྱི་མ་དམྱལ་བ་ཟེར་མཁན་ཞིག་འདུག་ཡི་དྭགས་ཟེར་མཁན་ཞིག་འདུག་དུད་འགྲོ་ཟེར་མཁན་ཞིག་འདུག་གྲངས་མ་འདྲ་18་འདུག་དཔེར་ན་འདི་ནས་མར་སྣང་བ་ཕར་ནུབ་ཚར་སོང་ན་སྐྱེ་བ་ཕྱི་མ་སྐྱེ་བ་ལེན་ས་དེ་དང་འགྲོ་ས་དེ་ང་ཚོ་གཅིག་གཅིག་པོ་རེད་མི་འདུག་ག་རྣམ་སྨིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་སོང་ཙང་ད་འདི་གས་ནས་ཚུར་འཐེན་ཐུབ་པ་ཅིག་ཚུར་ཟིན་རྗེས་ད་ལྟ་ནང་བཞིན་བྱས་ནས་ཆོས་དར་སའི་ལུང་པ་ཅིག་དང་ཡག་པོ་ཅིག་ལ་སྐྱེ་ཐུབ་པ་ཅིག་མི་ལུས་ལེན་ཐུབ་པ་ཅིག་འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་བྱུང་པ་ཡིན་ན་ནི་ང་ཚོ་ཆོས་ཆོས་ཟེར་ཡ་དེ་ཏག་ཏག་གྲུབ་འགྲོ་གི་ཡོད་རེད། ཆོས་ཟེར་འདུག་ཨ། འོ་ད་འདི་ཡག་པོ་ཞིག་ང་ཚོ་ངོས་འཛིན་གནང་ཤོག་ཨ། ག་འདྲས་ཅིག་ལ་ཆོས་ཟེར་གྱི་ཡོད་མེད་དང་། ཆོས་ཟེར་ཡ་དེ་ག་འདྲས་ཅིག་བྱེད་དགོས་ཀྱི་ཡོད་རེད། ད་ང་རང་ཚོས་ཆོས་བྱེད་པའི་མཐར་ཐུག་གི་དམིགས་ཡུལ་འདི་མ་འོངས་པ་ལ་ང་ཚོ་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད་དེ་འདྲ་གང་ལ་ཡང་མ་སྐྱེས་པ་ཞིག་ནས་ཚུར་ཟིན་ཐུབ་མཁན་ཅིག་ལ་ཡང་ཆོས་ཟེར་ནས་འོ་ད་དེ་དགོས་ཀྱི་ཡོད་རེད་ད། ད་འདི་ཡོང་བར་བྱེད་པ་ལ་ཡང་ང་ཚོ་ཞབས་བརྟན་ཅིག་བྱེད་ཁ་འདོན་ཅིག་བྱེད་རེད་བ། ད་ག་ནང་བཞིན་ང་ཚོ་གནས་སྐོར་སོགས་ལ་ཕྱིན་སྐོར་ར་ལ་ཕྱིན་ཕྱག་འདྲ་བསགས། མ་ཎི་དམིགས་བརྩེ་མ་འདྲ་བསགས་དེ་བྱས་ན་དོན་ཚོ་དངོས་གནས་ཆོས་རེད། ཡག་པོ་ཞེ་དྲག་རེད། དཔེ་མི་སྲིད་ཀྱི་ཡག་པོ་རེད་དེ། དེ་ཁོ་ནས་འགྲིག་གི་རེད་པས་ཟེར་ན་དེ་ཁོ་ནས་འགྲིག་ཐབས་རྩ་བ་ཉིད་ནས་ཡོད་མ་རེད། གཙོ་ཆེན་གཙོ་ཆེ་ཤོས་ང་རང་ཚོའི་རྒྱུད་ལ་ཡང་མཚན་གཞི་གི་རྣམ་ཤེས་སེམས་ཟེར་མཁན་གཅིག་འདུག་ག་ག་དུས་ཡིན་ནའི་ལས་ང་རང་ཚོ་ཚུར་བཀོད་སྒྲིག་དེ་མ་སོང་ནས་ཆ་ཚང་བྱས་ཡོད་མཁན་ཅིག་དབང་ཆ་ཆེན་པོ་ཞེ་པོ་ཅིག་ཡོད་དོན་ཡོད་ཀྱི་ང་རང་ཚོའི་རྒྱུད་ལ་ཡང་སེམས་སེམས་ཟེར་མཁན་གཅིག་འདུག་ག་དེ་ང་ཚོ་གང་གས་སོ་སོ་སོ་མ་འདུག་སོ་མ་བསམ་བློ་བཏང་རྗེས་ཞིབ་འཇུག་དུ་མ་སོང་ནས་ཅིག་བྱེད་ཤོད་ད། གང་ལྟར་སོ་སོའི་རྒྱུད་ལ་ཡང་སོ་སོ་ལ་ཚུར་དབང་བསྒྱུར་མཁན་གྱི་སེམས་དབང་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ང་ཚོ་ད་ལྟ་བར་དུ་མི་ཚེ་སྐྱེལ་བའི་ཉམས་མྱོང་གི་ནང་ལ་ཡང་གསལ་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད་པ། དེ་བཟོ་ལྟ་ཞིག་བཟོ་དགོས་རེད། དེ་ཚུར་བཟང་ཕྱོགས་ལ་ཚུར་ཡག་པོ་ཞིག་བསྒྱུར་དགོས་རེད། སེམས་དེ་བཟང་པོའི་ཕྱོགས་ལ་ཡང་ཡག་པོ་ཞིག་འགྱུར་ལྡོག་གཏོང་ཐུབ་པ་ཡིན་ན་དེས་རྐྱེན་བྱས་རྗེས་ལུས་དང་ངག་གཉིས་པོ་དེ་བཟང་པོའི་ཕྱོགས་ལ་ཡང་འགྱུར་བ་གཏོང་ཐུབ་པ་ཞིག་ཡོང་གི་ཡོད་རེད་གསུངས་པ་རེད། ག་རེ་ཟེར་ལབ་ཡོང་དུས་ལུས་ངག་གཉིས་པོ་དེ་སེམས་དུལ་དང་མ་དུལ་ལ་བརྟེན་ནས་ཡོང་ཡག་ཅིག་ཆགས་བསྡད་ཀྱི་འདུག་ག་སེམས་དུལ་པོ་ཞེ་པོ་ཅིག་བྱུང་ན་དེའི་རྐྱེན་གྱིས་ལུས་ངག་གཉིས་པོ་དེ་དུལ་པོ་ཞིག་ཡོང་དུས། སེམས་དེ་མ་དུལ་པོ་ཅིག་ཆགས་སོང་ན་དེའི་རྐྱེན་གྱིས་ལུས་ངག་གཉིས་པོ་དེ་མ་དུལ་པོ་ཆགས་སྡོད་ཡག་ཅིག་དེ་ཡོང་གི་འདུག་ག་དཔེར་ན་ང་ཚོ་ཆུ་དེ་འདྲ་ཡང་བསྐོལ་ཡོད་པའི་ཁ་ཐུག་ལ་ཡང་ད་ཧ་ཡང་གི་ཁ་ནས་ཞེ་པོ་ཅིག་ལུད་བསྡད་ཀྱི་ཡོད་རེད་པ། ཧ་ཡང་གི་ཁ་ནས་ཞེ་པོ་ཅིག་ལུད་བསྡད་ཡག་དེ་ཡི་གེ་ཁ་ཐོག་བཟོ་ནས་བཟོ་ཡག་ཟེར་གྱི་མི་འདུག་ག་མེ་ཆུང་རུ་བཏང་དགོས་ཀྱི་ཡོད་ནའི་འདྲ། མི་གི་འོག་དེ་ནས་ཐབས་ཤེས་ཤིག་བཏང་དགོས་ཀྱི་མ་གཏོགས་ཅིག་གིས་ཡི་གེ་ཁ་ཐོག་ཧུ་གི་ཁ་བཅོས་འདུག་ད་དེའི་ཁ་ཐུག་ཏུ་བཟོ་ནས་བཟོ་ཡག་ཟེར་གྱི་མི་འདུག་ག་ད་ནང་བཞིན་ང་ཚོ་སྐབས་རེ་སྐབས་རེ་སྐད་ཆ་སྡུག་ཅག་ཞེ་པོ་དེ་འདྲས་དེ་རེད། ཨ་ཕའི་རོ་དང་ཨ་མའི་རོ་དང་ཟེར་ཡག་གི་དེ་འདྲས་ཀྱི་ མཐོང་གྲོལ། ཨ་ནི་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཕ་རོལ་པོ་ལ་ཡ་སྡུག་རིང་ཚེ་གང་ག་མཐོང་གྲོལ་ཡག་སོང་རེད། དཔེར་ན་མི་དགེ་སྡིག་པའི་ལས་སོང་འདྲ་མ་འདྲ་མང་པོ་མཐོང་གྲོལ་ཡག་སོང་འདྲ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་གང་གའི་འབྱུང་རྩ་གཙོ་བོ་དེ་ག་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས་སེམས་མ་དུལ་བ་ལ་བརྟེན་ནས་ཡོང་གི་ཡོད་རེད། སེམས་ལ་བརྟེན་ནས་ཡོང་གི་ཡོད་རེད་གསུངས་པ་རེད། ད་སེམས་དེ་ཕར་ལྷོད་ཤིག་ཤིག་ཅིག་གི་དུལ་པོ། ཕར་ཕྱོགས་ལ་བསམ་བློ་གཏོང་མཁན། མི་ལ་ཡང་གནོད་མ་བྱེད་མཁན། ཕན་ཐོགས་མཁན། དེ་འདྲའི་གི་བསམ་ཚུལ་ཡང་དག་པ་ཅིག་གི་སྟེང་ནས་ཕྱིན་པ་ཡིན་ན་ནི་དེའི་འབྲས་བུ་ལ་ཡང་ལུས་དང་ངག་གཉིས་པོ་དེ་ཞི་དུལ་བ་བྱས་རྗེས་ཨ་ནི་ཅིག་ལྷོད་པ་བྱས་ནས་སྡོད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་གསུངས་པ་རེད། ད་སེམས་དེ་རྩ་བ་ཉིད་ནས་མ་དུལ་བ་ཡིན་ན་ཨ་ནི་སོ་སོའི་གཞོགས་གཡས་དེ་ལ་ལས་འཁྲུག་པ་ཅིག་བརྒྱབ་བྱས་མི་བདེ་བ་ཅིག་ཅིག་བཟོས། ཨ་ནི་གཞོགས་གཡོན་དེ་ལ་ལས་འཁྲུག་པ་ཅིག་བརྒྱབ་བྱས་མི་བདེ་བ་ཅིག་ཅིག་བཟོས། ཨ་ནི་རྒྱབ་ལ་བཟོས། མདུན་ལ་བཟོས། གཡས་གཡོན་རྒྱབ་མདུན་གང་ས་གང་ལ་ཡང་སེམས་མ་དུལ་བའི་རྣམ་འགྱུར་གྱི་དབང་གིས་ལུས་ཀྱི་ཐོག་ནས་སྤྱོད་པ་སྡུག་ཅག་བསྟན། ངག་གི་ཐོག་ནས་མ་བཤད་དགུ་བཤད་18་བཤད། འདི་འདྲའི་གི་ཐོག་ནས་གང་ག་མ་སྐྱིད་པ་ཞིག་བཟོས་ཡོང་དུས་སོ་སོ་ལ་ཡང་མཐུན་སྡོད་ས་དང་གྲོགས་པོ་ཡིན་ཟེར་ནས་བློས་བཀལ་ས་ཅིག་རྩ་བ་ཉིད་ནས་རག་མི་འདུག་བ། དཔེར་ན་ཁོ་མདུན་གྱི་མི་དེ་བལྟས་བསྡད་ན་ལས་ད་ཕ་གི་དེ་ང་ནོར་ཉན་པ་གཞན་མ་ཡོང་བསམ་བསམ་ཞིག་སྔོན་མ་ང་གཉིས་བར་དུ་ལ་འཁོན་འཛིན་འདི་འདྲས་འདི་འདྲས་འདི་འདྲས་ཡོད། ཁོས་ང་སྡུག་པོ་འདི་འདྲས་འདི་འདྲས་འདི་འདྲས་བྱས་སོང་བསམ་བསམ་འདི་འདྲས་ཞིག་བཏང་། ད་རྒྱབ་ཀྱི་མི་དེ་ཕར་བསམ་བཏང་དེ་ནས་ལས་ད་ག་རང་རེད། ད་གཡས་གཡོན་ག་པར་བསམ་བཏང་དེ་ནས་ལས་ཆོ་རྒྱུ་ནི་མེད་རྒྱུ་ཆགས་སོང་ང་། དེ་འདྲ་དེ་མི་ཡུལ་འདི་སྒང་ལ་ཡང་ལོ་གཅིག་བསྡད། ལོ་གཉིས་བསྡད། ལོ་གསུམ་བསྡད། ག་ཚད་ཀྱི་དུས་རིང་བ་བསྡད་པ་དེ་ཚད་ཀྱི་སྡུག་བསྔལ་རེད། མ་སྐྱིད་པ་རེད། ནད་ན་ཚ་རེད། དེ་མང་རུ་མང་འགྲོ་ཡ་ཞིག་མ་གཏོགས་གཅིག་གིས་ཉུང་འགྲོ་ཡ་དཀའ་ལས་ཁག་པོ་ཞེ་པོ་འདུག་ག་ད་ནང་ལོགས་ཡི་གེ་བསམ་བློ་ནང་དེ་ནས་གཅིག་དུས་བཅད་གང་ཐུབ་ཅི་ཐུབ་ཀྱིས་ཕ་གི་ལ་རོགས་པ་བྱེད་མ་ཐུབ་ན་ཡང་གནོད་མ་སྐྱེལ་བསམ་བསམ་གྱི་བསམ་ཚུལ་གཅིག་གི་སྟེང་ནས་བསམ་བློ་དུལ་པོ་ཞེ་པོ་ཅིག་ཡོད་ན་དེའི་རྐྱེན་བྱས་ནས་མར་ཁ་ནས་མར་དོན་ཡོང་ཡག་གི་སྐད་ཆ་དེ་ཡག་པོ་ཞིག་དོན་འགྲོ་གི་འདུག་ག་ཁ་ནས་མར་དོན་ཡོང་ཡག་གི་སྐད་ཆ་དེ་ཡག་པོ་ཞེ་པོ་དོན་པ་ཡིན་ན་མདུན་གྱི་དེ་ཤོད་ཡག་གི་སྐད་ཆ་དེ་ཡག་པོ་བཤད་ཐུབ་ཀྱི་ཡོད་རེད། མིའི་བློ་ལ་བབ་པོ། མིའི་ཡིད་ཆེས་བྱེད་པོ། མིའི་སེམས་དང་མཐུན་པོ་ཡག་པོ་བཤད་ཐུབ་ཀྱི་ཡོད་རེད། རྒྱབ་ཀྱི་མི་དེ་ལ་ཕར་བཤད་ནས་ལས་ད་ག་ནང་བཞིན་བཤད་ཐུབ་ཀྱི་ཡོད་རེད། ད་གཡས་གཡོན་ག་པར་བལྟས་ནས་ལས་ད་ག་ནང་བཞིན་ཡག་ཐག་ཆོད་ཅིག་ཡོང་བསྡད་ཀྱི་འདུག་ག་དེ་བཞིན་དུ་དེ་འདྲའི་མི་དེ་འཛམ་བུ་གླིང་འདི་སྒང་ལ་ཡང་འཚོ་བ་སྐྱེལ་བྱས་བསྡད་པ་ཡིན་ན་ཉི་མ་གཅིག་ཉི་མ་གཉིས་ག་ཚད་བསྡད་ཡིན་ནའི་ལས་མི་ཚེ་སྐྱིད་པོ་བྱས་ནས་བསྐྱལ་འདུག་ག་སོ་སོའི་སྐད་ཆ་ལ་ཡང་ཕྱོགས་གཅིག་ནས་མིས་ཡིད་ཆེས་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་མིའི་བློ་ལ་བབ་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་སོ་སོ་ལ་ཡང་དགྲ་ག་དུས་ཡིན་ནའི་འདྲ་མ་འཆམ་པ་ཡིན་ནའི་འདྲ་དེ་ཚོ་ཉུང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 ་འགྲོ་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ག་ཡེ་གང་གའི་གཞི་རྩ་ཡོངས་རྫོགས་ལ་གང་ག་པར་ཐུག་བསྡད་ཟེར་ན་སེམས་དེ་ལ་ཐུག་ཤག་གསུང་གི་ཡོད་རེད་ད། དེ་སོང་ཙང་བཅོམ་ལྡན་འདས་ཀྱིས་སྔར་རྒྱ་གར་འཕགས་པའི་ཡུལ་ལ་ཡང་ཁོ་རང་སྐུ་འཚོ་བཞུགས་གནང་བསྡད་པའི་ཁ་ཐུག་ལ་ཡང་ང་ཚོ་ཆོས་བྱེད་སྟངས་མི་འགྲིག་པ་གསུམ་ཡོད་རེད་གསུངས་པ་རེད། ཁ་ཤས་ལུས་ཀྱི་ཐོག་ནས་སྡུག་དཀའ་ལས་རྐྱང་རྐྱང་བརྒྱབ་བྱས་ཆོས་བྱེད་ཀྱི་ཡོད་ཟེར་ནས་དེ་འདྲས་བྱས་དུས་ནི་རིགས་གཅིག་ཡོང་བསྡད་ཀྱི་ཡོད་རེད། ང་ཚོ་ནང་པའི་ཆོས་ཟེར་གྱི་ཡོད་མ་རེད་ད། སྤྱིར་བཏང་འཛམ་བུ་གླིང་ལ་ཡང་ཆོས་བྱེད་སྟངས་བྱེད་ལུགས་སྣ་མིན་སྣ་ཚོགས་མང་པོ་ཡོང་གི་འདུག་དཔེར་ན་ཅིག་ལྟོ་ཆས་ཡག་པོ་དེ་འདྲ་མ་ཟས་པ་བྱས། ལྟོ་ཆས་གང་སྡུག་སྡུག་ཟས། ལྟོ་ཆས་ཡག་པོ་རེ་ཅིག་ཟས། བཅུད་ཆེན་པོ་རེ་ཅིག་ཟས། དེ་འདྲ་བྱས་པ་ན་ཆོས་མ་རེད། ལྟོ་ཆས་གང་སྡུག་སྡུག་མིས་ཕར་གཡུག་ཤོར་ཡག་གི་ལྟོ་ལག་གི་སུ་འདྲ་དང་མང་མང་ཅིག་བ་ཕྱུགས་དང་དེ་འདྲ་ལ་ཕར་བལྟས་དུས་ཡག་གི་བཙོག་པ་དེ་འདྲ་ཕར་ཟས་བྱས་པ་ན་འདི་ཆོས་བྱས་པ་རེད་ཞེས་ལབ་དུས་ཡག་རིགས་གཅིག་ད་ཁ་ཅིག་དཔེ་གོས་ལོག་ཡག་པོ་རྩ་བ་ཉིད་ནས་མ་གོན་པ་བྱས་བྱས་དཔེ་དེ་ཅིག་དཔེ་ངོ་ཚ་སྒྲིབ་ཡག་སོགས་གཅིག་པོ་ཅིག་གོན་བྱས་བསྡད། ཨ་ནི་ཉི་མས་ཚིག་ནའི་འདྲ། ཆར་པ་ཡིན་ནའི་འདྲ། འཁྱག་པ་བསྡམས་ནའི་འདྲ། ག་རེ་བྱས་ནའི་ལས་སྡུག་རུས་བྱས་བྱས་བསྡད་བྱས་པ་ན་དེ་ཆོས་བྱས་པ་རེད། ད་གོས་ལོག་ཡག་པོ་གོན་དེ་འདྲ་བྱེད་ཀྱི་དེ་ནི་ཆོས་མ་བྱས་པ་རེད་བྱས་ནས་མདོ་དོན་རྡོག་རྡོག་འདི་ལུས་ཀྱི་ཐོག་ལ་སྡུག་བཏང་ནས་དེ་འདྲའི་གང་ཤུགས་ཆེན་པོ་བཏང་ཐུབ་པ་དེ་ཚོ་གི་ཆོས་བྱས་པ་རེད་བྱས་ནས་དེ་འདྲའི་ཟེར་སྟངས་རིགས་གཅིག་ཡོད་རེད། དེ་ང་ཚོ་ནང་པའི་ཆོས་མ་རེད་ད། དེ་རིང་ཁ་སང་ནས་ལས་འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་བྱེད་སྟངས་དེ་དང་དེ་འདྲ་བ་དེ་མང་ཐག་ཆོད་ཁུར་ཡོང་བསྡད་ཀྱི་ཡོད་རེད། ད་ཁ་ཅིག་ག་རེ་བྱས་བསྡད་ཀྱི་སོང་ན་སྐད་ཞེ་པོ་ཅིག་བརྒྱབ་ནས། དཔེར་ན་དཀོན་མཆོག་གི་མཆོད་པ་ཡིན་ཟེར་བྱས། ཨ་ནི་ཞོགས་པ་ཡང་ནམ་སྐྱ་སེར་མ་སེར་ཁ་ཐུག་ཐུག་སྐད་ཞེ་པོ་རྒྱག་གི་རེད་བ། དེའི་ཁ་ཐུག་ཐུག་ཡིན་རྒྱུ་འདྲ་ཡིན་ན་ཨ་ཙི་ད་ཅང་མ་སེར་སང་སང་གཉིད་དེ་ཕ་བདེ་བོར་ཅིག་ལྷོད་པོར་ཅིག་ཁུག་ཆུག་གི་མི་འདུག་བསམ་བསམ་སེ་འདྲ་དྲན་ཡག་སོང་འདྲ། དེ་ཆོས་བྱས་པའི་སྐད་ཆ་རེད། དེ་མ་བྱས་པ་ཡིན་ན་ནི་ཆོས་མ་བྱས་པ་རེད་ཞེས་དེ་གསུང་གི་ཡོད། ད་དེའི་ཆོས་མང་ཆེ་ཅིག་ག་རེ་ཆགས་འདུག་ཟེར་ན་ངག་གི་ཆོས་ཆགས་འགྲོ་གི་ཡོད་རེད། ཁ་དེ་ཡར་ཅིག་ག་ཚད་ཀྱི་ཤུགས་ཆེར་དང་སྐད་ཆེན་པོར་རྒྱབ་བཞག་པ་ན་ཨ་ནི་ཆོས་རེད། ཁ་བཙུམ་བྱས་བསྡད་བཞག་ན་ཆོས་མ་རེད་ཞེས་དེ་འདྲའི་ཟེར་སྟངས་རིགས་གཅིག་ད་ཁ་ཅིག་ག་རེ་ཟེར་ན་སེམས་རང་གི་སྟེང་ནས་ཆོས་བྱེད་སྟངས་རིགས་གཅིག་སེམས་ཀྱི་ཐོག་ནས་ཅིག་ནམ་རྒྱུན་ཟ་རྒྱུ་ཡིན་ནའི་འདྲ། འཐུང་རྒྱུ་ཡིན་ནའི་འདྲ། གོན་རྒྱུ་ཡིན་ནའི་འདྲ། ཐ་ན་གཞན་པ་ཕར་བཤད་ན་ང་ཚོ་བསྟོད་བསྔགས་ཅིག་ཁྲ་ལ་ཆེན་པོ་རེ་ཞིག་བཏང་པ་ཡིན་ནའི་ལས་དེ་གཞན་པ་ལ་ཕར་བྱུག་རོགས་བྱས་ནས་བསམ་བསམ། ང་རང་ལ་མ་བྱུང་ན་མ་བྱུང་བསམ་བསམ་གྱི་སོ་སོ་གལ་ཆུང་བ་རེ་ཞིག་དང་བློས་གཏོང་ཆོག་པ་རེ་ཞིག་ལ་བརྩིས། ཨ་ནི་གཞན་སེམས་ཅན་ཐམས་ཅད་དང་གཞན་རིགས་དྲུག་ཕ་མ་ཟེར་ལབ་ཡོང་དུས་དོ་དེ་གས་ཕར་གལ་ཆེ་རེ་ཞིག་བརྩིས་བྱས། ཨ་ནི་ཡག་ཡིན་ནའི་ཕ་གིར་ཡོང་གི་ཤོག་བསྟོད་བསྔགས་ཡིན་ནའི་ལས་ཕ་གིར་ཡོང་གི་ཤོག་ན་ཚ་ཡིན་ནའི་ལས་ཕ་གིར་ཡོང་གི་ཤོག་ད་ཚེ་རིང་པོ་རེ་ཞིག་དང་ཆ་རྐྱེན་ཕུན་སུམ་ཚོགས་པ་རེ་ཞིག་དང་བདེ་སྐྱིད་སྙིང་གསུམ་རེ་ཞིག་བྱུང་བ་ཡིན་ནའི་ལས་ཕ་གི་ལ་ཡོང་གི་ཤོག་ང་རང་རྩ་བ་ཉིད་ནས་མ་བྱུང་ན་མ་བྱུང་བསམ་བསམ་དེ་འདྲའི་གི་བསམ་ཚུལ་བཏང་དེ་ཉིད་བྱས་ན་དེ་ཆོས་རེད་གསུང་གི་ཡོད་རེད། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱ་རེད་བ། ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་བཅོམ་ལྡན་འདས་ཀྱི་ཆོས་གསུམ་པོ་དེ་གའི་ནང་ནས་ག་རེ་ཆགས་བསྡད་རེད་ཟེར་དུས་དོ་གསུམ་པ་དེ་ཡིན་གསུངས་པ་རེད་ད། སེམས་ཀྱི་ནང་ནས་བྱེད་སྟངས་དེ་འོ་དེ་ཡིན། རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ལབ་དུས་དོ་ང་རང་ཚོ་ལ་མ་སྐྱིད་པ་བཟོས་ཡོད་མཁན། སྡུག་པོ་བསྡད་སྡོད་མཁན། སྐྱེ་བ་ཕྱི་མ་དམྱལ་བ་རེད་ཡི་དྭགས་རེད། ཚེ་འདི་ལ་ཡིན་ནའི་ལས་ཀ་ལམ་ལ་མ་འགྲོ་མཁན། ཐ་ན་གཞན་པ་ཕར་བཞག་ནས་སོ་སོའི་བཟའ་ཟླ་ཡིན་ནའི་ལས་ག་དུས་ཡིན་ནའི་ལས་ཕ་གི་ཁ་རྩོད་རྒྱབ་བྱས་སྡོད་དགོས་མཁན་གྱི་འབྱུང་རྩ་གཙོ་བོ་རེད་དེ། ཟ་རྒྱུ་འཐུང་རྒྱུ་བཟོ་གི་ཡོད་མ་རེད། ཁང་པ་ཡས་མས་ཀྱིས་བཟོ་གི་ཡོད་མ་རེད། མཚན་སྙན་གྲགས་ཀྱིས་བཟོ་གི་ཡོད་མ་རེད། འབྱུང་རྩ་གཙོ་བོ་དེ་སུས་བཟོས་བསྡད་ཀྱི་ཡོད་རེད་ཟེར་ན་སེམས་ཀྱིས་བཟོས་བསྡད་ཀྱི་ཡོད་རེད། མ་སྐྱིད་པ་གཙོ་བོ་དེ་སུས་བཟོ་གི་ཡོད་རེད་ཟེར་ན་སེམས་ཀྱིས་བཟོ་གི་ཡོད་རེད་གསུངས་པ་རེད། བྱས་ཙང་ང་ཚོ་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་པ། དཔེར་ན་མི་ལ་ཡང་སྐད་ཆ་སྡུག་ཅག་བཤད་པ་ཆ་བཞག་ཐ་ན་གཞན་པ་ཕར་བཞག་ནས་མིག་ལོག་བལྟས་པ་ཆ་བཞག་ནས་ལས་སྡིག་པ་བསགས་པ་རེད་ཟེར་གྱི་ཡོད་རེད་པ། ད་སྡིག་ཟེར་ནས་ལབ་ཡོང་དུས་དུ་ས་ད་ད་ད་གི་གུ་འདི་ག་སྡིག་ཟེར་ནས་འདི་ག་ཟེར་གྱི་ཡོད་ཟེར་དུས་རྒྱུ་འདི་ལ་བརྟེན་བྱས་མ་འོངས་པ་ན་ཁྱོད་ལ་ཡང་ཚུར་སྡིག་ཡོང་མཁན། ཚུར་འཇིགས་ཡོང་མཁན། ཚུར་མི་བདེ་བ་ཅན་ཡོང་མཁན། འོ་དེ་འདྲས་ཀྱི་འབྲས་བུ་ཞིག་ཐོབ་ཀྱི་རེད་ཟེར་ནས་དེ་ལ་ཡང་སྡིག་པ་ཟེར་གྱི་ཡོད་རེད་པ། ང་ཚོ་མ་འདོད་རྒྱུ། མི་དགོས་རྒྱུ། ང་མི་དགོས་ཟེར་ཡག་གི་འདི་འདྲས་ཀྱི་ཅིག་འབྲས་བུ་སྡུག་ཅག་ཅིག་དཔེར་ན་ན་ཚ་ཡིན་ནའི་འདྲ། ཁ་ཆག་སྣ་རལ་ཡིན་ནའི་འདྲ། དོ་ཅིག་གྱོད་ཁོམ་ཆུ་སུ་འདྲ་ཡིན་ནའི་འདྲ། ག་རེ་ཡིན་ནའི་ཡང་ད་དེ་འདྲས་ཡིན་ནའི་ལས་དེ་ག་རེ་བརྟེན་ནས་ཡོང་གི་རེད་ཟེར་ན་སྐྱེ་བ་ཕྱི་མ་ཅིག་གི་སྡུག་ཅག་བྱས་ཤོག་གི་འབྲས་བུ་ལ་བརྟེན་ནས་ཡོང་སྡོད་ཡག་ཅིག་ཆགས་བསྡད་ཀྱི་འདུག་ག་དེ་ལ་སྡིག་པ་ཟེར་གྱི་འདུག་གོ་དེ་སོང་ད་སྡིག་པའི་རྩ་བ་འདི་གང་ལ་ཐུག་འདུག་ཟེར། སྡིག་པའི་རྩ་བ་འདི་སེམས་ལ་ཐུག་བསྡད་ཀྱི་ཡོད་རེད། བསམ་བློ་འདི་བཏང་ཡག་ཉིད་ཀྱི་སྟེང་ནས་ལས་བསགས་འགྲོ་གི་ཡོད་རེད། ང་ཚོ་ལས་བསགས་ལས་བསགས་ཟེར་འདི་ཇོ་བོ་ཇག་མ་གིས་མི་མང་པོ་མེ་ལ་བརྒྱབ་པའི་གླ་ཆ་སྤྲད་དེ་འདྲས་བྱས་ནས་ལས་བསགས་མ་རེད་ད། ང་ཚོ་ཅིག་ཁྱིམ་ཚང་ནང་གི་ལས་ཀ་སོང་ན་ད་ཅིག་ཨ་བ་རྒྱག་སོང་ན་ལས་ཀ་ཆེན་པོ་དེ་འདྲ་ཡིན་ན་མེད་ད། མི་མང་པོ་མི་ལ་ཁྲིད་གླ་ཆ་སྤྲད་དེ་འདྲས་བྱས་རྗེས་ཤུགས་བརྒྱབ་ན་མ་གཏོགས་མི་གཅིག་གཉིས་ཀྱིས་བྱེད་མ་ཐུབ་ཡག་ཅིག་ད་མ་ཚར་ཡག་དུས་ཚོད་རིང་པོ་འགོར་ཡག་དེ་འདྲས་ཀྱི་གནས་ཚུལ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ལས་བསགས་ཟེར་ཡོད་དུས་ང་ཚོ་ནང་པ་སངས་རྒྱས་པའི་ཁས་ལེན་དུས་ཡང་ལས་ལས་ལས་ཟེར་ཡག་ཅིག་ལས་བསགས་བསགས་ཤིག་འདི་ག་པར་བརྟེན་ནས་བསགས་ཡོང་དགོས་ཟེར་དུས་བསམ་བློ་བཏང་ཡག་ཉིད་ལ་བརྟེན་ནས་བསགས་བསྡད་ཀྱི་ཡོད་རེད་ད། ཡིན་གཅིག་མིན་གཅིག་འགུལ་སྐྱོད་རྒྱག་མ་རེད། དཔེར་ན་ང་ད་ལྟ་འདིར་བསྡད་ཤེས་པའི་ཁ་ཐུག་ལ་ཡང་ངས་གཅིག་བཤད་བསྡད་ཀྱི་འདུག་ག་ངས་གཅིག་བཤད་བསྡད་ཡག་དེ་ལ་བརྟེན་བྱས་ག་རེ་བསགས་ཀྱི་ཡོད་རེད་ཟེར་ན་ངག་གི་ལས་བསགས་ཀྱི་ཡོད་རེད། ད་དེ་རིང་ཤོད་ཡག་དེ་ཆོས་སོང་ཙང་ངག་གི་ལས་དེ་ཡག་གི་ཡིན་པའི་ཁུལ་བྱས། ད་ངག་གི་ལས་བཟང་པོ་ཅིག་བསོད་ནམས་ཟེར་ཅིག་དང་ལས་དགེ་བ་ཟེར་ཅིག་འདི་བསགས་བསྡད་ཀྱི་ཡོད་རེད། ད་ང་ད་ལྟ་འདིར་བསྡད་ཤེས་པའི་ཁ་ཐུག་གི་གཟུགས་པོའི་སྡོད་སྟངས་དང་དབྱིབས་ཅིག་དང་དེ་འདྲ་ཅིག་འདུག་ག་དེས་ག་རེ་བསགས་བསྡད་ཀྱི་ཡོད་ཟེར་དུས་ལུས་ཀྱི་ལས་བསགས་བསྡད་ཀྱི་ཡོད་རེད། ད་གལ་སྲིད་ངས་འདོད་མི་ལ་ཡང་ཞབས་ཞུ་སྤྲོད་ཡག་སོང་འདྲ་ད། མི་ལ་ཡང་དམའ་འབེབས་གཏོང་ཡག་སོང་འདྲ་ད། མི་ལ་ཕ་གིའི་ཅིག་འཆམ་པོ་དེ་འདྲ་གང་ག་མ་འཆམ་པ་བཟོ་ཡག་གི་དཀྲུག་ཤིང་རྒྱག་ཡག་སོང་འདྲ། དེ་འདྲས་ཀྱི་ཅིག་སྐད་ཆ་དེ་འདྲ་བཤད་ཀྱི་འདུག་ན་ངའི་ངག་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ངའི་ངག་འདི་སྡིག་པ་བསགས་ཀྱི་ཡོད་རེད། ལས་མི་དགེ་བ་བསགས་ཀྱི་ཡོད་རེད། མི་དགེ་བ་ཟེར་གྱི་འདུག་ག་མི་དགེ་བ་ཟེར་དུས་ག་ཟེར་ཟེར་ན་ཡིད་དུ་མ་འོང་བ། སྡུག་ཅག་མི་མཛེས་པ། ད་ཕར་མིག་བལྟས་པའི་གནས་ལ་མཐོང་མ་འདོད་པའི་ས་སོ་ཟེར་རེད། ད་ལས་ཁོ་རང་གི་ངོ་བོའི་ཆ་ནས་མཐོང་འདོད་མ་འདོད་ཀྱི་སྐད་ཆ་དེ་ང་ཚོ་ཤོད་ཡག་ཅང་ཡོད་མ་རེད་དེ། འབྲས་བུ་དེ་ང་ཚོ་མཐོང་མ་འདོད་པ་དེ་རེད། ག་རེ་ཟེར་ན་ཁོའི་འབྲས་བུ་དེ་ང་ཚོ་མི་དགོས་ཡག་དེ་ཆགས་བསྡད་ཀྱི་འདུག་ག་ཁོའི་འབྲས་བུ་སྡུག་ཅག་རེད་འདུག་ག་ཁོའི་འབྲས་བུ་ཡག་པོ་རེད་མི་འདུག་ག་དེ་སོང་ད་ལུས་དང་ངག་གི་ལས་བསགས་ཟེར་དེ་ཁོ་སྟབས་བདེ་པོ་ཅིག་གི་ཐོག་ནས་བསགས་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་དེ་དཀའ་ལས་བརྒྱབ་པའི་དུས་ཚོད་རིང་པོ་ཞིག་དེ་རྩ་བ་ཉིད་ནས་དགོས་ཡག་ཡོད་མ་རེད། ད་ཡིད་ཀྱི་ལས་ཟེར་དུས་འདི་གའི་གསུམ་གྱི་ནང་ནས་སྟོབས་ཆེ་ཤོས་ཅིག་དང་ཉེན་ཁ་ཆེ་ཤོས་ཅིག་ག་རེ་ཆགས་འདུག་ཟེར་ན་ཡིད་ཀྱི་ལས་ཟེར་དེ་རེད། ཡིད་ཟེར་དེ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་སེམས་སེམས་ཟེར་ད་ང་ཚོ་གང་ག་མི་སོང་ཙང་ཧ་གོ་ཡ་རེ་ཆགས་བསྡད་ཀྱི་ཡོད་རེད་པ། ཚུར་འདུག་སེ་མར་བསམ་བློ་བཏང་ཡོང་དུས་འོ་དེ་བསམ་བློ་བཏང་བསམ་བློ་བཏང་ཟེར་ཡ་གི་བསམ་བློ་བསམ་བློ་ཟེར་ཡ་དེ་ལ་ཡིད་ཟེར། ད་དེ་ཁོ་གཏོང་ཡག་ཉིད་ཀྱི་སྟེང་ནས་ལས་བསགས་འགྲོ་གི་རེད། དཔེར་ན་ངས་ཁོ་གཅིག་དམའ་འབེབས་བཏང་བསམ་ས། ཞབས་ཞུ་སྤྲོད་བསམ་ས། ངས་ཁོ་བསམ་ནག་སྐྱེ་བསམ་ས། དེ་འདྲའི་གི་བསམ་བློ་ཅིག་ལ་ཁོ་ཡོང་གི་འདུག་ན་ཁ་ནས་སྡུག་པ་གི་གི་མ་བཤད་པ་བྱས། ལུས་པོའི་རྣམ་འགྱུར་གྱི་ཐོག་ནས་ཁོ་དཔེ་ཞུ་ཡག་གི་སུ་དང་འདྲ་གི་གི་བྱས་ཤིག་མེད་ནའི་ལས་ཡིད་ཀྱི་ཐོག་ནས་ལས་སྡུག་ཅག་བསགས་ཚར་རེད། ང་ཚོ་སྡིག་པ་བསགས་ཚར་རེད། ད་ཡང་གཅིག་ལུས་ངག་གི་ཐོག་ནས་གལ་ཞེ་པོ་འདྲ་སྦྱོང་བྱས་མི་ལ་ཕན་ཐོགས་པ་དང་འདྲ་གལ་མ་བྱུང་ནས་སེམས་ཀྱི་ཐོག་ནས་ངས་ཕ་གིར་ཕན་ཐོགས་ཀྱི་ཡིན། ཕ་གི་གཅིག་ཚེ་རབས་ཐམས་ཅད་དུ་ངའི་པ་ཕ་རེད་ཨ་མ་རེད་བསམ་ས་དེ་འདྲའི་གི་བསམ་ཚུལ་དེ་འདྲ་བཏང་བྱས་འདི་བྱས་ཤིང་ནི་ཡང་ཁོ་གཅིག་ལུས་དང་དེ་འདྲའི་གི་ཐོག་ནས་དཀའ་ལས་བརྒྱབ་དེ་འདྲ་གལ་བྱས་ཤིང་མེད་ནའི་ལས་ཁ་ནས་གལ་དོན་དེ་མེད་ནའི་ལས་ག་རེ་བསགས་ཤག་ཟེར་ན་ཡིད་ཀྱི་ལས་བསགས་རེད། ལས་ག་རེ་བསགས་རེད་ཟེར་ན་ལས་བཟང་པོ་བྱས། ད་དེ་ལས་བཟང་པོ་ཟེར་གྱི་འདུག་ག་དགེ་བ་ཟེར་གྱི་འདུག་ག་ང་ཚོ་དགེ་བ་བྱས། བཟང་པོ་བྱས། ཕུན་སུམ་ཚོགས་པ་བྱས། མཛེས་པ་བྱས། ཡིད་དུ་འོང་བ་བྱས། དེ་གའི་དོན་གཅིག་ཆགས་བསྡད་ཀྱི་རེད། དེ་ཡིད་དུ་འོང་བ་ཟེར་དགོས་པ་རྒྱུ་མཚན་ག་རེ་ཟེར་ན། ད་ཁོ་བསགས་པ་ལ་བརྟེན་ནས་མ་འོངས་པ་ན་ཐོབ་ཡོང་རྒྱུའི་འབྲས་བུ་ཞིག་ཡོད་རེད་བ། དེ་འབྲས་བུ་ཡག་པོ་ཆགས་བསྡད་ཀྱི་རེད། ང་ཚོ་དགོས་རྒྱུའི་འབྲས་བུ་དེ་རེད་ད། དེ་ང་མི་དགོས་ཟེར་འབྲས་བུ་དེ་མིན་པ་བྱས། དེ་ང་དགོས་ཡོད་ཟེར་ཡག་གི་འབྲས་བུ་འོ་དེ་ཆགས་བསྡད། དེ་སོང་ལས་དེ་མིང་ལ་ག་རེ་བཏགས་སོང་ཟེར་ན་ལས་དགེ་བ་ཟེར་འདི་རེད་བཏགས་འགྲོ་གི་འདུག་ག་ད་ང་ཚོ་ནམ་རྒྱུན་ཞུས་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་མང་པོ་ཞིག་ཕར་བརྩིས་ཡོང་དོན་འབྱུང་རྩ་གཙོ་བོ་དེ་ག་པར་ཐུག་འདུག་ཟེར་དུས་ད་སེམས་དེ་ལ་ཐུག་ཤག་ཟེར་ནས་འོ་ད་དེ་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ནང་པ་སངས་རྒྱས་པ་ཟེར་གྱི་འདུག་ག་ནང་པ་སངས་རྒྱས་པ་ཟེར་ནང་ནང་ཟེར་ཡི་གེ་ནང་ང་ནང་ཟེར་ང་ཚོ་བོད་ཡིག་གི་ཐོག་ནས་ནང་ང་ནང་ཟེར་ཅིག་བྲིས་བསྡད་ཀྱི་ཡོད་རེད་བ། དེ་ནང་པ་སངས་རྒྱས་པ་ཟེར་ནང་ཟེར་ཡ་དེ་ཁང་པའི་ནང་ལ་ཡོད་པ་དང་ཁང་པའི་ཕྱི་ལོགས་ལ་ཡོད་པ་དེ་དེ་འདྲའི་གི་སྐད་ཆ་མ་རེད། ཁང་པའི་ནང་ལོགས་ཡི་གེ་ཆོས་བྱས་སྡོད་མཁན་དེ་ནང་པ་སངས་རྒྱས་པ་དང་ཁང་པའི་ཕྱི་ལོགས་མི་གེ་ཆོས་སྡོད་མཁན་དེ་ཕྱི་རོལ་པ་རེད་ཟེར་དེ་ཟེར་གྱི་ཡོད་མ་རེད་ད། ནང་པ་སངས་རྒྱས་པ་ཟེར་ཡ་དེ་ནང་སེམས་ཀྱི་ཐོག་ནས་དགེ་བ་བསགས་ཡ་དང་སྡིག་པ་བསགས་ཡ་དང་དེ་འདྲའི་གི་ཐོག་ནས་རྣམ་གཞག་མང་པོ་ཅིག་བྱས་ནས་མདོ་དོན་རྡོག་རྡོག་ནང་སེམས་ཀྱི་ཐོག་ནས་བསྒྱུར་བཅོས་བཏང་ནས་སྐྱེ་བ་ཕྱི་མ་ལྷ་མིའི་གོ་འཕང་རེད། དེ་ནས་ཡང་ཐོག་ཡང་རྩེ་གི་སྟེང་ནས་སངས་རྒྱས་གོ་འཕང་ཐོབ་རྒྱུ་ཡོད་པ་ཁས་བླངས་དེ་འདྲ་ཅིག་ལ་ཡ་ནང་པ་སངས་རྒྱས་པ་ཟེར། ད་སེམས་ཀྱི་ཐོག་ལ་དེ་ཙམ་གྱི་འགུལ་སྐྱོད་གང་མེད་བྱས་འགྱུར་བ་ཟེར་གང་མ་བཏང་བྱས་དེ་འདྲའི་བྱས་བསྡད། ད་ཕྱིའི་ལུས་ཀྱི་རྣམ་འགྱུར་ལ་ཡ་མིའི་མིག་ནང་ལ་ཡ་འདྲ་ཆགས་པོ་བྱས་བྱས་འགྲོ་ཡ་ཅིག་ཡོད་རེད་བ། ད་མི་ལུང་པའི་ནང་མི་དང་ཆོས་གྲོགས་ཚོས་བལྟས་ཡོང་པའི་ཁ་ཐུག་ལ་ཡ་འདི་མཆོད་སྣང་དཀར་པོ་ཞིག་ཡོད་དང་འདི་ཡག་པོ་ཞིག་ཡོད་དང་ཆོས་ལ་བཙུན་པོ་ཁ་འདོན་དགེ་སྦྱོར་ཡག་པོ་ཡོད་རེད། གནས་སྐོར་ལ་སོགས་པ་དང་དེ་འདྲ་ལས་འདྲ་མ་འདྲ་མང་པོ་ལ་འགྲོ་བསྡད་ཀྱི་རེད། རྩེ་སྐོར་གླིང་སྐོར་དུ་དུ་བ་ལས་ཞེ་པོ་ཞིག་འགྲོ་གི་ད་འདི་ཆོས་པ་ཆོས་རྐྱང་རེད་ད་བྱས་ནས་སེམས་ཀྱི་ནང་ནས་ག་ཚད་ཡིན་དང་མེད་ན་ག་འདྲ་མི་ཤེས་ཏེ། གང་ལྟར་ཕྱིའི་གཅིག་ཕ་གིའི་མིའི་ལྟ་ཚུལ་དང་ལུས་ཀྱི་རྣམ་འགྱུར་དེ་སྟོན་སྟངས་དེ་དང་ཁ་དང་དུ་བ་དེ་བྱས་འདི་དུ་འགྲོ་སྟངས་གཅིག་འདུག་ག་འོ་དེ་ལ་ཕྱི་རོལ་པ་ཟེར་ད། ཕྱི་རོལ་པ་ཟེར་དེ་འོ་དེ་རེད། ད་ནི་ང་ཚོ་བསྙེན་གནས་ཡིན་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུས་ཀྱི་ཆོས་བྱེད་སྟངས་གཅིག་བྱས། ངག་གི་ཆོས་བྱེད་སྟངས་གཅིག་བྱས། ཡིད་ཀྱི་ཆོས་བྱེད་སྟངས་གཅིག་བྱས་ནས་ཆོས་བྱེད་སྟངས་མི་འདྲ་བ་གསུམ་ཡོད་རེད། གསུམ་པོ་དེ་གའི་ནང་ནས་ནང་པ་སངས་རྒྱས་པའི་ཆོས་དེ་ག་རེ་ཟེར་ན་ཡིད་ཀྱི་ཆོས་བྱེད་སྟངས་དེ་ཡིན་གསུངས་པ་རེད། ད་ང་ཚོ་བསམ་བློ་ཡག་པོ་གཏོང་ཨ། ང་ཚོའི་ནམ་རྒྱུན་བྱེད་སྟངས་ཁག་ཅིག་ག་འདྲ་ཅིག་ལ་འགྲོ་བསྡད་ཀྱི་འདུག་གཅིག་དངོས་གནས་པའི་ཡིད་ཀྱི་ཆོས་ལ་འགྲོ་བསྡད་ཀྱི་འདུག་ལུས་ཀྱི་ཆོས་ལ་འགྲོ་གི་འདུག་ངག་གི་ཆོས་ལ་འགྲོ་གི་འདུག་མིའི་དཀྱིལ་ལ་ཅིག་འདྲ་ཆགས་ཆགས་ཅིག་དེ་འདྲས་བྱེད་ཡག་སོགས་ཅིག་ལ་འགྲོ་བསྡད་ཀྱི་འདུག་ག་འདྲ་ཅིག་ལ་འགྲོ་བསྡད་ཀྱི་འདུག་དཔེར་ན་ང་ཚོ་སྐྱེ་ས་དེ་བོད་པའི་སྤྱི་ཚོགས་ནང་སྐྱེས་བསྡད་ཡོད་རེད་པ། སྐྱེ་བ་སྔ་ཕྱི་ཡོད་རེད། ལས་རྒྱུ་འབྲས་ཡོད་རེད། དཀོན་མཆོག་ཡོད་རེད། ལྷ་བླ་མ་ཡོད་རེད་ཟེར་ནས་དེ་འདྲས་ཀྱི་ད་ཆུང་ཆུང་སྒང་ནས་ཨ་མཆོག་ལ་དེ་འདྲས་མང་པོ་གོ་མཁན་ཡོད་དུས་ཀྱང་དེ་འདྲས་ཀྱི་སྤྱི་ཚོགས་ཅིག་ནང་ལ་ང་ཚོ་འཚོ་བ་སྐྱེལ་བྱས། ད་ད་ལྟ་བར་དུ་མི་ལོ་30་སྐྱེས་པའི་ནའི་འདྲ། མི་ལོ་40་སྐྱེས་པའི་ནའི་འདྲ། གང་ལྟར་སྐྱེས་ནས་བཟུང་སྟེ་ད་ལྟ་བར་དུ་དེ་འདྲས་ཀྱི་སྤྱི་ཚོགས་ཅིག་ནང་ལ་ཡང་ང་ཚོ་འཚོ་བ་སྐྱེལ་བསྡད་ཡོད་རེད། དེ་སོང་ཙང་ད་ཁོ་སེམས་ནང་ནས་ཆོས་བྱེད་ལས་རྒྱུ་འབྲས་བྱེད་དེ་ནས་མགོ་ཚོས་ཀྱི་ཡོད་ཀྱང་རུང་མེད་ཀྱང་རུང་དེ་གོམས་པའི་དབང་གིས་ད་ཨ་མཆོག་ནང་ཞེ་དྲག་གོ་བསྡད་ཡོད་པ། ད་ཕར་ཚུར་གྲོགས་མོ་ཡས་མས་དང་མི་ལ་འདུག་སེ་ཕར་བལྟས་བསྡད་པའི་ཁ་ཐུག་ལ་ཡ་ཞེ་དྲག་མཐོང་མྱོང་ཡོད་ཙང་། དེ་འདྲས་ཀྱི་ཐོག་ནས་མིའི་ལད་ཟློས་སོགས་བྱས་བྱས་ཅིག་བྱས་བསྡད་ཡག་སོགས་ཞིག་མ་གཏོགས་སེམས་ནང་ལ་དེ་ཙམ་རང་འགུལ་སྐྱོད་མ་ཐེབས་པའི་སོགས་བྱས་ན་ཡག་པོ་ཡོང་གི་ཡོད་མ་རེད། ད་ང་ཚོ་ཆོས་བྱེད་སྟངས་འདི་ནོར་འགྲོ་གི་ཡོད་རེད། དཔེར་ན་ནད་པ་གཅིག་ལ་ཆ་མཚོན་པ་ཡིན་ན་ལས་ཨེམ་ཆི་ཕ་གི་ལ་བསྟེན། ཨེམ་ཆི་དེ་ལ་བསྟེན། སྨན་རྐྱལ་པ་གང་ཚད་ཞིག་ཉར་བྱས་བསྡད། དེ་ནང་ལ་སྨན་རྐང་གཅིག་ཡང་མ་ཟས་པ་ཡིན་ན་ད་ན་ཚ་དྲག་རེ་བ་མི་འདུག་བ། སྨན་ཞེ་དྲག་འདུག་བ། ད་སྨན་དངོས་གནས་རྐྱལ་པ་གང་ཚད་འཁྱེར་ཡག་འདུག་ཨ་ནི་ཡ་ཙི་ཡི་ཀྲང་ཅ་ཡི་གི་སྨན་འཁྱེར་ཡག་འདུག་མ་ཙི་མི་གི་ཀྲང་ཅ་མི་གི་སྨན་འཁྱེར་ཡག་འདུག་ད་སྨན་ག་ས་ག་ནས་འཁྱེར་ཡག་འདུག་སྟེ་ཁྱེད་རང་གི་རྡོག་པ་གཅིག་ཟ་རོགས་ཞིག་ཡོད་མ་རེད། རྡོག་པ་གཅིག་མ་ཟས་པ་སོང་ཙང་ཁྱེད་རང་གི་ན་ཚ་དྲག་རོགས་ཞིག་ཡོད་མ་རེད། ད་ག་ནང་བཞིན་ང་ཚོས་ད་ལྟ་བར་དུ་ཆོས་འདྲ་མ་འདྲ་18་བྱས་པ་རེད་དེ། དངོས་གནས་ཀྱི་གྲུབ་འབྲས་ཐོན་པ་ཅིག་དང་ནུས་པ་ཐོན་དགོས་བཞིན་པ། སྐྱེ་བ་ཕྱི་མ་ང་མར་འགྲོ་བའི་ཁ་ཐུག་ལ་ཡ་འདི་འཁྱེར་ཡག་ཡོད་བསམ་ས་ཅིག་སོ་སོའི་ཕར་བློས་བཀལ་སུ་ཆོག་པར་ཅིག་དང་གདེང་ཚོད་འཕེར་རེ་ཅིག་ཧ་ལམ་ང་ཚོ་བསྟན་ཡག་ཡོད་མ་རེད། ད་ཅིག་འདྲ་ཆགས་ཆགས་ཅིག་དང་ཅིག་མིའི་མིག་ནང་ལ་མཛེས་པོར་ཅིག་དང་ལུང་པའི་ནང་གི་མི་དེ་གའི་དཀྱིལ་ཕར་བལྟས་དུས་དུས་དུ་མི་ཡ་རབས་ཀྱི་གྲལ་ལ་ཡ་ཚུད་ཡག་རེ་ཅིག་དང་ཆོས་པ་རེད་ཟེར་གི་དེ་འདྲའི་གི་མིང་ཅིག་ལ་ཡ་ཐོགས། འོ་དེ་འདྲའི་སུ་ཞིག་མ་གཏོགས་ཟུར་སོ་སོས་མར་ཞུ་དག་བཏང་ཅིག་ཅིག་ལྟོས་དང་། བཅོམ་ལྡན་འདས་ཀྱིས་གསུངས་དོན་ཡང་གི་ངའི་ཆོས་ཡིད་ཀྱི་ཆོས་ཡིན་ཟེར་དེ་ཅི་ལྟར་ང་ཚོ་བྱུང་མི་འདུག་འདྲ་ཆགས་ཆགས་ཅིག་ཏུ་ཕྱིན་བྱས་དེ་ཡག་པོ་འགྱུར་ནི་མི་འདུག་བྱས་ཙང་ད་ང་ཚོས་ད་གིན་གོང་ལ་བཤད་སོང་ང་། བསྡུས་བརྗོད་བཏང་དགོས་རེད། བསྡུས་བརྗོད་ག་རེ་བཏང་དགོས་རེད་ཟེར་དུས་ཨ་ལས་ཨང་དང་པོ་དེ་ལུས་ཀྱི་སྤྱོད་པ་དེ་དང་ངག་གི་སྤྱོད་པ་དེ་བསྡུས་བརྗོད་ཅིག་བཏང་དགོས་འདུག་ག་ད་ལུས་ངག་གཉིས་ཀྱི་སྤྱོད་པ་དེ་མཐར་ཕྱིན་པ་ཅིག་བསྒྱུར་བཅོས་གཏོང་བར་བྱེད་པ་ལ་ཡང་ཡིད་ཀྱི་སྤྱོད་པ་དེ་ལ་ཐུག་བསྡད་ཀྱི་འདུག་ག་རེ་ཟེར་ན་ང་ཚོ་གཏམ་ལས་ཡོད་པ། སེམས་ཀྱི་དབང་ཆེན་སྤུངས་པ་བཀོད་པ་ཉུང་ཙམ་གནང་དང་ཞེས་པ་རེད། ག་རེ་ཟེར་ན་སེམས་པ་སླེབས་པའི་ས་ལ་ལུས་པོ་སླེབས་ཀྱི་མི་འདུག་ཟེར་ནས་འོ་དེ་འདྲ་གསུངས་པ་རེད་བ། ད་ཁོ་ང་ཚོ་ལུས་ངག་ཡིད་གསུམ་བྱས་ནས་ང་རང་ཚོ་འགྲོ་བ་མི་ཟེར་ཡག་འདི་གྲུབ་སྟངས་ཅིག་དེ་འདྲ་ཅིག་གི་ཐོག་ནས་གྲུབ་བསྡད་ཡོད་རེད་བ། ད་དང་པོ་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་ནས་དེ་གས་གསུམ་ཀ་ཚང་སྡོད་མཁན་ཅིག་དང་འོ་དེ་འདྲ་ཅིག་གི་ཐོག་ནས་ད་མི་ཚེ་སྐྱེལ་སྡོད་མཁན། སྐྱེ་བ་བླངས་ཡིན་པའི་ཁ་ཐུག་ལས་འོ་ད་དེ་འདྲའི་ཅིག་གི་ཐོག་ནས་སྐྱེ་བ་བླང་གི་རེད་མ་གཏོགས་ཅིག་གིས་ང་ཚོ་འཁྲིས་ལ་ཡོད་དེ་འདྲ་གི་བྱ་དང་ངོ་སོ་འདྲ་དང་ཅོག་ཙེ་སོ་དང་དེ་འདྲའི་གི་ཐོག་ནས་བསམ་བློ་གཏོང་རྒྱུ་མེད་དེ་འདྲ། སྐད་ཆ་ཡི་ཤོད་དུ་མེད་དེ་འདྲ། ཨ་ནི་ལུས་ཀྱི་ཐོག་ལ་རྐང་པ་ལག་པ་གློ་བ་སྙིང་མཆིན་པ་ཟེར་དེ་འདྲའི་གི་འགྲེལ་བཤད་རྒྱག་རྒྱུ་གལ་མེད་དེ་འདྲ་སོ་ཞེས་དེ་འདྲའི་གི་ཐོག་ནས་གལ་རེད་མི་འདུག་ག་དེ་སོང་ད་ང་རང་ཚོ་འདི་གའི་གསུམ་གྱི་ནང་ནས་ག་རེ་གལ་ཆེ་ཤོས་འདུག་ཟེར་དུས་ད་ཡིད་དེ་བསྒྱུར་བཅོས་བཏང་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ང་ཚོ་དེ་སྤྱོད་འཇུག་གི་ནང་ལ་ཡང་ཡིད་བསྒྱུར་བཅོས་ག་འདྲས་བཏང་དགོས་རེད་ཟེར་ནས་ལབ་ཡོང་དུས། ད་ལྟ་བར་དུ་ང་ཚོས་གལ་ཆེ་ཤོས་དང་གཙང་ཆེ་ཤོས་དང་ཡག་ཤོས་དེ་སུ་བརྩིས་བསྡད་པ་རེད་ཟེར་ན་སོ་སོ་བརྩིས་བྱས་བསྡད་པ་རེད། དཔེར་ན་ང་ངོས་ནས་ཆ་མཚོན་པ་ཡིན་ན་ལས་འདུག་ཨ་དེ་ཅིག་དཔེ་ཆ་ཡག་ས་གོ་བ་ཆེ་ས་ཉམས་ལེན་པ་ཟེར་ནས་མི་གང་གིས་བསྟོད་བསྔགས་བཏང་ཡོད་སའི་གཞི་དེ་ང་བསྡད་པ་རེད། ད་ཁོ་དཔེ་འཁྱམ་གྱི་ཁོ་ཁ་མང་པོ་ཁོ་ཟས་རགས་པོ་ཁོ་ཁོག་པ་ནག་པོ་ཟེར་ཡག་གི་སྡུག་ས་སྔོག་དེ་གང་ག་ལ་ཡང་སེམས་ཅན་གཞན་དག་དེ་གས་ཕར་བསྡད་སོང་ང་། ད་ང་ཚོ་ཅིག་བསམ་བློའི་ཁ་ཕྱོགས་དེ་འོ་དེ་འདྲའི་ཅིག་བསྟན་བྱས་གོམས་བྱས་ཡོང་པ་རེད། ད་ད་ལྟ་བར་དུ་ང་ཚོ་དེ་འདྲ་ཞིག་གོམས་བྱས་ཡོང་པ་རེད། དེ་སོང་ཙང་ང་རང་ཚོའི་རྒྱུད་ལ་ཡོད་དུས་འཇོག་གི་ང་ཡག་པོ་བྱུང་རོགས་བྱས་ན་ང་གཅེས་པོ་བྱུང་རོགས་བྱས་ན་ང་མཛེས་པོ་བྱུང་རོགས་བྱས་ན་བསམ་བསམ་གི་དེ་འདྲའི་གི་བསམ་ཚུལ་སྡུག་ཅག་ཅིག་ཡོང་བསྡད་ཀྱི་འདུག་ག་གང་ཟག་གི་བདག་འཛིན། ང་ཚོ་དཔེ་ཆའི་སྐོར་གྱི་སྐད་ཆ་བཤད་ཡོང་ན་གང་ཟག་གི་བདག་འཛིན་ཟེར་ཡག་ཅིག་དང་དེ་རིང་ཁ་སང་སྤྱི་ཚོགས་ཀྱི་འགྲོ་སྟངས་དང་ང་ཚོ་ལུང་པའི་ནང་གི་མ་སྐད་ཆ་དེ་མ་སོང་ནས་མ་བཤད་པ་ཡིན་ན་རང་ཤེད་ཟེར་དུ་བ་དེར་མི་དེ་རང་ཤེད་ཚ་པོ་ཞེ་པོ་ཅིག་ལྟ་ས་བ་ད་རང་ཤེད་རང་ཤེད་ཟེར་དུ་བ་དེར་ཡག་གི་གང་ག་ང་དགོས་ཡོད་ཟེར་འོ་དེ་འདྲའི་གི་བསམ་ཚུལ་ཅིག་ཡོང་བསྡད་ཀྱི་འདུག་ག་འོ་ད་དེ་ནོར་ཤག་གསུངས་པ་རེད་ད། ད་ང་ཚོ་ད་ལྟ་བར་དུ་ནོར་ས་གང་ག་འདི་འདྲའི་ནོར་བསྡད་ཡོད་རེད། དེ་བྱས་ནས་ད་ཅིག་བརྟག་དཔྱད་བཏང་དགོས་འདུག་ད་ང་ཚོ་ད་ལྟ་བར་དུ་འདུག་སེ་དཀའ་ལས་བརྒྱབ་འདུག་བྱས་བསྡད་པ་རེད་དེ་ངས་འབྱུང་རྩ་རེ་ཞིག་གཙོ་བོ་ཞིག་ག་རེ་ཞིག་ཐུག་དུས་ན་ཟེར་དེ་འདྲའི་གི་རྩད་གཅོད་ཅིག་དངོས་གནས་གཏོང་མ་རན་གོ་རེ་རེ་ཅིག་ཆགས་སྡོད་མཁན་སུ་ཅིག་འདུག་ད་རྩད་གཅོད་དེ་ཡར་ཡར་དེའི་སྤྲོས་པའི་ཁ་ཐུག་དེ་སླེབས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ག་པར་ཐུག་པ་རེད་ཟེར་དུས་སེམས་ལ་ཐུག་པ་རེད་ཟེར་ནས། འོ་ད་དེ་ཟེར་དུ་ཡོད་རེད། ད་ང་ཚོ་སེམས་བསྒྱུར་བཅོས་བཏང་པའི་སྒོ་ནས་ཆེ་ས་ནས་བཤད་སོང་ན་འཛམ་གླིང་གི་ཞི་བདེ་ཟེར་ཡག་འདྲ་དང་། ཆུང་ས་ནས་བཤད་སོང་ན་ང་ཚོ་ཁྱིམ་ཚང་གཅིག་ནང་གི་བདེ་སྐྱིད་ཟེར་ཡག་འདྲ་དང་། དེ་ལས་ཕར་ཆུང་ས་ནས་བཤད་སོང་ན་སོ་སོ་མི་སྒེར་པ་གཅིག་གི་ཐོག་ནས་བདེ་སྐྱིད་ཀྱི་ཐོག་ནས་བསམ་བློ་བཏང་པའི་ནས་ལས་སེམས་ལ་བསྒྱུར་བཅོས་བཏང་པའི་སྟེང་ནས་དེ་འདྲའི་བདེ་སྐྱིད་སྒྲུབ་སྟངས་སྐོར་གྱི་སྐད་བཤད་སྡོད་ཡག་བྱས་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ནས་འོ་ད་དེ་ཟེར་བསྡད་ཀྱི་ཡོད་རེད་ད། ད་དེ་རིང་ང་ཚོ་སྤྱོད་འཇུག་གི་ནང་ལ་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡིན་ཟེར་ཞིག་བཤད་བསྡད་ཀྱི། ད་ཆོས་ཀྱི་ནང་ནས་ཡག་ཤོས་ཀྱི་ནང་ནས་ཡག་ཤོས་གཅིག་དང་རྩ་ཆེ་ཤོས་ཀྱི་ནང་ནས་ཆེ་ཤོས་ཕན་ཡོན་ཆེ་ཤོས་བྱེད་བདེ་ཤོས་སྟབས་བདེ་ཤོས་དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན་བྱང་ཆུབ་སེམས་ཀྱི་ཉམས་ལེན་ཟེར་དེ་ཆགས་བསྡད་ཀྱི་ཡོད་རེད། བྱེད་ན་སྟབས་བདེ་བོ། བྱས་པ་ཡིན་ན་རླབས་ཆེན་པོ། ཨ་ནི་གཅིག་ཕན་འབྲས་གྲུབ་འབྲས་ཐོབ་ཡག་དེ་ཁ་ཐུག་ཁ་ཐོབ་ཡོང་མཁན་གྱི་སོ་གཅིག་ཡང་ཐག་ཆོད་ཅིག་ཡོང་བསྡད་ཀྱི་ཡོད་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་ཟེར་དེ་བྱེད་བདེ་པོ་ཞེ་པོ་ཅིག་རེད། ང་ཚོ་ད་ལྟ་བར་དུ་གོ་མྱོང་མེད་པ་ལྟ་བུར་ཞིག་དང་། ད་ལྟ་བར་དུ་བྱེད་མྱོང་མེད་པ་དང་། ཡིད་མ་ཆེས་པ་དང་། མ་བྱས་པ་ཁོ་རང་ལན་སོང་བ་རེད་མ་གཏོགས། ཅིག་གིས་བྱས་ན་བྱེད་ཁག་པོ་དེ་འདྲ་དང་བྱེད་མ་ཐུབ་པ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོ་འདྲ་ཟེར་ཡག་ཅིག་རེད་བ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ཅེས། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ཞིག་ཡོང་བསྡད་ཀྱི་འདུག་བ། དཔེར་ན་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་སྡོད་མཁན་གྱི་མི་ཞིག་ཡིན་པ་ཆ་བཞག་ན། ད་དངོས་གནས་ང་རང་ཚོ་ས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 ྒེར་པ་ལ་ཐུག་བསྡད་མཁན་གྱི་ནད་ན་ཚ་ཡིན་ན་ཡང་འདྲ། དཀའ་ངལ་ག་འདྲས་ཅིག་མིན་ན་ལས། དཀའ་ངལ་དེས་མི་དེ་ཚུར་ཅིག་ཟིལ་གྱིས་གནོན་བྱས་གཞུག་གུ་དཔེ་འུ་ཐུག་པོ་ཆགས་བྱས་རྦད་དེ་བློ་ཕམ་ཆགས་འགྲོ་ཟེར་འདྲ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ཧ་ལམ་གཞན་པ་ཕར་བཞག་ནས་ཁམས་གསུམ་གྱི་སྡུག་བསྔལ་ཐམས་ཅད་ལ་ཁོའི་སྟེང་དུ་སྤུངས་ཤུགས་ཀྱིས་ནས་ཉག་ཙམ་ཡོད་མ་རེད། དེ་སོང་ཙང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཆེ་ས་ནས་བཤད་སོང་ན་སངས་རྒྱས་གོ་འཕང་སྟེར་ཐུབ་མཁན། ཆུང་ས་ནས་བཤད་སོང་ན་སོ་སོ་མི་སྒེར་པ་ལ་ཡང་སེམས་ཤུགས་སྤར་ཐུབ་མཁན། དགེ་རྩ་རླབས་ཆེན་པོ་ཞིག་སྒྲུབ་ཐུབ་མཁན། ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡིན་རྒྱུ་ཟེར་ཡ་དེ་སྡོམ་བདེ་པོ་ཞེ་པོ་ཅིག་དང་། རི་ལུག་པ་ལྟ་བུ་དཀའ་ངལ་ཤུགས་ཆེན་པོ་ཞིག་ཡོད་ན་ལས་ཁོ་སེམས་ཀྱི་ཐོག་ནས་ག་གེ་ཅིག་དཀའ་ངལ་བྱེད་ཡ་ཡོད་མ་རེད། དཔེར་ན་དཔེ་ར་ཅིག་ཆ་མཚོན་པ་ཡིན་ན། ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེ་ཐུབ་པ་ཡིན་ན། ད་ལུས་ན་ཚས་གདུང་པ་རེད། ལུས་ན་ཚས་གདུང་པ་རེད་ཁྱེད་ཀྱིས་སོང་ན་བཟོ་ཡ་ཅང་ཡོད་མ་རེད་བ། ད་དེས་རྐྱེན་བྱས་ནས་སེམས་སྒང་ལ་ཡང་སྡུག་བསྔལ་གནོད་པ་ཅིག་རྩ་བ་ཉིད་ནས་འཁྱེར་དགོས་ཡ་ཡོད་མ་རེད། ད་དུང་དཔེ་སྤྲོ་ཤུགས་སྤར་བྱས་ཡ། སྙིང་སྟོབས་དང་སེམས་ཤུགས་དེ་ཅིག་གི་ཆ་ཚང་ཡང་སྤར་བྱས་བསྡད་ཐུབ་ཡ་ཅིག་ཡོང་བསྡད་ཀྱི་འདུག་ག། དཔེར་ན་འདི་དེ་ཉིད་ང་ཚོ་སྐྱོར་སོང་ང་། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ཅེས་རེད། ད་ང་ཚོ་སྐབས་རེ་སྐབས་རེ་སྐྱེ་བ་སྔ་མའི་ཅིག་ལས་དགེ་བ་དང་དེ་འདྲས་ཀྱི་ཕན་པའི་སྟོབས་ཤུགས་ཟེར་ནའི་འདྲ། ཡང་ན་བླ་མ་དཀོན་མཆོག་གསུམ་བཀའ་དྲིན་ལ་བརྟེན་བྱས་སྐབས་རེ་སྐབས་རེ་ང་ཚོ་ཅིག་རླུང་རྟའི་རྒྱུག་པོར་ཆགས། ལས་ཀ་དེ་ཚོ་ཕ་གིའི་ལམ་ལྷོང་འགྲོ་བར་ཆགས། ཨ་ནི་གཟུགས་པོ་དེ་ཚོ་བདེ་བར་ཆགས། འཚོ་བའི་ཆ་རྐྱེན་རེད་གང་གི་ཆ་ནས་ཀྱང་དཀའ་ངལ་གང་ཡང་མེད་པར་ཅིག་གི་སྟེང་ནས་ང་ཚོ་ཅིག་བདེ་སྐྱིད་ཡིན་ཡང་། ད་དེང་སང་སྐྱིད་པོ་ཡིན་ཡང་བསམ་བསམ་གི་དེ་འདྲས་ཀྱི་བསམ་ཚུལ་ཅིག་ཡོང་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་འདི་འདྲའི་མཚོན་པའི་ཁ་ཐུག་ལ་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་མ་ཐུབ་བཞིན་ག་རེ་བྱེད་ཀྱི་ཟེར་ལབ་ཡོང་དུས་དུའང་ང་རྒྱལ་ཅིག་རེད། དཔལ་འབྱོར་གྱི་ཆ་རྐྱེན་ག་ལ་གང་འཚམ་ཅིག་ཡར་ཙམ་ཅིག་སླེབས། ཅིག་ལས་ཀ་དེ་ཚོ་ལམ་འགྲོ་རྒྱུག་པོ་རུ་ཆགས། ཨ་ནི་མིས་བལྟས་ཡོང་དུས་འཇོན་ཐང་ཆེ་མདོག་ཁ་པོ་ཞིག་མཐོང་། འདི་བྱས་དུས་དུ་ད་སོ་སོ་ཡ་ཅིག་དཔལ་འབྱོར་རེད་གང་གི་ཆ་ནས་ཡང་ཁ་མཐོ་པོ་རུ་ཅིག་བྱས། ཡག་པོ་རུ་ཅིག་བྱས། བཀྲ་ཤིས་ལོ་ལེགས་རུ་ཅིག་ཡོང་པའི་ཁ་ཐུག་ལ་ཡ། ད་དེ་མ་ཡིན་པའི་མི་གཞན་པ་དེ་ག་ལ་ཕར་བལྟས་དུས་དུ་མཐོང་ཆུང་ཞུ་ཡག་གི་བསམ་ཚུལ་དེ་འདྲ་སླེབས་ཡོང་གི་རེད་པ། ད་ཁོ་ལྟོས་དང་ཕ་གིའི་སོར་སྐམ་པ། སྐྱེ་བ་སྔ་མ་བསོད་ནམས་མ་བསགས་ཙང་ག་གེ་མི་འདུག་གོ་བསམ་བསམ་སོང་འདྲ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་གོ། ད་ང་ཚོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བསྡད་རྒྱུ་བྱས་ན་ང་རྒྱལ་ཟེར་འདྲ་རྩ་བ་ཉིད་ནས་སྐྱེ་ཐུབ་ཡག་ཁོ་ན་ཡོད་མ་རེད། ང་ད་ལྟ་འདི་ལམ་འགྲོ་རྒྱུག་པོ་དང་ན་ཚ་མེད་པ་དང་བཀྲ་ཤིས་ལོ་ལེགས་ཕུན་སུམ་ཚོགས་པ་བྱུང་བ་རེད། དེ་གས་གང་ག་སྐྱེ་བ་སྔ་མ་ལ་ཡང་དགེ་བ་བསགས་པའི་འབྲས་བུ་དང་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་འདི་ང་ཙམ་མ་ཡིན་པ་རིགས་དྲུག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ད་ག་ནང་བཞིན་པའི་གང་ག་སྐྱིད་པོ་ཡོང་ཤོག་བསམ་བསམ་དེ་འདྲའི་གི་བསམ་ཚུལ་ཁུར་པ་བཏང་སྙོམས་བྱས་ནས་བགོ་བཤའ་རྒྱག་ཐུབ་ཡག་ཅིག་ཡོང་གི་བསྡད་ཀྱི་འདུག་ག། སོ་སོ་སྐྱིད་པོ་ཡོང་བསྡད་པའི་ཁ་ཐུག་ལས་སེམས་ཅན་ཐམས་ཅད་ལ་ཕར་བགོ་བཤའ་དེ་མ་སོང་ན་ནི་ཆ་ཚང་ཕར་རྒྱག་ཐུབ་ཡག་ཅིག། ཆ་ཚང་ང་ཚུར་ཤོག་ཟེར་ཞིག་མིན་པ་བྱས། ང་དང་འདྲ་བ་གང་ག་ཕར་སྐྱིད་པོ་ཡོང་ཤོག་ཟེར་ནས་བསམ་བློ་ཕ་གི་ཏག་ཏག་པོ་ཅིག་བཏང་ཐུབ་ཡག་ཅིག་ཡོང་བསྡད་ཀྱི་འདུག་ག། བརྒྱ་ཆ་50་50་བྱས་ནས་ཏག་ཏག་གཏོང་ཐུབ་ཡག་ཅིག་ཡོང་བསྡད་ཀྱི་འདུག་ག། ད་ཡང་ནད་ན་ཚ་བྱས་ནས་དཔེ་དཀའ་ངལ་ཞེ་པོ་འཕྲད་བསྡད་པའི་ཁ་ཐུག་ལ་ཡ་སེམས་ཤུགས་ཆག་བྱས་སྡུག་སྐད་རྒྱབ་བྱས་སྡོད་ཡག་སོང་ནས་དེ་འདྲ་ང་ཚོ་རྩ་བ་ཉིད་ནས་ཡོང་གི་མ་རེད། ད་ངས་དཀའ་ངལ་ཅིག་ད་ལྟ་དེ་ན་ཚ་སོ་ད་འདྲ་མང་པོ་ཅིག་འཕྲད་ཡོང་གི་འདུག། ཨ་ནི་ལས་ཀའི་ལམ་འགྲོ་མ་རྒྱུག་པ་ཞིག་ཁྱིམ་ཚང་ནང་ལས་ཅིག་གནས་ཚུལ་འདྲ་བལྟས་བལྟས་ཅིག་ཡོང་བསྡད་ཀྱི་འདུག། ད་དེ་ཚོ་གང་སྐྱེ་བ་སྔ་མ་ལ་ཡང་ལས་ངན་པ་བསགས་པའི་འབྲས་བུ་ལ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ང་དང་འདྲ་བ་ཨ་ནི་སྐྱེ་བ་སྔ་མ་ལས་ངན་བསགས་པའི་འབྲས་བུ་ལ་བརྟེན་བྱས་དེ་རིང་འདི་འདྲས་ཀྱི་ཅིག་རྣམ་སྨིན་སྡུག་ཅག་འདྲ་སྨིན་ནས་དཀའ་ངལ་འཕྲད་སྡུག་བསྔལ་འཕྲད་དེ་ནི་ག་ཚད་དང་ག་ཚད་མེད་ཤེས། ད་འདི་གས་གང་ག་ང་རའི་འདིའི་ཕར་གོ་ཆོད་ནས་གང་ག་སྐྱིད་པོ་ཡོང་ཤོག་ས་དེ་རེད་བསམ་བཏང་ཐུབ་ན། ཡང་འདུག་སེ་དངོས་གནས་བསམ་བློ་བཏང་སྡོད་དུས་བསམ་བློའི་བློ་སྟོབས་དེ་དང་ནུས་པ་དེ་རྩ་བ་ཉིད་ནས་མ་ཉམས་པ་བྱས་བྱས་སྟོབས་ཆེན་པོ་བྱས་ནས་སྡོད་ཐུབ་ཡག་ཅིག་ཡོང་བསྡད་ཀྱི་འདུག་ག། དེ་སོང་ད་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟེར་དེ་ཞེ་པོ་ཅིག་གི་སྤུས་དག་པོ་ཞིག། ཁོ་ཡག་སྡུག་ག་འདྲས་ཅིག་དང་ས་ཆ་ག་འདྲས་ཅིག་དང་གནས་བབ་ག་འདྲས་ཅིག་སླེབས་ཡིན་ནའི་ལས་ཆོས་འདི་བྱེད་བདེ་པོ་ཞེ་པོ་ཅིག་རེད། བྱས་ན་རླབས་ཆེན་པོ་ཅིག་རེད། ང་ཚོ་སྡིག་པ་དག་ཡག་གི་ཐབས་ཤེས་ཀྱི་ནང་ལས་མཆོག་ཏུ་གྱུར་པ་ཅིག་དང་སྤུས་དག་ཤོས་ཅིག་དང་ཡག་ཤོས་ཅིག་ག་རེ་ཆགས་བསྡད་ཀྱི་ཟེར་ན་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་རེད། དེ་ལས་ལྷག་གི་ད་སྡིག་པ་དག་ཡག་གི་ཉམས་ལེན་རྩ་བ་ཉིད་ནས་མེད་གསུངས་པ་རེད། དེ་སོང་ད་ད་རེས་ང་ཚོ་འདི་སྤྱོད་འཇུག་ཟེར་ཡག་གི་དཔེ་ཆ་འདི་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཆ་མཚོན་པ་ནས་ལས་དཔེ་ཆ་འདི་བསྒྱུར་བ་ནས་བཟུང་སྟེ་དཔེ་ཆ་འདི་ལ་ཡང་སློབ་སྦྱོང་བྱས་འཆད་ཉན་གནང་ཉམས་ལེན་གནང་། དེའི་ཅིག་ཚིག་བལྟས་བལྟས་ཚུལ་ཡོད་དུས་དེ་གའི་བློ་ལ་མར་སིམ་བྱས་དེ་འདྲའི་གི་ཐོག་ནས་ཡང་སྐོར་རྐྱང་སྐོར་བྱས་ནས་ཉམས་ལེན་གནང་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་གཏད་བྱས་གྲུབ་པའི་གོ་འཕང་མཐོན་པོ་ལ་གཤེགས་བསྡད་རྒྱུ་དེ་འདྲའི་ད་ང་ཚོ་དཔེ་མང་པོ་ཞེ་པོ་ཅིག་དངོས་གནས་དཔེ་ནམ་མཁའི་སྐར་ཚོགས་ནང་བཞིན་དཔེ་མང་ཐག་ཆོད་ཁུར་བྱུང་བ་རེད་བ། དེ་སོང་ད་རེས་ང་ཚོ་འདི་འཆད་ཉན་བྱས་ནས་མར་ཁྲིད་སྡོད་ཡ་འདི་སྤྱོད་འཇུག་ཆེན་མོ་ཟེར་དཔེ་ཆ་ཡག་པོ་དེ་ཆགས་བསྡད་ཀྱི་ཡོད་ད། ད་འདི་དཔེ་ཆ་དེ་བརྩམས་སྡོད་ཡ་འདི་དུས་ཚོད་དེ་ང་ཚོ་དུས་ཚོད་རིང་པོ་ཞེ་པོ་ཅིག་རེད། ལོ་1000་ལྷག་ཙམ་700་800་དེ་འདྲའི་གི་སྔོན་ལ་ཡ་བརྩམས་ཕྱིན་འཇོག་གི་དཔེ་ཆ་ཅིག་རེད། འདི་རྩོམ་པ་པོ་དེ་ཀྱང་སློབ་དཔོན་ཞི་བ་ལྷ། སྤྱོད་འཇུག་མཁན་པོ་ཟེར་དུས་ཁོ་རང་ནམ་རྒྱུན་དུས་རྒྱུན་དུ་ད་བྱང་ཆུབ་སེམས་ཀྱི་ཉམས་ལེན་གནང་ནས་ག་དུས་ཡིན་ནའི་ལས་ད་ཅིག་སེམས་ཅན་གཅིག་གི་དོན་དག་ལས་དམྱལ་བ་དང་དེ་འདྲ་ལ་ཡང་འགྲོ་ཐུབ་བསམ་བསམ་གི་དེ་འདྲའི་གི་སྙིང་ཆེན་པོ་རྒྱུད་ལ་སྐྱེས་ཏེ་འཇོག་གི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཕྱིའི་མཐོང་ཚུལ་ལ་ཕར་བལྟས་བསྡད་པའི་ཁ་ཐུག་ལ་ཡང་མཁས་པ་ཡིན་ཟེར་ནས་ཕ་གི་རྩིག་མདོག་ཁ་པོ་དང་སྐད་གྲགས་ཡང་ཆེ་མདོག་ཁ་པོ་འདྲ་དང་། ཡང་གྲུབ་ཆེན་རེད་ཟེར་ནས་ཕར་བལྟས་བསྡད་པའི་ཁ་ཐུག་ལ་ཡང་རྟོགས་པ་མཐོ་མདོག་ཁ་པོ་དེ་འདྲ་གང་ཡང་མེད་ས་རེད། ན་བཟའ་དང་དེ་འདྲའི་གི་ཐོག་ནས་མར་ཉམ་ཆུང་བྱས། ནམ་རྒྱུན་བཞུགས་བསྡད་པའི་ཁ་ཐུག་ལ་ དཔང་པོ་དཔང་པོ་རེ་བྱས་བཞུགས་སྡོད་མཁན་ཅིག་གིས་སྤྱིར་བཏང་ད་མི་རྒྱུས་མེད་རེ་ཅིག་གིས་བལྟས་པ་ཡིན་ན་ད་འདི་ད་མཁས་པ་ཆེན་པོ་ག་ཨེ་ཡིན་བསམ་བསམ་དེ་འདྲའི་ཅིག་མཐོང་ཡག་གི་ད་བླ་མ་ཉམ་ཆུང་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཞིག་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ། ད་ང་ཚོ་རྒྱ་གར་ནཱ་ལེནྡྲ་ཟེར་ཡག་ཅིག་ཡོད་རེད་པ། རྒྱ་གར་ནཱ་ལེནྡྲ་ཟེར་ཡག་དེ་ང་ཚོ་ནང་པ་སངས་རྒྱས་པའི་ངོས་ནས་བཤད་སོང་ན་སྔ་མོ་ད་ལོ་500 600 700 800 དེ་འདྲས་ཀྱི་སྔོན་ལ་ཡང་མཁས་པ་ཆེན་པོ་ཐོན་ཡོད་སའི་སློབ་གྲྭ་ཆེན་པོ་རེད། ད་བསྟི་གནས་རེ་ཆགས་བསྡད་ཀྱི་ཡོད་རེད། དེ་ནང་ནས་ཐོན་བསྡད་ཀྱི་ཡོད་རེད་ཟེར་ལབ་དུས་ད་པཎྜི་ཏ་ཟེར་ཞིག་གི་དེ་འདྲས་ཅིག་གི་མཚན་ཞིག་གསོལ་བྱས། དཔེ་མི་སྲིད་མཁས་པ་ཆེན་པོ་ད་ཅིག་མདོ་སྔགས་ཡོངས་སུ་རྫོགས་པ་གང་ག་ལ་རྫུ་འཕྲུལ་དང་བཅས་པ་གང་ག་ཐོབ་བསྡད་ཀྱི་ཡོད་ཀྱི་པཎྜི་ཏ་བསམ་གྱིས་མི་ཁྱབ་པ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་པ། འོ་ཁོང་དེའི་གྲས་ལ་ཡང་ཕེབས་བསྡད་ཡོད་ཀྱི་པཎྜི་ཏ་གཅིག་རེད། ཁོ་རང་ནམ་རྒྱུན་དུས་རྒྱུན་དུ་ཅིག་གཟིམ་ཤག་ནང་ལྷོད་ལྷོད་བྱས་བཞུགས་བསྡད་པ་མ་གཏོགས་ཅིག་གི་སྐད་གྲགས་ཆེན་པོ་ཟེར་མཁན་མེད་བྱས། མིའི་དཀྱིལ་ལ་མར་སླེབས་ཅིག་ཤེས་ཀྱི་ཡོད་མདོག་མདོག་དང་དེ་འདྲ་ག་གེ་གནང་མཁན་ཞིག་རེད་མི་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་དཔེ་ཆ་དེ་རྩོམ་པ་པོ་དེ་རེད། ད་ཅིག་ཉམ་ཆུང་བྱས་བཞུགས་སྡོད་མཁན་ཞིག་དེ་བྱས་ནས་སྐབས་དེ་དུས་དགོན་པ་འདི་ནང་ལ་ག་ཚད་རེད་ཟེར་དུས་ད་གྲྭ་པ་500་ལྷག་ཙམ་ཡོད་རེད། ཕྱི་ལོགས་ནས་ཡོང་དུས་ཀྱི་ད་མི་དེ་ཚོས་ཁོ་རང་ཅིག་མཁས་པ་ཆེན་པོ་ཡིན་པ་དང་དེ་འདྲ་དེ་མཁྱེན་རྒྱུ་ཕར་བཞག་ནས། དགོན་པ་འདི་ནང་ལ་ཡོད་དུས་ཀྱི་གྲྭ་པ་འདི་གས་ཀྱིས་ད་ནི་ད་མཁས་པ་ཆེན་པོ་ཞེ་པོ་རང་མ་རེད་བསམ་བསམ་གྱི་དེ་འདྲས་ཀྱི་བསམ་ཚུལ་ཅིག་གི་ཐོག་ནས་ནམ་རྒྱུན་དུས་རྒྱུན་དུ་མཐོང་ཆུང་གི་བཟོ་འདྲ་ཞིག་དང་ཁ་བཏང་ཡག་བཟོ་ཏོག་ཙམ་བྱས་བསྡད་ཀྱི་ཡོད་རེད། མི་དེ་གས་ཤེས་ཀྱི་མ་རེད་ཟེར་ནས། ཁོ་རང་རྣམ་པའི་ནམ་རྒྱུན་མཐོང་སྣང་ལ་ག་འདྲ་ཞིག་སླེབས་བསྡད་ཀྱི་ཡོད་ཟེར་དུས་ག་དུས་ཡིན་ནའི་ལས་ཤག་ནང་ལ་ཕ་གིར་ཉལ་སྡོད་མཁན་ཞིག་མ་གཏོགས་ཅིག་གིས་ཕྱི་ལོགས་མར་ཐོན་མིའི་དཀྱིལ་ལ་ཕར་ཚུར་གཏམ་བཤད་སྤེལ་དཔེ་ཆ་ཁྲིད་དེ་འདྲས་བྱས་དཔེ་སྐད་གྲགས་ཆེན་པོ་བྱས་དེ་འདྲས་ཞེ་པོ་མེད་འགྱོ་བཟོ་ཞིག་རེད། དེ་སོང་ཙང་མིང་འདོགས་བཏགས་པ་རེད། ད་དེ་མཁས་པ་ཆེན་པོ་དེ་ལ་ཡང་སྐབས་དེ་དུས་ཀྱི་གྲྭ་པ་ཚོས་མིང་འདོགས་བཏགས་བྱས་ཟ་རྒྱུ་བཤད། ཉལ་རྒྱུ་བཤད། ཕ་གིར་གསང་སྤྱོད་ནང་ཕྱིན་བྱས་སྟོང་ཁ་འགྲོ་རྒྱུ་བཤད། དེ་གས་མ་གཏོགས་ཤེས་ཀྱི་མ་རེད། འདུ་ཤེས་གསུམ་པོ་བ་ཟེར་ནས་ཁོ་ལས་ཀ་གསུམ་མ་གཏོགས་ཤེས་ཀྱི་མ་རེད། ལས་ཀ་གསུམ་པོ་དེ་ག་རེ་ཟེར་ན་ཟ་ཡག་དེ་བཤད། གཉིད་ཉལ་ཡག་དེ་བཤད། ཞུ་བ་མ་སྟོང་ཁ་འགྲོ་རྒྱུ་བཤད། འོ་འདི་གས་མ་གཏོགས་ག་གེ་ཤེས་ཀྱི་མ་རེད་ཟེར་ནས་འདུ་ཤེས་གསུམ་པོ་བ་ཟེར་ནས་མཁས་པ་ཆེན་པོ་དེ་ལ་ཡང་ད་དེ་འདྲས་ཀྱི་མིང་འདོགས་དེ་འདྲས་བཏགས་པ་རེད། ཨ་ནི་དབྱར་གནས་ཟེར་ཡག་ཅིག་རེད་བ། ང་ཚོ་བོད་ཟླ་དྲུག་པའི་ཁ་ཐུག་ལ་ཡ་དབྱར་གནས་ཟེར་ནས་ད་ལྟ་ང་ཚོ་སེ་འབྲས་དགེ་གསུམ་གང་ག་ལ་ཡ་ཟླ་བ་གཅིག་དང་ཟླ་ཕྱེད་ཏག་ཏག་གྲྭ་པ་ཕྱི་ལོགས་འགྲོ་ཆོག་གི་ཡོད་མ་རེད། འོ་དེ་འདྲས་ཀྱི་དབྱར་གནས་ཀྱི་དུས་ཚོད་ཅིག་ནང་ལ་ཡ་རྒྱ་གར་ནཱ་ལེནྡྲའི་ལུགས་སྲོལ་ལ་ཡ་ག་རེ་ཡོད་རེད་ཟེར་དུས་ད་དབྱར་གནས་ནང་ལ་ཡ་གྲྭ་པ་གང་ག་སྐོར་ར་བརྒྱབ་བྱས་དཔེ་ཆ་ཁྲིད་དགོས་ཀྱི་ཡོད་རེད། དཔེར་ཆ་མཚོན་པ་ན་ད་ལོའི་དབྱར་གནས་ཀྱི་རྩིས་གཞི་དེ་ངས་ཁྲིད་པ་ཡིན་ན་རྗེས་མ་དབྱར་གནས་ཀྱི་རྩིས་གཞི་དེ་ངའི་གཞུག་གུ་དེ་མིང་ཐོ་སུ་འདུག་ནས་ལས་དེ་ཁྲིད་དགོས་ཀྱི་ཡོད་རེད། ད་ང་མེད་ད་ང་ཡིན་ཟེར་ས་ཡོད་མ་རེད། གང་ག་པཎྜི་ཏ་རྐྱང་རྐྱང་རེད་བ། འོ་དེ་རེད། ད་ང་རང་ཚོ་སོང་ན་ཡིན་ན་དཀའ་ལས་ཁག་པོ་ཆགས་ས་རེད་འདུག་གཅིག་འདུག་དེ་ཚོགས་སོང་ན་ད་སྐུ་འགྱེད་ལེན་ས་འདྲ་ད་ཟ་རྒྱུ་འཐུང་རྒྱུ་ད་དེ་འདྲས་ཡོད་ས་ལ་ཕྱིན་སོང་ན་གཉེན་དང་པོ་མིང་ཐོ་གཉེན་ལ་ཡ་རྒྱབ་ཐུབ་ན་ཡག་པོ་ཡོད་རེད་བ། ད་དཔེ་ཆ་ཁྲིད་དགོས་རེད། དཀའ་ལས་རྒྱག་དགོས་རེད། གཅིག་ཤེས་སོང་ན་མིང་ཐོ་མང་མང་འཐེན་ཡག་གང་འདུག་ལས་ཡག་དེ་ཤ་ར་ཞིག་ཡོད་རེད་བ། དེ་བྱས་ན་ད་སྐོར་ར་བརྒྱབ་བྱས་དཔེ་ཆ་ཁྲིད་ཡག་ལེན་ཡོང་འདོད་འདུག་འདིའི་ཁ་ཐུག་གི་པཎྜི་ཏ་དེ་གས་ད་གྲྭ་པ་གང་གས་ཁ་གཅིག་གྲགས་ཅིག་གི་ཐོག་ནས་ད་སང་ནངས་དབྱར་གནས་ལ་ལྟད་མོ་ཡོད་རེད། དེ་ནས་ཞབས་འདྲེན་ཞུ་གི་རེད་ཟེར་ནས། རྒྱུ་མཚན་ག་རེ་ཟེར་ལབ་དུས་ད་སང་ནངས་དབྱར་གནས་ཁ་ཐུག་ལ་དཔེ་ཆ་ཁྲིད་མཁན་དེ་ཁོ་འདུ་ཤེས་གསུམ་པ་བས་ཁྲིད་ཀྱི་རེད། ཨ་ནི་དབྱར་གནས་ཀྱི་ཚུལ་ཚོགས་པའི་ཁ་ཐུག་གི་བོད་ཟླ་དྲུག་པའི་ཚེས་པ་15་ཉིན་ཀ་དབྱར་གནས་ཚོགས་རྗེས་16་ཉིན་ཀ་ཡིན་པ་འདྲ། ད་16་ཉིན་ཀ་དབྱར་གནས་ཁས་ལེན་པའི་ཉི་མ་དང་པོ་དེ་ཉིན་ཀ་དབྱར་གནས་ཁས་ལེན་པའི་ཉི་མ་དང་པོ་དེ་ཉིན་ཀ་ཨ་ནི་དགོན་པ་དེ་ནང་གི་གྲྭ་པ་གང་ཚུར་འཛོམས་རྗེས་པཎྜི་ཏ་ད་མཁས་པ་ཆེན་པོ་རྐྱང་རྐྱང་ད་དེ་གང་ཚུར་འཛོམས་རྗེས་ཨ་ནི་སློབ་དཔོན་ཚུར་ཕེབས་ཤོག་ད་ཁྱོད་རང་དཔེ་ཁྲིད་ཤོག་མཚན་ཐོ་ཁྱེད་རང་རེད། མིང་ཐོ་ཁྱེད་རང་བབས་བསྡད་རེད། ཡིན་མིན་ཟེར་ས་ཡོད་མ་རེད། ཨ་ནི་ཁྲིད་དེ་དཔེ་ཡང་ཁོ་ཚོས་ཀྱག་ཀྱག་བྱས་བྱས་ད་གང་ལྟར་ཀྱག་ཀྱག་ཡིན་ནའི་འདྲ་འདུག་ཐུབ་ཚོད་བཏང་བ་ཟེར་ནའི་འདྲ་འདུག་དེ་འདྲའི་གི་ཐོག་ནས་ཁྲིད་ཤིག་ད་དེ་དཔེ་ཡང་ཐོག་ས་གཅིག་ཙམ་ཞིག་ཡང་བརྒྱབ་ནས་འོ་ད་གང་ཀྱག་ཀྱག་བྱེད་ཀྱི་དེ་བྱས་ད་དེ་ཕྲག་དོག་ཟེར་དེ་རེད་བ། ད་དངོས་གནས་ཀྱི་སྐུ་ཡོན་ཆེན་པོ་ད་ག་རིན་པོ་ཆེ་ཕེབས་བསྡད་མཁན་གཅིག་དང་རྟོགས་པ་ཆེན་པོ་ད་ག་རིན་པོ་ཆེ་ཕེབས་བསྡད་མཁན་དེ་རྩ་བ་ཉིད་ནས་མཁྱེན་གྱི་ཡོད་མ་རེད། ཁོ་ཚོ་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། མིའི་དཀྱིལ་ནས་མར་དེ་འདྲ་ཤེས་ཀྱི་ཡོད་ཟེར་ནས་རྒྱུན་ནས་གནང་གི་ཡོད་ས་རེད་མི་འདུག་ག་ཡོན་ཏན་གང་ག་བུམ་ནང་གི་མར་མེ་ནང་བཞིན་བྱས་ནས་སྦས་བསྡད་ཀྱི་ཡོད་ས་རེད། མཆོད་མེ་དེ་བུམ་པའི་ནང་ལ་སྤར་བཞག་པ་ཡིན་ན་ཕྱི་ལོགས་ནས་མཆོད་མེ་སྤར་བཞག་མེད་ཧ་ཅང་གོ་བསྡད་ཡོད་མ་རེད། ད་འདི་ནས་བཤད་ན་སློབ་དཔོན་ཁོ་རང་གི་ཡོན་ཏན་དེ་ག་ཐུགས་ནང་ཚུར་སྦས་བསྡད་པ་མ་གཏོགས་ཅིག་མི་ལ་ཕར་རྒྱུན་གཏོང་གི་ཡོད་ས་རེད་མི་འདུག་ག་དེ་སང་མིས་ཧ་མ་གོ་བྱས་ད་ཁ་དེ་འདྲ་བཏང་གི་ཡོད་རེད། སང་ཞོགས་དེ་ཅིག་དུས་ཚོད་མ་ཟིན་གོང་ནས་པཎྜི་ཏ་དེ་གའི་གང་ག་ཕ་གིར་འཛོམས་བྱས་ད་དཔེ་ཁྲིད་ཞུ་ཟེར་དེ་འདྲ་ཡང་གསུངས། སློབ་དཔོན་དེ་འདྲ་ཕར་ཕེབས་རྗེས་ཨ་ནི་སྔོན་ལ་ཡང་ཁྲི་དེ་ལ་ཕྱག་གསུམ་ཕུལ། ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་འགྲོ་སྟངས་ཤིག་རེད། བླ་མ་གང་དང་གང་ཡིན་ཀྱང་ཁྲིའི་སྒང་ལ་ཡང་མ་བསྡད་གོང་ལ་ཡང་ཁྲི་ལ་ཕྱག་གསུམ་ཕུལ་དགོས་རེད། འདིའི་རྒྱུ་མཚན་ག་རེ་ཟེར་དུས་ད་ཡི་གེ་ཁྲིའི་སྒང་ལ་བསྡད་ཚར་སོང་ན་ང་རྒྱལ་སྤོབས་པ་ལ་སོགས་པ་དེ་ནས་མ་སྐྱེ་ཡག་གི་ཐབས་ཤེས་ལ་ཡང་ཁྲི་ལ་ཕྱག་འཚལ་དགོས་ཀྱི་ཡོད་རེད། འོ་དེ་བཅོམ་ལྡན་འདས་ཁོ་རང་གིས་གདན་བཤམས་པ་ཉིད་ལ་ཡང་དེ་བྱས་རྗེས་ཕྱག་འཚལ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་རེད། སློབ་དཔོན་དེ་འདྲ་ཕར་ཕེབས་རྗེས་ཁྲིའི་མདུན་དེར་ཕྱག་བྱས་ཚེ་ཨ་ནི་ཕྱག་གི་ཁྲི་དེ་འདུག་སེ་མར་ཆུང་ཆུང་མར་བཟོས་བཞག་པ་རེད་ད། འོ་དེ་རེད། ཁྲི་མཐོ་པོ་ཞིག་ད་དངོས་གནས་བྱས་ན་ཕྱག་གི་འདི་ཙམ་ཞིག་མར་བཟོས་ཡོང་དུས་ནས་འོ་འདི་ཅིག་མ་འདྲ་རེད་འདུག་ག་བསམ་བསམ། ང་ཚོ་ཡིན་ན་ད་དངོས་གནས་དཔེ་ཅིག་ལམ་སང་དཔེ་མར་གུག་གུག་ཆུང་ཆུང་བྱ་ཡག་སོ་ཞིག་ཆགས་བསྡད་རེད་པ། རེད་དེ་ད་སྦྱོང་མདོག་ཡོད་དེ་ད་ཁོ་འདི་ག་འདི་འཛེགས་རྗེས་ཞབས་འདྲེན་ཞུ་གི་རེད་ཨ་བསམ་བསམ་ད་གང་ག་འདི་རེད་དྲན་གྱི་ཡོད་རེད་ད། དེ་ནས་སློབ་དཔོན་ཡི་གེ་བཞུགས་ཁྲི་སྒང་དེ་ཡར་འཛེགས་རྗེས་པཎྜི་ཏ་དེ་ག་ལ་མར་ད་སློབ་དཔོན་གྱི་ཚུལ་ཁོང་ཚོས་རྒྱག་རྒྱག་བྱས་སློབ་དཔོན་མཁྱེན་གྱི་ཡོད་རེད། སློབ་དཔོན་གྱིས་མཁྱེན་རྗེས་འདི་བཞུགས་ཁྲི་སྒང་དེ་མར་བཞུགས་རྗེས་པཎྜི་ཏ་དེ་ག་ལ་མར་ཞལ་ལོག་རྗེས་ད་སྔར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཚར་འགྱོག་གི་ཆོས་གཅིག་དང་དེའི་ནང་ནས་པཎྜི་ཏ་སྔོན་མ་དེ་ག་གིས་བཤད་ཚར་འགྱོག་གི་ཆོས་གཅིག་བཤད་རྗེས་དཔེ་ཆ་གཅིག་མར་སྐྱོར་རྗེས་དེ་ལ་འགྲེལ་པ་བརྒྱབ་རྗེས་འདུག་བྱས་ནས་ཁྲིད་དགོས་རེད། དཔེ་ཆ་གསར་རྐྱང་གཅིག་མར་འགོ་བཙུགས་རྗེས་ཁྲིད་དགོས་རེད། ག་འདྲ་བྱེད་དགོས་རེད་ཟེར་ནས་དེ་མར་བཀའ་འདྲི་གནང་བ་རེད། པཎྜི་ཏ་དེ་ག་གིས་གསར་པ་ཞིག་དགོས་ཡོད་ཟེར་ལབ་ད། ད་བྱས་ན་འགྲིག་གི་རེད་ཟེར་བྱས། ཨ་ནི་སློབ་དཔོན་ཁོ་རང་གི་ཐུགས་ནས་མར་ཁ་ཐུག་ཁོ་རང་མར་ཁོང་ཁོང་ཐོག་ཐོག་ས་འདྲ་ག་གེ་མེད་པ། ད་ལྟ་ང་ཚོ་ལག་པར་ཡོད་དོན་གྱི་དཔེ་ཆ་དེ་འོ་དེ་དུས་གསུངས་བཞག་ད་གསར་པ་ཡིན་ན་ངས་འདི་ཙམ་ངས་འདི་ཁྲིད་དགོས་ཟེར་ནས་འདི་མར་ཁ་ཐུག་མར་གསུངས་བཞག་པ་རེད། ད་ལྟའི་འདི་དཔེ་ཆ་འདི་ལ་ཡང་ད་ལེའུ་10་ཏག་ཏག་ཡོད་རེད། ད་རེས་ང་ཚོ་ཁྲིད་དུས་འདི་ལེའུ་དང་པོ་ནས་མར་འགོ་བཙུགས་ནས་ཁྲིད་དགོས་རེད་བ། ད་ལེའུ་10་ཏག་ཏག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་གཞུག་གུ་མི་ག་ལེའུ་9་པའི་ཁ་ཐུག་དེ། ནམ་ཞིག་དམིགས་པ་མེད་ཚུལ་དུ། གུས་པས་ཚོགས་རྣམས་ཚོགས་བསགས་ཏེ། དམིགས་པས་ཕུང་བར་གྱུར་རྣམས་ལ། སྟོང་པ་ཉིད་ནི་བསྟན་པར་འགྱུར་ཟེར་ཚིག་གཅིག་ཡོད་རེད། དེའི་ཁ་ཐུག་དེ་སླེབས་དུས་དུ་སློབ་དཔོན་དང་བཞུགས་ཁྲི་གཉིས་ཀ་ལ་ནམ་མཁའ་ལ་ཡར་འཕགས་བྱས། ནམ་མཁའ་ལ་ཡར་འདུག་སེ་བཀྱག་བྱས་རྒྱ་གར་ལྷོ་ཕྱོགས་ངོས་ལ་ཕར་ཕེབས་སོང་བ་རེད། འོ་དེ་རེད། ད་འདིར་ཡོད་དུས་འཇོག་གི་མི་དེ་གས་གང་ག་ཨ་ནི་དཔེ་འགྱོད་པ་ཞེ་པོ་ཅིག་སྐྱེས་བྱས། ད་ང་ཚོ་དཔེ་བསགས་ཤག་རྫུ་འཕྲུལ་ད་ག་རང་མ་ཡོད་དུས་འཇོག་རྟོགས་པ་ཡོན་ཏན་བསམ་གྱིས་མི་ཁྱབ་པ་ད་ག་རང་མ་ཡོད་དུས་འཇོག་དེ་འདྲ་ཞིག་ལ་ད་ང་ཚོ་འདུ་ཤེས་གསུམ་པ་བ། ད་ལྟ་དངོས་གནས་ཉེས་དམིགས་བསགས་ཤག་བསམ་བྱས། ཁ་ཤས་དཔེ་གཅིག་བརྒྱུད་ནས་ད་དངོས་གནས་མིག་ཆུ་བཏང་བསྡད་ཡག་བཟོ་དང་ངུ་བསྡད་ཡག་བཟོ་འདྲ་བྱས་བྱས། ད་ཡིན་ནའི་འདིའི་ཆོས་ཉན་དུས་ནི་དཀྱིལ་ལ་ཡ་པཎྜི་ཏ་དེ་གས་ཡོད་ཙང་པཎྜི་ཏ་དེ་གས་ཀྱི་དཀྱིལ་ལ་ཕིར་ཡག་འགྱོ་འདྲ་ཆོག་ཏུ་ཡོད་རེད། ད་སྐབས་དེ་དུས། དེའི་གཞུག་གུ་ལ་ཡང་པཎྜི་ཏ་འདྲ་ཁག་ཅིག་གི་གཞུག་གུ་ལ་ཕར་ཕིར་ཕྱིན་བྱས། སློབ་དཔོན་གྱིས་མར་གསུང་གིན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 ་ན་ཨ་ནི་ཁོ་རང་ཚོས་གསན་བྱས། འདུག་སེ་ཐུགས་ལ་གསུང་གནང་བྱས། ཨ་ནི་གཞུག་གུ་དེ་ཟིན་བྲིས་རྒྱབ་བཞིན་ཡོད་རེད། འདུག་སེ་གནང་ཡོད་རེད་ད། དེ་བྱས་བྱས་གཞུག་གུ་ལ་ཡང་སློབ་དཔོན་ཕར་རྒྱ་གར་ལྷོ་ཕྱོགས་ལ་ཕར་བཞུགས་བསྡད་རེད་བ། སློབ་དཔོན་སྐུ་མདུན་ལ་ཕར་བཅར་བྱས། འདི་འདྲས་འདུག་འདིའི་ནང་ལ་ཡང་རྡོ་རྗེ་རྒྱལ་མཚན་མཆོག་གི་ཡིན་བསམ་ནས་ང་རྒྱལ་བསྒོམ་པར་བྱ་ཟེར་འདྲ་ཨ་ནི་དཔེ་ཆ་དེ་འདྲས་ཡོང་གི་འདུག་བསླབ་པ་ཀུན་ལས་བཏུས་པ་ཡང་ངེས་པར་ཡང་ནས་ཡང་དུ་བལྟ་ཟེར་འདྲ་ཡོང་བསྡད་ཀྱི་འདུག་བསླབ་བཏུས་ཟེར་ཡག་གི་དཔེ་ཆ་ཅིག་ཡོང་བསྡད་ཀྱི་འདུག་འདི་སུའི་དཔེ་ཆ་རེད། སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་ཀྱོག་དེ་འདྲས་རེད། ག་འདྲས་རེད། སུའི་དཔེ་ཆ་རེད་ཟེར་ནས་འདི་དྲིས་དུས་ད་སློབ་དཔོན་གྱིས་ཞེ་པོ་ཅིག་ད་དངོས་གནས་ཡང་ད་དཔེ་ཉམས་ཡོད་རེད། བསླབ་བཏུས་ཟེར་ཡག་འདི་ངས་པཎྜི་ཏའི་ཡི་གེ་སྟེང་ལ་ཡང་བྲིས་བྱས། སྔོན་མ་ང་སྡོད་སའི་ཤག་གི་ལྕང་གི་གསེང་ལ་གཟིགས་ཤོག་སྔོན་མ་ནས་བྲིས་ཚར། ཁྱེད་རང་ཚོ་ཕར་ལོག་བྱས་ཕ་གིའི་ལྕང་གི་གསེང་ལ་ཚུར་བསྟན་བྱས་ཨ་ནི་བསྟན་ན་འགྲིག་ས་ཡོད། བསླབ་པ་ཀུན་ལས་བཏུས་པ་ཟེར་ཞིག་ཨ་ནི་ལེའུ་9་ཆེ་ཆུང་གཅིག་དང་ལེའུ་10་ཆེ་ཆུང་གཅིག་ཡོང་གི་ཡོད་རེད། ཨ་ནི་ལེའུ་འདི་ག་པར་ཆ་བཞག་དགོས་ཟེར་ན་ལེའུ་འདི་10་ལ་ཆ་ཞོག་ངའི་བསམ་ན་ལས་ད་ག་རང་ཡིན། ལེའུ་10་ཡིན། གཞུག་གུ་འདི་སྔོན་ལེའུ་འདི་རེད། དེ་ཡང་རྒྱབ་བྱས་ལེའུ་10་བཟོས་ཤོག་འོ་ད་དེ་འདྲའི་གནང་རྒྱུ་རེད། དཔེ་ཆ་དེ་རྩོམ་པ་པོ་དེ་ལོ་རྒྱུས་དེ་བཤད་པ་དེ་བྱས་སོང་ན་འོ་དེ་འདྲ་ཆགས་བསྡད་ཀྱི་ཡོད་ད། ད་དེ་གཞུག་གུ་ང་ཚོ་ཚུར་བོད་ལ་ཚུར་བསྒྱུར་ཡོང་ནས་ང་ཚོ་ས་དགེ་རྙིང་གསུམ་རིས་སུ་མ་ཆད་པའི་བླ་མ་བསམ་གྱིས་མི་ཁྱབ་པ་གང་གས་ད་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་སྒང་ལ་ཡང་སྤྱོད་འཇུག་ཆེན་མོ་བཤད་ནས། དགེ་ལུགས་ཡིན་ནའི་འདྲ། ས་སྐྱ་ཡིན་ནའི་འདྲ། ང་ཚོ་བོད་པའི་ཆོས་ལུགས་ཀྱི་ནང་ལ་ཡང་དཔེ་ཆ་འདི་མ་སྦྱངས་མཁན་རྡོག་པོ་གཅིག་ཁུར་ཡོད་མ་རེད། ད་དཔེ་ཆ་ཁག་ཅིག་ཡང་མིན་ཆོས་ལུགས་སོ་སོ་མ་འདྲ་བ་སྟེང་ནས་ཆོས་ལུགས་སོ་སོ་སོའི་ལྟ་གྲུབ་དང་རང་སོའི་གྲུབ་མཐའི་དབང་གིས་ཁ་ཤས་ཀྱིས་ལྟ་གི་རེད། ཁ་ཤས་ཀྱིས་ལྟ་གི་མ་རེད། ཁོ་ཡག་སྡུག་གི་སྐད་ཆ་དེ་ཅང་མ་རེད། ད་འདི་དཔེ་ཆ་འདི་གང་གས་ལྟ་བསྡད་ཡག་ཆགས་བསྡད་ཀྱི་རེད། དེ་སོང་འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་རེད། དེ་སོང་ང་ཚོས་ཡར་ངོ་བསྐྱར་ངོ་བྱས་ནས་ལྟ་ཐུབ་པ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་རིང་ང་ཚོ་མར་ཅིག་བཀྲམ་ཤོག་རེད་བ། དེ་མུ་མཐུད་བྱས་ནས་ལྟ་རྒྱུ་བྱས། དེ་སོང་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོ་ད་རེས་ཨ་ལེ་འདི་ནས་མར་ག་ཚད་འགྲོ་ཐུབ་ཐུབ་ཅིག་ང་ཚོ་མར་འགྲོ་གི་ཡིན་ད། འོ་ཡ། ད་ད་ནི་ནས་འདོན་ཐེངས་ཅིག་སྐྱོར་སོང་ང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་སྐྱབས་འགྲོ་བྱས། བདག་གིས་ཇི་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་སེམས་བསྐྱེད་ཡིན་པ་རེད། ད་ང་རང་ཚོ་འདོད་བྱའི་དམིགས་ཡུལ་མཐར་ཐུག་པ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་ང་ཚོ་གང་གས་རེ་བ་རྒྱག་རེད། དེ་ཆགས་བསྡད་ཀྱི་ཡོད་རེད་པ། སྤྱིར་བཏང་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཁས་བླངས། སྐྱེ་བ་སྔ་ཕྱི་ཁས་བླངས། ལས་རྒྱུ་འབྲས་ཁས་བླངས། ལྷ་བླ་མ་དཀོན་མཆོག་གསུམ་ཡོད་རེད་ཟེར་ནས་དེ་འདྲའི་ཁས་བླངས་མཁན་གཅིག་གི་ངོས་ནས་ཆ་མཚོན་སོང་ན། ད་རེ་བ་རྒྱག་ཡག་ཡག་ཤོས་ཀྱི་ནང་ནས་ཡག་ཤོས་རེད། དེ་ག་རེ་ཆགས་བསྡད་རེད་ཟེར་ན་སངས་རྒྱས་གོ་འཕང་རིན་པོ་ཆེ་དེ་ཆགས་བསྡད་ཀྱི་ཡོད་རེད། ད་ག་འདྲ་ཅིག་ལ་སངས་རྒྱས་གོ་འཕང་ཟེར་གྱི་ཡོད་རེད་ཟེར་ལབ་ཡོང་དུས་དུ་ཅིག་ན་བཟའ་རྫིག་པོ་ཡོད་དུས་འགྱོ། ད་ག་ནང་བཞིན་ཅིག་སྐུ་གཟུགས་ཡག་ཆེན་པོ་ཡོད་དུས་འགྱོ། དེ་འདྲའི་གི་ཐོག་ནས་སངས་རྒྱས་གོ་འཕང་གི་སྐད་བཤད་ཀྱི་ཡོད་མ་རེད། ག་འདྲ་ཅིག་ལ་སངས་རྒྱས་ཟེར་ནས་ལབ་འགྲོ་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་རང་ཚོའི་རྒྱུད་ལ་ཡོད་དུས་འགྱོ་གི་མཚན་གཞི་གི་རྣམ་ཤེས། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་སེམས་སེམས་ཟེར་ནས་ཅིག་ལབ་བསྡད་ཀྱི་རེད་བ། ང་ཚོ་ད་སྤྱིར་བཏང་བོད་སྐད་རྒྱག་ཤེས་མཁན་ཅིག་དང་། སྤྱིར་བཏང་གི་ང་ཚོ་མི་ཟེར་ནས་མི་ཟེར་ཟེར་མི་གོ་མཁན་ཅིག་ངོས་ནས་མར་ཆ་མཚོན་དུས་སེམས་སེམས་ཟེར་ནས་ཅིག་ལབ་སྟངས་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲས་ཀྱི་སེམས་ཀྱི་ནུས་པ་ཆ་ཚང་རྫོགས་སྡོད་མཁན། ད་དེ་ཕན་ཆད་ལ་ཡང་སེམས་ཀྱི་ནུས་པ་རྩ་བ་ཉིད་ནས་རྫོགས་རྒྱུ་མེད་དུ་འགྱོ། སེམས་ཀྱི་ནུས་པ་མཐར་ཕྱིན་པའི་ཁ་ཐུག་དེ་སངས་རྒྱས་ས། ད་སེམས་ཀྱི་ནུས་པ་དེ་ཆ་ཚང་རྫོགས་མ་ཐུབ་པ་བྱས། སེམས་ཀྱི་ནུས་པ་དེ་ཏོག་ཙམ་ཡང་རྫོགས་ཆ་ཚང་རྫོགས་མ་ཐུབ་པའི་ཁ་ཐུག་དེ་སངས་མ་རྒྱས་པ་བྱས་ནས་བྱང་ཆུབ་སེམས་དཔའ་དང་ཉན་ཐོས་དགྲ་བཅོམ་པ་དང་རང་སངས་རྒྱས་ལ་སོགས་པ་དེ་འདྲ་ཕྱིན་པ་རེད། ད་ང་རང་ཚོ་ད་ལྟ་དམིགས་ཡུལ་རྒྱག་དགོས་ཡང་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཟེར་ཡ་དེ་ང་རང་ཚོ་སེམས་ཀྱི་སྟེང་དུ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྒྲུབ་ནས་ལས་སྒྲུབ་ཆོག་མཁན་ཡིན་པ། བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་དེ་འདྲའི་སྐྱེས་ཡོད་ནས་ལས་སྐྱེ་ཆོག་མཁན་ཡིན་པ། དེ་འདྲའི་གི་ནུས་པ་ཆ་ཚང་ཡོད་དུས་ཀྱི་གཅིག་ཡོད་རེད་པ། དེ་ཡང་ནུས་པ་དེ་ཆ་ཚང་ཡང་རྫོགས་བྱས། སངས་རྒྱས་བཅོམ་ལྡན་འདས་ཁོ་རང་ནང་བཞིན་བྱས་ནས། ཨ་ནི་ང་རང་ཚོའི་ཤེས་ཡོན་གྱི་ཆ་ནས་འདི་མ་མཁྱེན་ཟེར་རྩ་བ་ཉིད་ནས་མེད་དུ་འགྱོ། ཐུགས་བྱམས་བརྩེའི་ཆ་ནས་ཆ་མཚོན་པ་ན་སྐྱོན་དང་བཟོད་པ་ཅུང་ཟད་ཙམ་མེད་དུ་འགྱོ། ད་འཇོན་ཐང་ངོས་ནས་ཆ་མཚོན་པ་ན་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་བདེ་སྡུག་སྤང་བླང་གི་གནས་ཚུལ་སྟོན་ཤེས་མཁན་གྱི་འཇོན་ཐང་ཕུན་སུམ་ཚོགས་པ་ཞེ་པོ་ཅིག་མངའ་བསྡད་འགྱོ། མཛད་པ་རྣམ་ཐར་ཕུན་སུམ་ཚོགས་པ་དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་ལ་ང་ཚོ་འགྲོ་བར་ཤོག་ཅེས་ནས་འོ་ད་འདི་ཟེར་བསྡད་ཀྱི་ཡོད་རེད་པ། ད་སེམས་ཡང་ཡར་རྒྱས་བཏང་ཡག་གི་ཐབས་ཤེས་མང་པོ་ཞེ་དྲག་ཡོད་རེད། ང་ཚོ་ཁ་སང་ཁ་ཉིན་སྐད་ཆ་མང་པོ་བྱུང་སོང་ང་། ང་ཚོ་ཁ་འདོན་དགེ་སྦྱོར་བྱེད་ཡག་དང་རྩེ་སྐོར་གླིང་སྐོར་འགྲོ་ཡག་དང་ད་ག་ཡན་ཆད་ནས་ཆ་ཚང་པ་ཅིག་གང་ག་སེམས་ཡར་རྒྱས་གཏོང་ཡག་གི་ཐབས་ཤེས་རྐྱང་རྐྱང་ལ་ཡང་ང་ཚོས་བཤད་བསྡད་ཀྱི་ཡོད་རེད་པ། རེད་དེ་ད་སེམས་ཡར་རྒྱས་གཏོང་ཡག་གི་ཐབས་ཤེས་ཀྱི་ནང་ནས་ཡག་ཤོས་ནང་གི་ཡག་ཤོས་དེ་ ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། སེམས་ཡར་རྒྱས་གཏོང་ཡག་གི་ནང་ནས་ཡག་ཤོས་ནང་གི་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ལས་ལྷག་གི་ང་ཚོ་སེམས་ཡར་རྒྱས་གཏོང་ཡག་ཅིག་དང་། ད་གིན་གོང་ལ་བཤད་པ་ནང་བཞིན་བྱས་ནས་ང་ཚོ་ཐལ་མོ་སྦྱར་སྡོད་སའི་ཨ་ནི་ལྷ་སའི་ཇོ་བོ་ཟེར་ནས་སྟོན་པ་བཀའ་དྲིན་ཅན་ཟེར་ནས། འོ་ཁོང་གི་གོ་འཕང་རྩེ་གཅིག་དང་ཁོང་ནང་བཞིན་ཅིག་ཆགས་པར་བྱེད་པ་ལ་ཡང་ད་ང་ཚོ་སེམས་ཀྱི་ཐོག་ནས་ཡར་རྒྱས་བཏང་བཅོས་བསྒྱུར་བཏང་ནས་འགྲོ་དགོས་ཡག་ཅིག་ཆགས་བསྡད་ཀྱི་འདུག་ག། ད་སེམས་ཡར་རྒྱས་བཏང་ཡག་ནང་ནས་ཡག་ཤོས་ནང་གི་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་ཡིན་པ་རེད། སྤྱིར་བཏང་ང་ཚོ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ཟེར་མཁན་འདྲ་དང་། བསྡུ་དངོས་བཞི་ཟེར་མཁན་འདྲ་དང་། ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་ཟེར་མཁན་འདྲ་དང་། མི་རྟག་པ་སོགས་16་རྟོགས་པའི་ཡེ་ཤེས་ཟེར་མཁན་འདྲ་དང་། འདྲ་མི་འདྲ་མང་པོ་བཤད་ཡོང་གི་རེད་དེ། རྩ་བ་ར་དེ་ག་རེ་ཆགས་བསྡད་ཀྱི་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་དེ་རེད། བྱང་ཆུབ་ཀྱི་སེམས་འདི་གཅིག་བསླབ་བྱ་མར་སྟོན་སྟངས་གཅིག་དང་འགྲེལ་བཤད་རྒྱག་སྟངས་གཅིག་གི་ནང་ནས་སྤུས་དག་ཤོས་གཅིག་དང་ཡག་ཤོས་དེ་ག་རེ་ཆགས་བསྡད་ཀྱི་ཟེར་ན། ད་ལྟ་ང་ཚོ་ལག་པར་ཡོད་དེ་ཉོ་དགོས་དཔེ་ཆ་དེ་རེད། ད་སྤྱོད་འཇུག་ཟེར་དེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའམ་ཟེར་དཔེ་ཆ་འདི། ད་དཔེ་ཆ་འདི་བྱང་ཆུབ་ཀྱི་སེམས་ཉམས་ལེན་སྟོན་སྟངས་ཀྱི་ཐོག་ལ་ཡང་ཁོ་རང་ཆེད་མངགས་ལ་འགོ་བཙུགས་ནས་ཅེས་ཞུ་གི་མི་འགལ་མ་གཏོགས་བར་དུ་ཆ་ཚང་ཀློག་བྱང་ཆུབ་སེམས་ཀྱི་ཉམས་ལེན་སྐོར་ལ་ཡང་བཤད་བཞིན་ཡོད་པའི་དཔེ་ཆ། འདི་མར་རྩོམ་མཁན་དེ་ཁོ་རང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟེར་མཁན་མེད་པ་བྱས། མཁས་པ་གཞན་དག་གི་དཔེ་ཆ་ཕ་གི་ཀློག་དཔེ་ཆ་འདི་ཀློག་དེ་འདྲའི་གི་ཕྱོགས་ནས་ཕར་ཚུར་དེ་གཅིག་བཤུས་ཚུར་དེ་གཅིག་བཤུས་རྗེས་འདིར་རུག་རུག་བཟོས་བཞིན་ཡོད་པ་སོགས་དེ་འདྲས་མ་ཡིན་པ། ད་ཁོ་རང་སྐུ་ཚེ་ཧྲིལ་པོ་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བསྐྱལ་ནས། ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་འཁྲུངས་རྗེས་དགོངས་པ་ལ་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བསྐྱལ་ཡོད་པའི་ཁ་ཐུག་ལ་ཡང་འཚོ་བ་འདི་ག་རེ་ག་རེ་སླེབས་ཀྱི་ཡོད་མེད་དང་། ཚེ་འདི་ལ་ཆ་མཚོན་པ་ན་ལས་ཕན་ཐོགས་ག་འདྲ་ག་འདྲ་ཡོད་མེད། འཇིག་རྟེན་ཕྱི་མ་ཕན་ཆད་ལ་ཕན་ཐོགས་ག་འདྲ་ག་འདྲ་ཡོད་མེད། རང་ལ་ཕན་ཐོགས་ག་འདྲ་ག་འདྲ་ཡོད་མེད། གཞན་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་ཕན་ཐོགས་ག་འདྲ་ག་འདྲ་ཡོད་མེད། དེ་དག་ཐམས་ཅད་ལ་གང་ག་ཉམས་ལེན་གྱི་ནང་ལ་སྦྱར་རྗེས་ད་དཔེ་འདི་ནང་ལ་མར་གསུངས་བསྡད་ཡོད་རེད། དེ་སོང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཡང་ང་ཚོ་ནམ་རྒྱུན་ཅིག་བཤད་བསྡད་ཡོད་རེད་བ། དཔེ་ཆ་དེ་ཅིག་སེམས་ལ་ཕན་པོ་ཞེ་པོ་འདུག་བསམ་རེད་ད། བླ་མ་དེ་བཀའ་དེ་ཞེ་པོ་ཅིག་གི་སེམས་ལ་ཕན་པོ་འདུག་ཟེར་ཡ་དེ། སྤྱིར་བཏང་མི་མང་གསུངས་བསྡད་ཡ་དེ་སངས་རྒྱས་ཀྱི་ཆོས་རེད། སངས་རྒྱས་ཀྱི་ཡིན་ནའི་མ་གསུངས་བསྡད་རྒྱུ་གི་ཆོས་ཤིག་ཆགས་བསྡད་ཀྱི་ཡོད་ཙང་གང་ག་རྩ་ཆེན་པོ་ཅིག་དང་སེམས་ལ་ཕན་ཐོགས་ཡོང་བསྡད་རྒྱུ་ཅིག་ཡིན་རེད་མ་གཏོགས་ཅིག་གི་རྩ་མི་ཆེ་བའི་སངས་རྒྱས་ཀྱི་བཀའ་ཅིག་ག་པར་ཡོད་རེད་བ། ཡི་གེ་ན་གཅིག་ཡིན་ནའི་ལས་རྩ་ཆེན་པོ་རྐྱང་རྐྱང་ཞིག་རེད་དེ། རྩོམ་པ་པོ་ཁོ་རང་ལ་ཡང་ཉམས་མྱོང་ཆ་ཚང་ཅིག་སླེབས་པའི་སྟེང་ནས་བཤད་བཞིན་རྒྱུ་ཅིག་ཡིན་ན། ཉན་སྡོད་མཁན་གྱི་མི་དེ་ཉན་ཡོང་པའི་ཁ་ཐུག་ལ་ཡང་སེམས་ཀྱི་ནང་ལ་ཤུགས་ཐེབས་ཡག་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ད་ང་ཚོའི་སུ་ནས་མི་ཐེབས་ཆག་ག་གེ་ཡོན་ཏན་དམ་ཚིག་ག་གེ་མེད་མཁན་ཅིག་གིས་མི་གཅིག་གིས་མར་བཤད་པ་ཡིན་ན། ད་ལན་སྐྱེལ་ཤེས་ལས་སུ་དེ་འདི་འདྲ་འདི་འདྲ་ཟེར་གྱི་འདུག་ག་འདི་འདྲ་འདི་འདྲ་ཟེར་གྱི་འདུག་ག་ཟེར་འདི་རེད་མ་གཏོགས་ཅིག་གིས་ཐབས་ཤེས་གཞན་པ་ག་གེ་མེད་པའི་བཟོ་ཞིག་ཆགས་འགྲོ་གི་ཡོད་རེད་པ། ད་ད་ལྟ་དཔེ་ཆ་འདིའི་ནང་ལ་ཡང་དཔེ་ཆ་དེ་རྩོམ་མཁན་གྱི་རྒྱལ་སྲས་ཞི་བ་ལྷ་ཟེར་དཔེ་མི་སྲིད་རྩ་ཆེན་པོ་འདི་ཁོ་རང་གི་སྐུ་ཚེ་ཧྲིལ་པོའི་ནང་ལ་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བསྐྱལ་བའི་གྲུབ་འབྲས་དེ་གའི་ཆ་ཚང་གཅིག་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བསྐྱལ་སྟངས་བསྐྱལ་ལུགས་དང་ཉམས་ལེན་བསྐྱལ་བ་ཡིན་ན་དེ་འདྲས་ཡོང་གི་འདུག་ཟེར་ནས། འོ་ད་འདི་ང་ཚོ་ལ་མར་འདི་འདྲས་བྱེད་དང་འདི་འདྲས་ཡོང་གི་འདུག་ག་ཟེར་ནས། འོ་ད་འདི་གསུང་གི་ཡོད་ད། ད་ང་རང་ཚོ་ནམ་རྒྱུན་ཡིན་ན་འོ་འདི་འདྲས་བྱེད་དང་འདི་འདྲས་ཡོང་གི་རེད་གསུང་གི་འདུག་ག་ཟེར་ཞིག་མ་གཏོགས་ཅིག་གིས་འདི་འདྲས་བྱེད་དང་འདི་འདྲས་ཡོང་གི་འདུག་ག་ཟེར་དེ་ང་ཚོ་ཐག་བཅད་བྱས་ཉམས་མྱོང་ཡོད་མ་རེད་པ་ད། ད་ད་ལྟ་རྒྱལ་སྲས་ཞི་བ་ལྷས་མར་གསུངས་བསྡད་དེ་འོ་ད་འདི་ཆགས་བསྡད་ཡོད་རེད། དེ་སོང་ད་ང་ཚོ་ད་རེས་འདི་ཕྱོགས་གཅིག་ནས་དལ་འབྱོར་གྱི་ལུས་རྟེན་ཞིག་ཐོབ། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་ཁ་བ་གངས་ཅན། ཨ་ཅེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་འདྲའི་ལབ་སྡོད་མཁན་ཆོས་ལ་དད་པ་ཡོད་དེ་ཡོད་དེ་འདྲའི་གི་ལུང་པ་ཞིག་ལ་ཚུར་སྐྱེས། དེའི་ནང་ནས་ཕ་མ་ཡིན་ནའི་འདྲ་སོ་སོའི་ཅིག་ཨ་ཅག་ཅི་ཅོག་ལ་སོགས་པ་དེ་འདྲ་དང་ཨ་ཁུ་དང་ཞ་ཞང་སྲུ་མོ་ལ་སོགས་པ་དེ་ཚོ་ཡིན་ནའི་ལས་ཆོས་ལ་དད་པ་བྱེད་མཁན་ཆགས་ནས། ཆོས་ཡོད་མ་གདའ་ཆོས་རྫུན་མ་གདའ་སྐྱག་རྫུན་གདའ་ཟེར་མཁན་ཅིག་དེ་འདྲ་ཅིག་མ་ཆགས་པ་བྱས། ཆོས་ཟེར་མཁན་དེ་ཞེ་པོ་ཅིག་གི་རྩ་ཆེན་པོ་རེད་གདའ། ང་ཚོ་འཇིག་རྟེན་ཕྱི་མ་ཕན་ཆད་ལ་ཆོས་ཀྱིས་ཕན་གྱི་རེད་ལ། ཚེ་འདི་ལ་མི་ཚེ་སྐྱེལ་བའི་ནང་ཚུན་ཆད་ཐ་ན་གཞན་པ་ཕར་བཞག་ནས་བཟའ་ཚང་གཉིས་ཀྱི་འཆམ་མཐུན་བར་མཚམས་ལ་ལས་ཆོས་ཀྱིས་ཕན་ཐོགས་ཡ་ཅིག་ད་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་དང་འཛམ་བུ་གླིང་སྤྱིའི་གནས་ཚུལ་གྱི་སྟེང་ནས་ཁོ་ཁ་གསལ་རེ་གསལ་རེ་འགྲོ་ཡ་རེ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ཁོ་ཆོས་ཀྱི་ནུས་པ་དེ་བྱིན་རླབས་ཆེར་ཆེར་འགྲོ་བསྡད་ཡ་ཅིག་ད་དེ་འདྲའི་ཁ་ཅིག་ཁ་ཐུག་ལ་ཡང་ང་ཚོ་ཅིག་འཛོམས། དེ་རིང་འདིར་ང་ཚོ་སོ་སོའི་གཟུགས་པོའི་ཐོག་ལ་ན་ཚ་སོགས་ལ་དམིགས་བསལ་མངོན་གྱུར་པ་དེ་འདྲའི་གང་ཡང་མེད་པ་བྱས། ཡང་ཅིག་དབང་པོ་གླེན་པ་རེ་ཅིག་ཞེ་པོ་ཅིག་ཆགས་རྗེས། བླ་མས་ཡིན་ནའི་མར་ག་ཚོད་གསུངས་པ་ཡིན་ནའི་ལས་དོན་དག་གོ་རྒྱུ་ཕར་བཞག་ནས་ཨ་ལེ་སྒྲ་ཙམ་ཅིག་ཨ་མཆོག་ནང་ལ་མ་གོ་བ་བྱས་དེ་འདྲའི་གང་ཡང་མེད་པ་བྱས། ཡང་ཡིན་ནའི་མར་ཅིག་ཉན་པ་ཡིན་ན་བསམ་བློ་རེ་ཅིག་བཏང་པ་ཡིན་ན་ཆ་ཚང་ནི་གོ་ཐུབ་ཀྱི་མ་རེད་དེ། གང་བསམ་བློ་བཏང་པ་ཡིན་ན་ཕྲ་ན་ཕྲན་བུ་རེ་ཅིག་གོ་ཐུབ་མཁན་རེ་ཅིག་ཆགས། བླ་མ་ཡིན་ནའི་མར་སྐུ་ཡི་གསལ་ཐང་ཅིག་དང་ཁྲ་རུ་རུ་ཅིག་གི་སྟེང་ནས་མར་གསུངས་ཡོད་རེད་ཅིག་ཆགས། སོ་སོའི་ངོས་ནས་ནད་ན་ཚ་ལ་སོགས་པ་དང་དེ་ནས་མངོན་གྱུར་རུ་ཅིག་ཁེ་ཁེ་མེད་པའི་སྟེང་ནས་དེ་འདྲ་ཅིག་རྩོམ་ཡག་ད་དེའི་ནང་ནས་ཉན་སྡོད་ཡག་གི་དཔེ་ཆ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་དང་བྱང་ཆུབ་སེམས་ཀྱི་གདམས་པ་སྟོན་ཞུ་ཡག་གི་དཔེ་ཆ་ཞེ་པོ་ཅིག་གི་རྩ་ཆེན་པོ་ཅིག་དང་བསམ་མི་ཁྱབ་པ་ཅིག་ཉན་ཡག་ཅིག་གོ་སྐབས་ཅིག་ལེན་ཡོང་དུས་ང་ཚོ་དངོས་གནས་སྐལ་པ་བཟང་པོ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ང་རང་ཚོ་གང་གས་གཟབ་གཟབ་སིལ་སིལ་བྱས་ནས་ད་དཔེ་འདི་ནས་མར་བཤད་བཞིན་ཡོད་དེ་བརྒྱ་ཆ་100་ཆ་ཚང་ཕ་གི་བློ་ལ་མར་འཇགས་རྗེས་སང་ཉིན་གནངས་ཉིན་དང་ང་ཚོ་མར་མི་ཚེ་སྐྱེལ་བསྡད་པའི་ཁ་ཐུག་དང་ཐ་ན་གཞན་པ་ཕར་བཞག་ནས་ང་ཚོ་གསང་སྔགས་དང་ཞི་འོད་དང་དེ་འདྲའི་ཁ་ཐུག་ལས་མི་དགེ་སྟག་ལུང་བྲག་ལ་ཡང་སྤྱོད་འཇུག་ཁྲིད་ཡིན་པའི་ཁ་ཐུག་ལ་ཡང་དེ་འདྲས་གསུངས་སོང་ང་འདི་འདྲས་གསུངས་སོང་ང་བྱས་ནས་ངེས་ངེས་ཏན་ཏན་བྱས་ནས་ཉན་ཐུབ་ཡག་ཅིག་བྱུང་ན་ད་ཨང་ཀི་དང་པོ་རེད་བ། ད་དེ་འདྲས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་དེ་འདྲས་མ་བྱུང་ནས་གང་ལྟར་ཉི་མ་རེ་རེ་ང་རང་ཚོ་འདི་མོ་ཊའི་གདང་ལ་སྤྲད་ལས་ཀ་ཕར་ཐེབས་བཅག་འདིར་ཡོང་བསྡད་པ་དུས་ད་དེ་རིང་ཚིག་འདི་བྱུང་འདི་གསུངས་སོང་ཕ་གི་གསུངས་སོང་བསམ་ཚིག་རེ་གཅིག་རེ་གཉིས་ཅིག་ང་ཚོ་ཉན་ཐུབ་པ་ཅིག་ངེས་པར་དུ་དགོས་ཀྱི་ཡོད། ག་རེ་ཟེར་ན་ད་ལྟ་ང་ཚོ་རྦད་དེ་རྒན་གོག་བཙོག་གཏོང་ཞེ་པོ་ཅིག་ཆགས་རྗེས་ དྲན་ཤེས་རྦད་དེ་བརླག་སྡོད་ཡག་བཟོ་འདྲ་ད། ད་འདི་དང་ཞིག་བཤད་པ་ནང་བཤད་ནས་དཔེ་ལོང་བ་གླེན་ལྐུགས་བཟོ་འདྲ་བྱས་རྗེས་ག་ཚད་བཤད་ཡོད་ནའི་ལས་གོ་རྒྱུ་ཚོར་རྒྱུ་མེད་མགྱོགས་བཟོ་དེ་འདྲའི་མཁན་མ་རེད་བ། ད་ང་ཚོ་གཟབ་གཟབ་བྱས་ན་ཏོག་ཙམ་ཅིག་རིག་པ་སྒྲིམ་ཐུབ་ཡག་ཡོད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྐབས་གཅིག་ལ་ཡང་ཨེམ་ཆི་ཡང་ང་རང་ཚོ་ད་རེ་བ་མི་འདུག་ག་ཟེར་ཅིག་བཤད། སྤུན་ཀྱག་དེ་གས་གཅིག་གིས་མདུན་ལ་གཅིག་བཤད་ཡོད་པའི་བཟོ་འདྲ། རྒྱབ་ལ་གཅིག་བཤད་ཡོད་པའི་བཟོ་འདྲ་བྱས་བྱས་སྐད་ཆ་ཁག་གཉིས་ཀྱི་བཟོ་ཅིག་ཆགས། དེ་འདྲ་ཅིག་གི་ཐོག་ནས་ཡིན་ནའི་མང་ཅིག་སྐུ་ཞབས་ཅིག་ཕེབས་བྱས་ཅིག་ཅིག་སྒོམ་ཤོག་ཨ། མང་མང་སྒོམ་ཤོག་ཨ། བསམ་བློ་འདི་འདྲ་བཏང་ཤོག་ཨ། མ་ཎི་དམིགས་བརྩེ་མ་འདི་འདྲ་འདི་འདྲ་འདྲེན་ཤོག་ཨ་ཟེར་གྱི་འདུག་ན། ད་ག་ཚོད་སྡུག་རུས་རྒྱབ་དགོས་ཟེར་ནའི་ལས་ཇི་ལྟར་ཅིག་རང་མགོ་མ་ཐོན་པའི་གནས་ཚུལ་འོག་ལ་འགྲོ་བསྡད་ཡག་གི་ང་ཚོས་དྲན་ཤེས་ཐོར་ནས་ཨ་ནི་འཆི་བའི་སྡུག་བསྔལ་དང་འཆི་བའི་གནད་གཅོད་ཀྱིས་ཟིན་བསྡད་པའི་སྐབས་ཅིག་ཡོང་བསྡད་ཀྱི་རེད་བ། ད་ཡིན་ནའི་ད་ལྟ་ང་ཚོ་ད་ལྟ་འདི་འདྲ་རང་བཞག་བསྡད་ཡོད་མ་རེད། ད་ལྟ་ཁོ་བསམ་བློ་བཏང་ནས་ལས་བཏང་ཡོད་དེ་མགྱོགས། མ་ཎི་དམིགས་བརྩེ་མ་ཞིག་དྲན་ནས་ལས་དྲན་ཡ་ཡོད་དེ་མགྱོགས། ད་འདི་ནས་མ་ད་ལྟ་ང་ཚོ་པང་ཁ་ཉར་དེ་མགྱོགས་ཀྱི་དཔེ་ཆ་རྩ་ཆེན་པོ་འདི་མ་ཅིག་ཉན་བསྡད་པའི་ཁ་ཐུག་ལས་གཟབ་གཟབ་སིལ་ཤེས་ནས་ང་ཚོས་ཉན་རྒྱུ་ཡོད་པ་ཞིག་གནང་ཤོག་ཨ། ད་འདི་ཞེ་པོ་ཅིག་གི་ང་ཚོ་སྐལ་པ་བཟང་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་མི་ཚེ་ནང་ལ་ཆ་མཚོན་ན་ལས་ད་རེས་དང་པོ་ཡིན་པ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྐོར་ལ་ཡ། སྤྱིར་བཏང་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་ཨ་མཆོག་ནང་ལ་གོ་ཡ་རེད་ཅིག་ཕལ་ཆེར་ད་དང་པོ་དང་པོ་རེད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོས་གཟབ་གཟབ་བྱས་ནས་མར་ཉན་རྒྱུ་ཡིན་ད། ད་ང་ཚོ་འདི་ཕྱག་དཔེ་འདི་འགོ་འདི་ནས་མར་ཅིག་གཟིགས་ཤོག་ཨ། འདི་ཤོག་གྲངས་དང་པོའི་ནང་དུ་འདུག་ག། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙཱརྱ་ཨ་བ་ཏཱ་ར་ཞེས། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། འོ་ད་འདི་ད་ལྟ་ང་ཚོ་དཔེ་ཆ་འདིའི་མཚན་ཡིན་པར་གདའ། རྒྱ་གར་གྱི་སྐད་ནང་ལ་བྱས་ན་ད་ལྟ་ང་ཚོ་སཾ་སྐྲྀ་ཏའི་སྐད་ཟེར་གྱི་རེད་བ། དེ་ནང་ལ་བྱས་པ་ནི་བོ་དྷི་ས་ཏྭ་ཙཱརྱ་ཨ་བ་ཏཱ་ར་ཞེས། བོ་དྷི་ཟེར་དུས་བྱང་ཆུབ་རེད། ས་ཏྭ་ཟེར་དུས་སེམས་དཔའ་བྱས། ཙཱརྱ་ཟེར་དུས་དུའང་སྤྱོད་པ་བྱས། ཨ་བ་ཏཱ་ར་ཟེར་ན་འཇུག་པ་ཟེར་སོ་ཞིག་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། འོ་ད་འདི་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ང་ཚོ་དེ་འདྲས་འདྲ། སྤྱིར་བཏང་ང་ཚོས་ནང་པ་སངས་རྒྱས་པའི་བརྩམས་ཤིང་འཇོག་གི་ད་ཅིག་བསྟན་བཅོས་སྤུས་དག་པོ་ཅིག་དང་ག་འདྲས་ཡིན་པ་ཆ་བཞག་ན་ལས་དེའི་དབུ་དེ་རྒྱ་གར་གྱི་སྐད་ཅིག་དང་བོད་ཀྱི་སྐད་ཅིག་བྱས་ནས་གཉིས་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་གྲས་ཀྱི་དེ་ཕ་ནས་ཚུར་རྒྱ་གར་གྱི་སྐད་ནང་ནས་བོད་སྐད་ནང་ལ་ཚུར་བསྒྱུར་ཤིང་འཇོག་གི་བསྟན་བཅོས་ཆགས་བསྡད་ཀྱི་ཡོད་ཙང་འགོ་དེ་རྒྱ་གར་གྱི་སྐད་ཟེར་ཅིག་དང་དེའི་གཞུག་གུ་དེ་བོད་སྐད་དུ་ཟེར་ཅིག་དེ་འདྲ་ཅིག་ང་ཚོ་བསྒྱུར་དགོས་ཀྱི་ཡོད་རེད། ད་ཡིན་ན་ང་ཚོ་བོད་མཁས་པའི་ཅིག་བླ་མ་ཚོས་བརྩམས་ཤིང་འཇོག་གི་བསྟན་བཅོས་ཀྱི་ནང་ལས་འགོ་དེ་རྒྱ་གར་གྱི་སྐད་ཅིག་དང་དེའི་གཞུག་གུ་དེ་བོད་སྐད་དུ་བྱས་ནས་དེ་འདྲའི་རིགས་གཉིས་ཡོང་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་དུས་ཆུང་ངུ་གང་ལ་ཐུག་པ་ནང་བཞིན་བྱས་ནས་བསྟན་བཅོས་འདི་ནང་ལ་གསུངས་ཤིང་ཡོད་ཀྱི་དོན་དག་འདི་གའི་གང་ག་སྔར་སངས་རྒྱས་བཅོམ་ལྡན་འདས་སྐུ་འཚོ་བཞུགས་ཁ་ཐུག་ལ་མར་གསུངས་པ་ནང་བཞིན་བྱས་ནས་ཁུངས་གཏུགས་ས་ཆ་ཚང་ལ་གང་ག་རྒྱ་གར་ལ་ཕར་ཁུངས་གཏུགས་འགྲོ་གི་ཡོད་ད་ཟེར་ཞིག་འོ་འདི་འདྲས་ཀྱི་མཚོན་དོན་གྱི་ཆ་ཤས་ལ་ཡང་དེའི་དབུ་དེ་རྒྱ་གར་སྐད་དུ་ཟེར་དེ་འདྲས་ཞིག་སྨོས་ཡོང་གི་ཡོད་རེད། འོ་ད་དེ་འདྲ་ད་དེ་ང་ཚོ་ལོ་ཙཱ་བ་ཚོས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་བ། ང་ཚོ་ཕ་གི་བསམ་ཡས་ལ་ཡང་མཁན་ཆེན་བོ་དྷི་ས་ཏྭ་བྱས། ཨ་ནི་སློབ་དཔོན་པདྨ་འབྱུང་གནས་བྱས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་འོ་ཁོ་རང་ཚོ་འཛོམས་བྱས་ད་ལྟ་ང་ཚོའི་འདིའི་སྤྱོད་འཇུག་ལ་སོགས་པ་དང་དེ་འདྲས་ཀྱི་ད་དཔེ་ཆ་མང་པོ་ཞེ་པོ་ཅིག་ད་བོད་སྐད་ནང་ཚུར་བསྒྱུར་ནས། དང་པོ་བྱས་ན་ང་ཚོ་བོད་པའི་སྐད་ནང་ལ་ཡང་དཔེ་ཆ་དེ་འདྲས་ཡོད་མ་རེད་བ། དཔེར་ན་ད་དེ་རིང་ཁ་སང་སོར་བྱས་བྱས་དེ་རིང་ཁ་སང་ང་ཚོ་བོད་པའི་ཅིག་ད་ཅིག་རིག་གཞུང་འདི་ལ་འདི་དང་བོད་པའི་ཆོས་ལུགས་འདི་དང་སངས་རྒྱས་ཀྱི་ཆོས་ལུགས་ལ་ཡང་དངོས་གནས་ཀྱི་ཅིག་ཕ་གི་ཡོན་ཏན་ཡག་པོ་ཅིག་སྦྱང་དགོས་ཀྱི་འདུག་ན་ནི་ཡིན་གཅིག་མིན་གཅིག་གི་བོད་སྐད་སྦྱང་ན་མ་གཏོགས་ཐབས་ཤེས་རྩ་བ་ཉིད་ནས་མེད་པའི་བཟོ་ཞིག་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་བོད་པའི་སྐད་ཀྱི་ནང་ལ་ཡང་ཆོས་ལུགས་དེ་གའི་ཆ་ཚང་པ་ཅིག་དང་རང་མགོ་ཐོན་པ་ཅིག་དང་འདི་མི་འདུག་ཟེར་མེད་དེ་ཅིག་ཆ་ཚང་པ་ཅིག་བོད་པའི་སྐད་ནང་ལ་ཡོད་པའི་མ་གཏོགས་ཅིག་གི་སྐད་རིགས་གཞན་དག་ནང་ལ་སྤྱིར་བཏང་ཡོད་མ་རེད་ད། ད་སྔ་མོ་སྔ་མོ་ལ་ཡིན་ན་ནི་འདི་གའི་ཆ་ཚང་ལོག་གང་ག་རྒྱ་གར་གྱི་སྐད་ནང་ལ་ཡོད་པའི་མ་གཏོགས་བོད་པའི་སྐད་ནང་ལ་ཡོད་མ་རེད་བ། དེ་བཞིན་དུ་ད་བོད་པའི་སྐད་ནང་ལ་ཚུར་བསྒྱུར་བྱས་བོད་པའི་སྐད་ནང་ལ་ཚུར་བསྒྱུར། བོད་པའི་སྐད་ནང་ལ་ཚུར་བསྒྱུར་བ་ཙམ་དུ་མ་ཟད་པ་བོད་སྐད་རང་གི་ཐོག་ནས་རང་མགོ་ཐོན་པ་བྱས་བྱས་བོད་སྐད་ཁོ་རང་གི་ཐོག་ནས་སྦྱང་ཡག་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་མར་འགྲོ་ཤེས་པ་ཅིག་ད་སྔར་ཕ་གི་བསམ་ཡས་ལ་ཡང་ཆོས་རྒྱལ་ཚོས་སྐྱབས་སུ་མཆི་ད་སྐུ་དྲིན་ཆེན་པོ་ཞེ་པོ་ཅིག་གནང་འདུག་ག། དངོས་གནས་སྦྱང་མཁན་ཡིན་ན་དེ་རིང་ཁ་སང་ང་ཚོ་རྒྱ་མི་མང་པོ་ཡོད་རེད། ཕྱི་རྒྱལ་མང་པོ་ཡོད་རེད། འོ་ད་དེ་འདྲས་ཀྱི་ཐོག་ནས་ཕ་གི་ཅིག་དཔེ་ཆ་བལྟས་ཡོང་དུས་ག་ཅི་ག་རེད་ཟེར་ན་སྔོན་ལ་ཡང་བོད་སྐད་དེ་སྦྱང་། དེའི་གཞུག་གུ་དེ་དཔེ་ཆ་སྦྱང་གི་ཡོད་རེད། ད་ང་ཚོ་སྔོན་མ་ཡིན་ན་ནི་འོ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྔོན་ལ་ཡང་རྒྱ་གར་གྱི་སྐད་དེ་སྦྱང་། རྒྱ་གར་ད་ལྟ་སཾ་སྐྲྀ་ཏའི་སྐད་ཟེར་དེ་སྦྱང་། དེ་ནས་གཞི་ནས་དཔེ་ཆ་སྦྱང་ན་མ་གཏོགས་ཅིག་གི་བོད་པའི་སྐད་དང་བོད་པའི་ཡི་གེའི་ཐོག་ནས་དཔེ་ཆ་སྦྱང་དེ་ཡོད་མ་རེད། ད་ཕ་གི་བསམ་ཡས་ལ་ཡང་སྒྲ་སྒྱུར་ལོག་པའི་གླིང་ཟེར་ཞིག་བཙུགས་བྱས། ཨ་ནི་སྐབས་དེ་དུས་མཁན་ཆེན་བོ་དྷི་ས་ཏྭ་ཁོ་རང་གིས་ཨ་ནི་ཅིག་ང་ཚོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་ཡང་བཀའ་གནང་བྱས། ད་བོད་པའི་སྐད་ཀྱི་ནང་ནས་རང་མགོ་ཐོན་པ་བྱས་ནས་ཆ་ཚང་སྦྱང་ཡོད་དེ་ཅིག་དེ་འདྲས་བཟོ་ཐུབ་ན་ཡག་པོ་ཡོད་རེད། སྔོན་ལ་རྒྱ་གར་གྱི་སྐད་སྦྱང་། རྒྱ་གར་གྱི་སྐད་ཀྱི་ནང་ནས་དཔེ་ཆ་སྦྱང་དགོས་བྱུང་ན་ནི་དཔེ་མི་སྲིད་དཀའ་ལས་ཁག་པོ། ད་ལས་ཀ་འདི་མ་སོང་ན་ནི་དཔེ་ཉིན་མཚན་གསུམ་ཙམ་བྱེད་ཡག་གི་འདུག་སླེབས་འགྲོ་གི་ཡོད་རེད་པ། ད་དེ་འདྲས་ཞིབ་མོ་བྱས། ཨ་ནི་བོད་པའི་སྐད་རང་གི་རང་མགོ་ཐོན་པ་རེ་ཅིག་གི་ཐོག་ནས་དཔེ་ཆ་སྦྱང་ཡག་ཅིག་བྱས་བཞག་ན་དེ་ཡག་པོ་ཡོད་རེད་བྱས་ནས་འོ་འདི་གསུངས་རྗེས་ཨ་ནི་ཆ་ཚང་བོད་སྐད་ནང་ལ་ཚུར་བསྒྱུར། ད་ད་ལྟ་ང་ཚོ་བཤད་པ་ནང་བཞིན་བྱས་ནས་བོད་སྐད་ཀྱི་ཐོག་ནས་མར་ཆ་ཚང་སྦྱང་ཐུབ་ཡག་ཅིག་འོ་ད་འདི་བཞག་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་དབུ་དེ་རྒྱ་གར་སྐད་དུ་ཟེར་དེ་འདྲ་ཞིག་ལབ་དགོས་ཡག་གི་རྒྱུ་མཚན་རེ་ཅིག་འོ་ད་འདི་བཞག་བསྡད་ཀྱི་ཡོད་རེད་ད། བོ་དྷི་ས་ཏྭ་ཙཱརྱ་ཨ་བ་དཱ་ར་ཞེས། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་ནས་འོ་ད་འདི་ཡིན་པ་རེད། ད་འདི་ང་ཚོ་བསྟན་བཅོས་འདི་ལ་ཡང་མིང་བཏགས་ཡོང་དུས་མིང་བཏགས་སྟངས་འདི་བརྗོད་བྱའི་ངོས་ནས་བཏགས་སྟངས་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དཔེ་ཆ་འདི་ནང་ལ་ཡང་ག་རེ་བཤད་ཀྱི་འདུག་ནས་ལས་གང་བཤད་ཡག་གི་ཆོས་འདིའི་མིང་གི་ཐོག་ནས་དཔེ་ཆ་འདི་ལ་ཡང་བཏགས་ཤོག་ཟེར་འདྲ། ད་ཡང་རྩོམ་པ་པོའི་མིང་གི་ཐོག་ནས་དཔེ་ཆ་འདི་ལ་བཏགས་ཤོག་ཟེར་འདྲ་ད། བུདྡྷ་པཱ་ལི་ཏ་ཟེར་ལབ་ཡོང་དུས་སློབ་དཔོན་སངས་རྒྱས་བསྐྱངས་ཟེར་ལབ་ཡོང་དུས་ཨ་ནི་སངས་རྒྱས་བསྐྱངས་ཁོ་རང་གིས་བརྩམས་བཞག་པའི་དཔེ་ཆའི་མིང་ལ་སངས་རྒྱས་བསྐྱངས་ཟེར་ནས་མ་གཏོགས་ཅིག་གིས་ཞེ་པོ་དེ་འདྲའི་མིང་རྫིག་པོ་དེ་འདྲ་མཁན་མེད་པའི་བཟོ་ཅིག་རེད་བ། ད་ད་ལྟའི་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ནས་མིང་དེ་བཏགས་པ་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ང་ཚོས་སྟབས་བདེ་པོ་ལབ་སོང་ན་སྤྱོད་འཇུག་ཟེར་དེ་རེད། མིང་དེ་ཆགས་འགྲོ་གི་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡ་དེ་ག་གི་ངོས་ནས་མིང་བཏགས་འགྲོ་གི་ཟེར་ན་དེའི་བརྗོད་བྱའི་ངོས་ནས་མིང་བཏགས་འགྲོ་གི་ཡོད་རེད་བ། དེའི་ནང་ལ་ཤོད་ཡག་འདི་བྱང་ཆུབ་སེམས་དཔའི་སྤྱོད་པ་ག་འདྲ་ག་འདྲ་འཁྱེར་གྱི་ཡིན་མིན་འོ་ད་འདིའི་སྐོར་མར་བཤད་ཀྱི་ཡིན་གསུངས་པ་རེད། ད་མདོར་བསྡུས་ནས་བཤད་སོང་ན་བྱང་ཆུབ་སེམས་དཔའི་རྣམ་ཐར་ཟེར་ནའི་འདྲ། བྱང་ཆུབ་སེམས་དཔའི་ལོ་རྒྱུས་ཟེར་ནའི་འདྲ། བྱང་ཆུབ་སེམས་དཔའི་བྱེད་སྟངས་བྱེད་ལུགས་ཟེར་ནའི་འདྲ། འོ་ད་འདི་ནང་ནས་མར་བཤད་དེ་ཡིན་གསུངས་པ་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་འོ་ད་འདི་རེད། དེ་སོང་ད་སེམས་བཅོས་བསྒྱུར་བྱེད་སྟངས་དེ་ག་འདྲས་བྱེད་དགོས་རེད་ཟེར་ན་ཡོང་དུས་བྱང་ཆུབ་སེམས་དཔའི་བཀའ་མོལ་འདུག་གསུང་གི་ཡོད་རེད། བྱང་ཆུབ་སེམས་དཔའི་ཕྱག་ལས་འདུག་གསུང་གནང་གི་ཡོད་རེད། བྱང་ཆུབ་སེམས་དཔའི་དགོངས་པ་བཞེས་སྟངས་འདུག་བཞེས་ཀྱི་ཡོད་རེད་ཟེར་འོ་ད་དེ་མར་བཤད་ཀྱི་ཡིན་གསུངས་པ་རེད། དེ་སོང་ད་དཔེ་ཆ་དེའི་མིང་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ནས་ལབ་ཡོང་ཡ་འདི་དཔེ་ཆ་དེའི་ནང་དོན་ལ་ག་རེ་བཤད་ཀྱི་ཡིན་པས་དེ་དཔེ་ཆའི་མིང་ལ་ཡང་བཏགས་བྱས་འོ་ད་འདུག་བཏགས་ཤིག་ཡོད་ས་ཆགས་དེ་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་འདི་ལ་ཡང་ཁག་གསུམ་སླེབས་བསྡད་ཀྱི་འདུག་བ། བྱང་ཆུབ་སེམས་དཔའི་འཇུག་པའི་སྤྱོད་པ་ཟེར་གཅིག་བྱས། བྱང་ཆུབ་སེམས་དཔའི་འགྲུབ་པའི་སྤྱོད་པ་ཟེར་གཅིག་བྱས། བྱང་ཆུབ་སེམས་དཔའི་གྲུབ་པའི་སྤྱོད་པ་ཟེར་གཅིག་བྱས་ནས་མི་འདྲ་བ་ཁག་གསུམ་སླེབས་བསྡད་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའི་ལས་ཀ་ག་འདྲ་ཅིག་ལ་འཇུག་གི་ཡོད་རེད། ང་རང་ཚོ་དཔེ་ཆ་མཚོན་པ་ཡིན་ནའི་ལས་དོན་དག་རྒྱ་ཆེན་པོ་ཅིག་དང་རླབས་ཆེ་སར་ཅིག་ག་འདྲ་ཅིག་འཇུག་གི་ཡོད་ནའི་ལས་ཨ་ལས་ཐོག་མར་སྔོན་ལ་ཡང་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་ཨང་དང་པོ་ལ་ཡ་ཡི་གེ་མཆོད་བཤམས་ཀྱི་མདུན་དེར་ཕྱིན་རྗེས་མཆོད་མེ་ཅིག་ཡང་ཞལ་གྱིས་བཅད་རྗེས། ཨ་ནི་དཀོན་མཆོག་ཐུགས་རྗེས་གཟིགས་རོགས་གནང་། ང་དེ་རིང་ལས་ཀ་འདི་འདྲ་ཅིག་དང་དོན་དག་འདི་འདྲ་ཞིག་སྒྲུབ་དགོས་ཡོད། འདི་འདྲའི་དཔེ་ཅིག་མཐར་ཕྱིན་པ་ཅིག་དང་དེ་ལ་བར་ཆད་མ་ཡོང་དུས་དོན་དག་གང་ག་བླ་མ་དཀོན་མཆོག་གསུམ་གྱིས་གནང་རོགས་གནང་ཟེར་ནས་ང་ཚོས་ཅིག་དོན་དག་ཆེ་ཆུང་ག་འདྲ་ཞིག་སྒྲུབ་ཀྱི་ཡོད་ནའི་ལས་ཨ་ལས་སྔོན་ལ་ཡང་ཡི་གེ་ག་རེ་བྱེད་ཀྱི་ཡོད་ཟེར་ན་ཡོང་དུས་བླ་མ་དཀོན་མཆོག་གསུམ་ལ་ཡང་སྐྱབས་འགྲོ་བྱེད་ཡག་ཅིག་དང་གསོལ་བ་སྨོན་ལམ་བཏབ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་བྱང་ཆུབ་སེམས་དཔའི་ལས་ཀ་ག་འདྲ་ཅིག་ལ་འཇུག་པ་ཡིན་ནའི་ལས། འཇུག་པ་ཟེར་དུས་ལས་ཀ་དེ་མ་བྱས་པའི་སྔ་རོལ་ལ་ཡང་བསམ་བློ་གཏོང་སྟངས་ཤིག་རེད་བ། འོ་དེ་ག་འདྲ་ཞིག་བཏང་གི་རེད་ཟེར་དུས་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་བྱས་བསམ་བློ་བཏང་གི་རེད་གསུངས་པ་རེད། ངས་དེ་རིང་ལས་ཀ་བྱེད་ཡག་འདི་གི་གང་ག་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕར་ཕན་པ་ཤོག་བསམ་བསམ། དང་པོ་ལས་ཀ་འགོ་བཙུགས་ཡིན་པའི་ཁ་ཐུག་ལ་ཡང་ཕན་སེམས་གཅིག་གིས་ཀུན་ནས་བསླངས་བྱས་གཞན་ལ་ཕན་ཐོགས་ཡག་གི་བསམ་ཚུལ་ཅིག་འཁྱེར་བྱས་དེ་འདྲས་ཅིག་གིས་ཀུན་ནས་བསླངས་བྱས་བྱང་ཆུབ་སེམས་དཔའི་ལས་ཀ་དེ་ལ་ཕར་འཇུག་འགྲོ་གི་ཡོད་རེད་གསུངས་པ་རེད། དེ་སོང་ཙང་ལས་ཀ་ག་འདྲས་ཅིག་འགོ་བཙུགས་ཡག་ཡིན་ནའི་ལས་སེམས་པ་བཟང་པོ་གཅིག་གིས་ཀུན་ནས་བསླངས་བྱས་འགོ་བཙུགས་ཤེས་འཇོག་ཅིག་ཡིན་ན་ནོར་འཁྲུལ་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་ཡོད་རེད། ང་ཚོ་རྗེ་རིན་པོ་ཆེ་གིས་བརྩམས་ཤེས་འཇོག་གི་དཔེ་ཆ་གཅིག་ཡོད་རེད་བ། ཐོག་མཐའ་མ་ཟེར་ཞིག་རེད། ཐོག་མཐའ་མ་ཟེར་ཞིག་དཔེ་ཆ་གཅིག་ད་ཐོག་མཐའ་མ་ཟེར་དུས་ང་ཚོ་དགེ་བ་ག་འདྲས་ཅིག་དང་ལས་ཀ་ག་འདྲས་བྱས་ན་ལས་དང་པོ་བསམ་བློ་ག་འདྲས་བཏང་དགོས་རེད། བར་དུ་བསམ་བློ་ག་འདྲས་བཏང་དགོས་རེད། མཐའ་མ་ག་འདྲས་བཏང་དགོས་རེད་ཟེར་དུས་ཐོག་མཐའ་བར་གསུམ་ཟེར་དུས་འོ་ད་དེ་འདྲས་བཤད་བསྡད་ཀྱི་འདུག་བ། བྱས་ཙང་ང་ཚོ་གོ་བ་ལེན་མཁན་དེ་ཁག་ཅིག་གིས་ད་པཱ་ལགས་འདྲ་དང་ཨ་མ་ལགས་འདི་འདྲ་གོ་བདེ་བོ་འདྲ་དང་གྱོང་པོ་འདི་འདྲ་གིས་ཐོག་མཐའ་མ་ཟེར་དུས་གོ་བ་ངོས་འཛིན་ལེན་དགོས་ཟེར་དུས་གསུང་ཆོས་ཀྱི་སོ་ནས་དང་དཔེ་ཁྲིད་ཀྱི་སོ་ནས་འགོ་བཙུགས་དུས་ཡིན་ན་དེ་ལ་ཐོག་མཐའ་མ་བྱེད་བྱས་ཉི་མ་དང་པོ་དེ་གཅིག་འཇོག་དཀྱིལ་དེ་གཅིག་འཇོག་གཞུག་གུ་དེ་གཅིག་འཇོག་འགྲིག་གི་རེད། དེ་ལ་ཐོག་མཐའ་མ་ཟེར་གྱི་ཡོད་རེད། ད་ག་རེ་ཞིག་མ་བྱུང་ན་འགྲིག་གི་རེད་བྱས་ནས་ད་གོ་བ་དེ་ཁྱད་མཚར་པོ་ཞེ་པོ་ཅིག་ལེན་ནས། ཁོ་རང་གི་འོ་དེ་འདྲ་གི་ཐོག་ནས་ཁ་བདེ་པོར་བཤད། མི་དེ་ཧུར་ཐག་པ་དང་ཡོང་འདོད་ལངས་འདོད་ཅིག་བྱས་ནས་ལས་དེ་འོ་དེ་འདི་འདྲ་ཡིན་ན་ད་ཕལ་ཆེར་དེ་ད་ག་རེ་ཞིག་འགྲོ་རྒྱུ་མེད་པ་འདྲ་སོང་ཞིག་དྲན། འདི་བྱས་བྱས་ཡང་ཁོ་ལས་ཕ་གིའི་རྐང་འོག་དེ་དེ་ཡག་སོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོ་ཨ་ལས་ད་རེས་འདི་དཔེ་མི་སྲིད་གལ་ཆེ། ད་འདི་འཇུག་པའི་སྤྱོད་པ་ང་ཚོ་འདྲ་ད་ལས་ཀ་ག་འདྲ་ཅིག་ལ་འཇུག་ཡ་ཡིན་ནའི་ལས་དོན་དག་ཆེ་ཆུང་སོ་སོའི་ཁྱིམ་ཚང་ནང་གི་དོན་དག་ཡིན་ན་ཡང་འདྲ། མདོ་ལུང་པའི་ནང་གི་དོན་དག་དེ་འདྲ་ཡིན་ན་ཡང་འདྲ། ག་རེ་ཡིན་ནའི་ལས་ཨང་དང་པོ་ལ་ག་རེ་བྱེད་དགོས་ཟེར་ན་ཡི་གེ་མཆོད་བཤམས་ཀྱི་མདུན་དེ་དང་སྐུ་འདྲའི་མདུན་དེ་ཕྱིན་རྗེས་གསོལ་བ་སྨོན་ལམ་བཏབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དཀོན་མཆོག་གིས་མཁྱེན། ད་དེ་རིང་ང་ལས་ཀ་འདི་འདྲ་ཅིག་དང་དོན་དག་འདི་འདྲ་ཅིག་སྒྲུབ་ག་འགྲོ་མཁན་ཡིན། དཔེ་སྒྲུབ་པ་དཔེ་དཀོན་མཆོག་རང་གིས་དཔེ་ཐུགས་རྗེས་གཟིགས་རོགས་གནང་བསམ་བསམ་བློ་དེ་འདྲས་གཅིག་དང་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀྱིས་ཨ་ནི་ངས་ལས་ཀ་འདི་ཕ་གིར་གཅིག་སྒྲུབ་ཡ་དེ་དང་འགོ་བཙུགས་ཡ་དེ་མི་དེ་འདྲས་དེ་འདྲས་ཅིག་ལ་ཕན་ཐོགས་ཡ་གཅིག་དང་དེ་འདྲས་དེ་འདྲས་ཅིག་ལ་ཕན་ཐོགས་ཡ་གཅིག་དང་འོ་དེ་འདྲས་ཀྱི་ཆེད་དུ་ཡིན་མ་གཏོགས་ཅིག་ཡང་ང་ཚེ་རིང་པོ་ཡོང་ཡ་སྐྱིད་པོ་རྒྱག་པོ་ཡོང་ཡ་དེ་འདྲས་ཀྱི་རྩ་བ་ཉིད་ནས་མེད། ད་འགྲུབ་དང་མ་འགྲུབ་ཟེར་ཡ་འདུག་ག་འགྲུབ་དང་མ་འགྲུབ་ཟེར་ཡ་དེ་དཀོན་མཆོག་ལ་གསོལ་བ་བཏབ་ན་འགྲུབ་མཁན། དཀོན་མཆོག་ལ་གསོལ་བ་མ་བཏབ་ན་མ་འགྲུབ་མཁན། ཨ་ནི་སེམས་བསྐྱེད་ཅིག་སྒོམ་ན་འགྲུབ་མཁན། སེམས་བསྐྱེད་མ་སྒོམ་ན་མ་འགྲུབ་མཁན་དེ་འདྲས་ཟེར་གྱི་ཡོད་མ་རེད། ད་འགྲུབ་དང་མ་འགྲུབ་ཟེར་ཡ་དེ་སྐྱེ་བ་སྔ་མའི་བསོད་ནམས་ལ་རག་ལས་དེ་རེད། བསོད་ནམས་ཡག་པོ་ཞེ་དྲག་ཡོད་ན་ཁ་ཐུག་འགྲུབ་ཀྱི་རེད། ད་དཀོན་མཆོག་གི་ཕ་ནས་ཚུར་ཕ་རོགས་མི་རོགས་རེ་ཅིག་ཆ་ཚང་གནང་བྱས་དེ་འདྲས་བྱས་པ་ཆ་བཞག་ན་ལས་སྐྱེ་བ་སྔ་མའི་བསོད་ནམས་དང་དེ་འདྲས་མ་འདང་བའི་གནས་ཚུལ་གྱི་འོག་ལ་ཡང་ལས་དོན་ལམ་ལ་མ་འགྲུབ་པ་དེ་འདྲས་ཡོང་གི་རེད་བ། དེ་འདྲའི་ཁ་ཐུག་སླེབས་དུས་ད་ཡང་ང་ཚོས་ཡི་གེ་མཆོད་བཤམས་ཀྱི་མདུན་དེར་ཕྱིན་བྱས་རྒྱ་ར་རྒྱག་གི་འདུག་བསམ་དེ་འདྲ་ཞིག་ཡོང་བ་ད། འོ་ད་ཨ་ལེ་དེ་བྱང་ཆུབ་སེམས་དཔའི་འཇུག་པའི་སྤྱོད་པ་ཟེར་བ་དེ་ཡིན་ད། བྱང་ཆུབ་སེམས་དཔའི་འཇུག་པའི་སྤྱོད་པ་འདི་ལ་ཡང་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་འདི་གཉིས་གཉིས་བཞག་རྒྱུ་རེད། ད་ང་ཚོས་བྱམས་པ་དང་སྙིང་རྗེ་ཟེར་ཡག་ཞིག་རེད་བ། སྙིང་རྗེ་ཟེར་ཡག་དེ་ང་རང་ཚོ་ད་ལྟ་སོ་སོའི་གཅིག་བུ་ཕྲུག་རེད། སོ་སོའི་ཕ་མ་སྤུན་ཀྱག་རེད། སོ་སོའི་གྲོགས་པོ་ཡས་མས་རེད། སོ་སོའི་མི་རིགས་རེད། དེ་འདྲའི་མང་པོ་ཞིག་ལ་ཡང་ང་ཚོ་སྙིང་རྗེ་ཡོད་རེད་བ། ད་དེ་ཕར་རྒྱ་ཆེར་བཏང་བཞག་ན་ད་ག་འགྲིག་ཡོད་རེད། ང་རང་ཚོའི་སྙིང་རྗེ་དེ་ག་རེ་བཤད་འདུག་ཟེར་དུས་ང་ཚོའི་སྙིང་རྗེ་དེ་མཚམས་དང་གཅིག་བརྩིས་བྱས་དེ་ནས་འདི་ཕར་ཟེར་ཞིག་དཔེར་ན་སོ་སོའི་སྤུན་ཀྱག་སོ་དང་སོ་སོའི་བུ་ཕྲུག་དང་དེ་འདྲས་ཀྱིས་སོ་སོའི་ཁྱིམ་ཚང་ནང་ལ་ཡོད་ཅེས་ཡིན་ནའི་ལག་པ་གང་རྒྱག་རེ་བྱས་བྱས་ཟས་བཏུང་བྱས་པ་ཡིན་ན་ད་དུང་ཟས་ན་དགའ་བཏུང་ན་དགའ་བྱས་ཞིག་རེད་མ་གཏོགས་ཅིག་གིས་སེར་སྣ་སྐྱེ་གི་མི་འདུག་ག་ག་གེ་བྱེད་ཀྱི་མ་རེད། ད་མི་རྒྱུས་མེད་འབྱོར་ཅིག་གི་ནང་ལ་ཡང་ཡོང་ཟས་བཏུང་ཅིག་བྱེད་ཀྱི་བསྡད་ན་ཨ་ནི་ང་ཚོ་དེའི་ཁ་ལ་འགྲོ་ན་སེར་སྣ་ལངས་ཀྱི་འདུག་ག་ བྱས་ཙང་ང་ཚོའི་རྒྱུད་ལ་ཡང་སྙིང་རྗེ་ཡོད་རེད་དེ་སྙིང་རྗེ་དེ་ཆེན་པོ་ཡོད་མ་རེད། ངས་དེ་བཞིན་ཞུས་ཡིན་པ། ང་ཚོ་ལ་ཡང་སེམས་ཀྱི་ནུས་པ་ཅིག་ཡོད་རེད་དེ་སེམས་ཀྱི་ནུས་པ་དེ་ཆེན་པོ་ཆགས་ཡོད་མ་རེད། ད་ལྟ་དཔེ་ཆུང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 ་ཆགས་བྱས། དཔེར་ན་ཅིག་སྟོན་ཐོག་ཅིག་ལ་ཆ་མཚོན་པ་ཆ་བཞག་ན་ནི་ས་བོན་གྱི་སོར་བྱས་བྱས་བསྡད་ཤོར་རེད་མ་གཏོགས་ཅིག་དཔེ་དེ་མར་སྐྱེས་བྱས་དཔེ་མྱུ་གུ་སྔོན་པོ་ཞིག་ལ་ཐོན་བྱས་ལོ་མ་དང་སྡོང་པོ་ཆགས་དེ་འདྲའི་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། ས་བོན་གྱི་སོར་བྱས་ཆུང་ཆུང་ཞིག་བསྡད་བྱས་ད་ང་ཚོའི་སྙིང་རྗེ་འདི་ལ་ཡ་ཁོ་མཚམས་དང་ཚོད་རེ་བྱས་བྱས་ས་མཚམས་རེ་བྱས་ཅིག་ལེན་ཡོང་གི་འདུག་ག་ད་ག་ནང་བཞིན་ང་ཚོའི་བྱམས་པ། བྱམས་པ་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད་ཟེར་དུས་ད་སེམས་ཀྱི་ནང་ལ་ཡང་ཕ་གི་སྡུག་པོ་མ་ཡོང་ཤོག་ཕ་གི་ཡག་པོ་ཡོང་ཤོག་བསམ་བསམ། འོ་དེ་འདྲའི་གི་བསམ་ཚུལ་ཅིག་ལ་ཡང་བྱམས་པ་ཟེར། ད་དོན་དུ་ད་ང་ཚོས་ཅིག་ཁྱིམ་ཚང་ནང་སྒོ་ཕྱུགས་ཡིན་ནའི་འདྲ། སོ་སོའི་བཟའ་ཚང་ཡིན་ནའི་འདྲ་འདུག་བུ་ཕྲུག་ཡིན་ནའི་འདྲ་འདུག་ཕ་མ་སྤུན་ཀྱག་ཡིན་ནའི་འདྲ་འདུག་ལུང་པའི་ནང་གི་མི་ཡིན་ནའི་འདྲ་འདུག་དེ་གའི་གང་གི་འཆམ་པོ་མཐུན་པོ་དང་མི་ཚེ་ཡག་པོ་དང་དེ་འདྲ་ཡག་པོ་ཡོང་ཤོག་བསམ་བསམ་གི་ཕན་སེམས་ཀྱི་ཀུན་ནས་བསླངས་བྱས་ཅིག་དེ་འདྲ་བྱས་ཤོར། འོ་དེ་འདྲའི་གི་བསམ་བློ་འཁོར་ཡག་འདི་ལ་བྱམས་པ་ཟེར། ད་འདི་ལ་ཡང་བྱང་ཆུབ་སེམས་དཔའི་འཇུག་པའི་སྤྱོད་པ་ཟེར་ལབ་བསྡད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་ཨང་དང་པོ་འཇུག་ཡོང་ཡག་གི་སྤྱོད་པ་དེ་དེ་ཡིན་པ་རེད། ད་ང་ཚོས་ཨ་ལས་འོ་དེ་ནས་བསམ་སྟངས་སྐོར་དེ་ལས་ཀ་ག་འདྲ་བྱས་ནས་ཨ་ལས་ཨང་དང་པོ་ལ་ཡང་གཞན་ཕན་གྱི་སྙིང་རྗེས་ཀུན་ནས་བསླངས་བྱས་ཟིན་ཤེས་སྤྱོད་ཅིག་བྱུང་ན་ཨ་ནི་ཡག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ང་ཚོ་བསམ་བློ་གཏོང་ད། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་འདི་སྒང་ལ་བྱོན་བྱས་ད་དུང་ཡིན་ནའི་ལས་ང་རང་ཚོ་གང་ག་ཁོ་རང་གི་རྗེས་སུ་འབྲངས་བྱས་ཆོས་ཉན་ཡག་ད་དེ་འདྲའི་གི་གྲལ་ལ་ཚུད་ཐུབ་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ག་ནང་བཞིན་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཟེར་མཁན་རྩ་ཆེན་པོ་ཞེ་པོ་ཅིག་བྱུང་སོང་ང་། དེ་འདྲའི་རྗེ་བཙུན་མི་ལ་རས་པ་ཟེར་མཁན་ཅིག་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞེ་པོ་ཅིག་བྱུང་སོང་ང་། དེ་ནས་སློབ་དཔོན་རིན་པོ་ཆེ་གུ་རུ་རིན་པོ་ཆེ་ཟེར་མཁན་ཅིག་དཔེ་མི་སྲིད་ཀྱི་ད་བསམ་མི་ཁྱབ་པའི་སྐྱེས་བུ་དམ་པ་ཞེ་པོ་ཅིག་བྱུང་སོང་ང་། ད་འདི་གའི་ང་ཚོས་ཕར་བལྟས་དུས་ད་ག་རེ་བྱུང་འདུག་ཟེར་ལབ་ཡོང་དུས་ད་དང་པོ་ཁོ་ན་ཚོས་ལས་ཀ་འདི་འགོ་བརྩམས་ཡོང་པའི་ཁ་ཐུག་ལ་ཡ་གཞན་ལ་ཕན་ཐོགས་ཡག་གི་བསམ་ཚུལ་ཅིག་ཀུན་ནས་བསླངས་བྱས་དེའི་འགོ་བཙུགས་པའི་ངང་ནས་ཕྱིན་འགྲོ་དུས་ད་མཇུག་གི་འབྲས་བུ་དེ་དཔེ་མི་སྲིད་ཀྱི་རླབས་ཆེན་པོ་ཞིག་ཐོབ་ཐུབ་ཡག་ཅིག་ང་ཚོ་ལས་འབྲས་ཀྱི་ཐོག་ནས་བསམ་བློ་བཏང་ནས་ལས་ད་ག་རེད་འདུག་ག་ག་རེ་ཟེར་ན་མི་སོ་སོ་ཚུར་རྩ་ཆེན་པོ་བརྩི་བར་བྱེད་པ་ལ་ཨ་ལས་སྔོན་ལ་དེའི་འགྲོ་སོང་ཟེར་ནས་འདྲ་དེའི་ཕར་རིན་འབབ་དེ་རྩིས་རྒྱབ་པར་བྱེད་པ་ལ་ཡ་སྔོན་ལ་སོ་སོས་ཕར་རྩ་ཆེན་པོ་བརྩི་དགོས་ཀྱི་འདུག་ག་ཕར་རྒྱུན་ནས་མཐོང་ཆུང་བཤད་མགོ་སྐོར་བཏང་ཕྲ་མ་བཤད་གཡོ་སྒྱུ་བཤད་ནས་བཤད་བསྡད་བྱས་ན་ཨ་ནི་ཚུར་ཡག་པོ་བྱེད་ཤོག་ཟེར་ཏེ་མི་གང་ག་བྱང་ཆུབ་སེམས་དཔའ་རེ་ཅིག་ཡིན་ན་ད་ཅིག་རེད་བ་ད། ལུང་པའི་ནང་གི་མི་གང་ག་བྱང་ཆུབ་སེམས་དཔའ་ཡིན་ན་ཨ་ནི་དེ་རིང་ཕར་ག་ཚད་སྡུག་ཅག་བྱས་བསྡད་ན་ལས་ཚུར་ཡག་པོ་རྐྱང་རྐྱང་བྱས་བསྡད་ཀྱི་རེད་བ། ད་དེ་འདྲའི་ནི་མ་རེད། མི་གང་ག་ང་རང་ཚོ་སོ་སོ་སོ་འདྲ་པོ་འདྲ་པོ་རྐྱང་རྐྱང་ཆགས་སྡོད་དུས་བྱས་ཙང་འདི་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་དེ་སོང་ཙང་བྱང་ཆུབ་སེམས་དཔའི་འཇུག་པའི་སྤྱོད་པའང་ཟེར་དུས་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་དེ་དེ་ཡིན་པ་ད། ང་ཚོ་ད་ག་ད་བྱང་ཆུབ་ཀྱི་སེམས་དཔའ་ཆགས་དང་མ་ཆགས་དང་ཐེག་པ་ཆེན་པོའི་གྲལ་ལ་ཚུད་དང་མ་ཚུད་དང་དེ་འདྲའི་གང་ག་ནམ་ཚ་འཛིང་ལུགས་ཀྱི་ཐོག་ནས་བཤད་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་མི་བབ་འདྲ་ཆགས་ལུགས་ཀྱི་ཐོག་ནས་བཤད་ཀྱི་ཡོད་མ་རེད། གཙོ་བོ་དེ་ཁོ་རང་གི་ཐུགས་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་ཤིག་སྐྱེས་ཐུབ་ན་མི་དེ་བྱང་ཆུབ་སེམས་དཔའ་ཆགས་རེད། སེམས་དཔའ་ཟེར་གྱི་འདུག་ག་ས་འགྲེང་བུ་སེ་མ་སེ་སེམས་དོ་དཔའ་དཔའ་ཟེར་ལབ་རེད་བ། དོ་དཔའ་དཔའ་དེ་ང་ཚོའི་བོད་པའི་ཡི་གེའི་ཐོག་ནས་ག་པར་འགྲོ་དུས་ཟེར་ན་དཔའ་བརྟུལ་གྱི་དཔའ་དེ་རེད། མི་དེ་དཔའ་བརྟུལ་ད་ཟེར་དུས་ད་ཀླད་ཀོར་ཆེན་པོ་ཡོད་དུས་འཇོག་སེམས་ཤུགས་ཆེན་པོ་ཡོད་དུས་འཇོག་དེ་འདྲའི་གི་སོ་ཅིག་ལ་ཡང་དཔའ་བརྟུལ་ཟེར་ལབ་བསྡད་ཀྱི་ཡོད་རེད་པ། ད་ཚོའི་གྲས་ཀ་ད་ང་ཚོ་མི་ཕར་ཚུར་བསད་ཅིག་བྱས་ཏེ་དེ་ཚོ་ཁོ་ཀླད་ཀོར་དང་དཔའ་བརྟུལ་དེ་ག་ཚད་རེད་ཟེར་ན་ལས་ཧ་ལས་ནས་ལས་ཡག་ཅང་མི་འདུག་ག་རེ་ཟེར་ན། ཁྱེད་རས་མ་བསད་ནས་གང་ཚ་གང་ཚ་ཅི་ནས་ཁོ་ཤི་འགྲོ་གི་རེད་བ། ག་རེ་ཟེར་ན་ཁོ་ཤི་ཡག་ཡོད་མགྱོགས་ཅིག་རེད། ང་ཚོ་འདིའི་གཤམ་ལ་ཡང་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་བྱས་ནས་ལྷག་མ་རོ་ལ་གསོད་པའོ་ཟེར་ཅིག་བྱས་ཁྱེད་རས་རོ་བསད་རེད་འདི་ཁེ་ཁེ་ཡོད་མ་རེད་ད། ད་ང་ཚོ་ཁམས་གསུམ་སེམས་ཅན་ཐམས་ཅད་ཕུང་བར་བྱེད་མཁན་གྱི་རང་གཅེས་འཛིན་དང་བདག་འཛིན་ཕར་མེད་པ་བཟོ་གི་ཡིན་ཟེར་ལབ་ཡོང་དུས་ད་དེ་འདྲས་ཅིག་གི་ཐོག་ནས་བྱང་ཆུབ་ཀྱི་སེམས་ཅིག་སྒོམ་ཡོང་དུས་ད་དེ་འདྲའི་མི་དེ་ལ་བྱང་ཆུབ་སེམས་དཔའ་ཟེར་ནས་དོ་དཔའ་དཔའ་ཟེར་ནས་དཔའ་བརྟུལ་ཟེར་དེ་ལབ་ཆོག་གི་འདུག་ག་འོ་ད་དེ་བྱང་ཆུབ་སེམས་དཔའི་འཇུག་པའི་སྤྱོད་པ་ཟེར་དེ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་བཤད། ལས་ཀ་དེ་ལ་ཕར་འཇུག་པར་བྱེད་པ་ལ་ཨ་ནི་སྔོན་ལ་ཡང་དེའི་ཀུན་ནས་བསླངས་པ་ཞིག་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་མཆོད་མེ་ཅིག་ཡང་ཕུལ་བར་བཞག་བཞག་ཡིན་ཅིག་ཕུལ་བར་བཞག་བཞག་པ་ཡིན་ན་ད་དེ་རིང་ངས་མཆོད་མེ་ཅིག་ཕུལ་གྱི་ཡིན། མཆོད་མེ་དེ་ཕུལ་བ་ལ་བརྟེན་བྱས་མུན་པ་ཕར་སེལ་འགྲོ་གི་ཡོད་རེད། དེ་ནང་བཞིན་ངས་དེ་རིང་འདི་མཆོད་མེ་དེ་ཕུལ་བའི་དགེ་བ་ལ་བརྟེན་ནས་ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་ན་ཚ་རེད། སེམས་ཀྱི་སྡུག་བསྔལ་རེད། མདོར་ན་སྡུག་བསྔལ་གྱི་རིགས་མཐའ་དག་ལ་སྡུག་བསྔལ་གྱི་མུན་པ་གང་ག་ཕར་བསལ་བྱས་བདེ་སྐྱིད་ཀྱི་ཉི་མ་ཤར་བ་བྱུང་ཤོག་བསམ་བསམ། འོ་ད་དེ་འདྲ་ཞིག་སྨོན་ལམ་རྒྱབ་ཤེས་ན་བྱང་ཆུབ་སེམས་དཔའི་འཇུག་པའི་སྤྱོད་པ་ཟེར་ཆགས་རེད། ད་ང་འདིར་མཆོད་མེ་ཅིག་ཕུལ་གྱི་ཡིན། མཆོད་མེ་དེ་གོང་ནས་ཆེན་པོ་ཞེ་པོ་སྤྲད་པས། ཨ་ནི་ང་ཅི་ཅི་མ་མ་ཅིག་ང་རང་རང་གི་དོན་དག་ལས་ཀ་ཅི་ཅི་མ་མ་ཅིག་སྒྲུབ་དགོས་ཡོད། དེ་ཡང་ང་རང་གཅིག་པོ་ཡིན་ཟེར་སོ་འདི་ཅིག་གི་དེ་འཕྲོ་བརླག་གི་སོ་ཞིག་མ་གཏོགས་ཞེ་པོ་ཞེ་པོ་མ་བྱུང་བའི་སོ་ཞིག་རེད་བ། འོ་དེ་རེད། ད་དེ་འདྲ་བྱེད་མ་ཉན་པ་ཆགས་བསྡད་ཀྱི་ཡོད་རེད་ད། ང་ཚོ་གང་ད་གང་གས་སེམས་སེམས་པ་རེ་བྱེད་རེད། བདག་དང་བཙུན་མོ་རིན་པོ་ཆེ་གཅིག་པོ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་སྔོན་མ་གཙང་པའི་སྐུ་དྲག་ཅིག་གིས་ཇོ་བོ་རིན་པོ་ཆེ་ལ་ཞལ་གཟིགས་ཕུལ་རྗེས་གཞུག་གུ་དེ་སྨོན་ལམ་དེ་འདྲ་རྒྱབ་ཡིན་བྱས་འདུག་བ། ད་དེ་འཕྲོ་བརླག་གི་སོ་ཞིག་རེད་མ་གཏོགས་ཅིག་གིས་ཁོ་རང་དང་བཙུན་མོ་རིན་པོ་ཆེ་གཅིག་པོ་སྐྱེས་དེ་ཉིད་ཀྱི་བདེ་བ་ཅན་གྱི་ཞིང་ཁམས་ལ་ཅང་ཨ་ཡིན་ནོ་གོ། དེ་ཁ་པོ་ཁ་པོ་རེད་བ། བདེ་བ་ཅན་གྱི་ཞིང་ཁམས་ལ་ཡང་མི་ཡག་པོ་ཞིག་ནི་གང་ག་སྐྱེས་བསྡད་ཀྱི་རེད་མ་གཏོགས་ཅིག་གིས་གཅིག་གཅིག་པོ་སྐྱེས་དེ་ཉིད་དེ་དེ་དཀའ་ལས་ཁག་པོ་རེད་བ། དེ་ཧམ་པ་ཁོ་རེད། ད་མ་ཆགས་པའི་སོ་ཞིག་རེད་མ་གཏོགས་དེ་ཡོང་ཡ་ཡོད་མ་རེད་བ། འོ་ད་དེ་འདྲས་མིན་པ། ད་ང་ཚོ་བྱང་ཆུབ་སེམས་དཔའི་འཇུག་པའི་སྤྱོད་པ་ཟེར་དུས་འོ་དེ་ཡིན་ད། ད་བྱང་ཆུབ་སེམས་དཔའི་སྒྲུབ་པའི་སྤྱོད་པ་ཟེར་དུས་བ། བྱང་ཆུབ་སེམས་དཔའི་སྒྲུབ་པའི་སྤྱོད་པ་ཟེར་དུས་ག་རེ་ཟེར་ན་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་དེ་རེད། ང་ཚོ་ནི་རིགས་ཕར་ཕྱིན་དྲུག་གི་ཉམས་ལེན། སྦྱིན་པ་བཏང་ཡག་དེ་བྱས། ཚུལ་ཁྲིམས་སྲུང་ཡག་དེ་བྱས། བརྩོན་འགྲུས་རྩོམ་ཡག་དེ་བྱས། བསམ་གཏན་དེ་བྱས། ཤེས་རབ་དེ་བྱས། འོ་དེ་ལ་ཡང་བྱང་ཆུབ་སེམས་དཔའི་སྒྲུབ་པའི་སྤྱོད་པ་ཟེར། ད་བྱང་ཆུབ་སེམས་དཔའི་སྒྲུབ་དགོས་ཡག་དེ་ག་རེ་ཟེར་ན་འོ་ད་འདི་རེད། ད་ང་ཚོས་སྦྱིན་པ་བཏང་ཟེར་ཞོར་ད་སྦྱིན་པ་བཏང་ཟེར་ཡག་དེ་ལ་ཡང་རིགས་མི་འདྲ་བ་གཉིས་གོ་དགོས་ཡོད་རེད། ཡང་དཀོན་མཆོག་ལ་ཡང་ཡོན་ཆབ་རེད། བྱ་སྤོས་རེད། མེ་ཏོག་དེ་འདྲས་དང་ད་ག་ནང་བཞིན་གྱི་ཅིག་ཤིང་ཏོག་ལ་སོགས་པ་དེ་འདྲས་དང་སྤོས་ལ་སོགས་པ་དེ་འདྲས་དང་དེ་འདྲས་ཡར་ཕུལ་ཡག་དེ་ཡར་དཀོན་མཆོག་ལ་སྦྱིན་པ་ཕུལ་བ་དེ་བྱས། ད་མར་ངན་སློང་ང་ཚོས་ཅིག་བར་སྐོར་ནང་དུ་སློང་སྡོད་མཁན་བཟོ་འདྲ་ད། ཡང་ན་ནི་སོ་སོའི་གྲོང་པ་ཡས་མས་བཟོ་འདྲ་ད་ཅིག་ལུང་པ་གཅིག་པ་ལ་སོགས་པ་ད་དེ་འདྲའི་ཁ་ཐུག་ལ་ཡང་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་ལ་སོ་སོ་ནས་ཁ་འཐོར་བ་རེ་ཅིག་འདུག་ན། དཔེར་ན་རྩམ་པ་རེ་ཅིག་ཁ་འཐོར་བ་འདུག་ན་རྩམ་པ་དེ་ནས་སྤྲད་སྡོད་ཡག་བཟོ་འདྲ། དཔེ་ཆ་རེ་ཅིག་ཁ་འཐོར་བ་རེ་འདུག་ན་དཔེ་ཆ་དེ་ནས་སྤྲད་སྡོད་ཡག་བཟོ་འདྲ། འོ་དེ་ཚོ་གང་ག་སྦྱིན་པ་ཡིན་པ་རེད། ད་བྱང་ཆུབ་སེམས་དཔའི་སྒྲུབ་དགོས་ཡག་དེ་འོ་དེ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་དེ་སྐྱེ་གི་ཡོད་ད། སྦྱིན་པ་དེ་བྱས། ད་ཚུལ་ཁྲིམས་ཟེར་ཡག་དེ་ང་རང་ཚོས་སོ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 ས་ཁས་ལེན་དེ་མ་སོང་ནས་རིག་པ་ཅིག་བསྒྲིམས་བྱས། ད་སོ་སོས་མ་བཏང་པའི་ཐོག་ནས་ཡང་ཞན་ཆ་ཅིག་ག་རེ་འདུག་དེ་ཚོའི་རིག་པ་སྒྲིམ་ཡག་དེ་ལ་ཡང་ཚུལ་ཁྲིམས་མི་ཟེར། ད་དཔེར་ན་ང་ཚོ་དེ་གོ་བདེ་པོ་རེ་བཤད་ན་དེ་འདྲ་རེད་བ། སྤྱིར་བཏང་ནས་བཤད་ན་ང་ནམ་རྒྱུན་དུས་རྒྱུན་དུ་ཚུགས་པ་བསྡད་བསྡད་པའི་ཁ་ཐུག་ལ་ཡང་ཆོས་སྣང་དཀར་པོ་རེ་ཅིག་ཡོད། ད་ག་ནང་བཞིན་ཞིག་དང་རྩེ་སྐོར་གླིང་སྐོར་འགྲོ་ཡག་སོགས་དང་ཁ་འདོན་དགེ་སྦྱོར་བྱེད་ཡག་སོགས་དང་དེ་ཚོ་གང་ག་ཧུར་ཐག་པ་ཐག་བྱས་བསྡད་ཀྱི་ཡོད། དེ་ཚོ་ཡག་ཐག་ཆོད་རེད། ད་ཡིན་ནའི་ངས་འདི་ཁ་དེ་ཏོག་ཙམ་མང་པོ་རེ་ཆགས་བསྡད་ཀྱི་འདུག་འདི་འདྲས་ཀྱི་ཐོག་ནས་སོ་སོའི་ཁྱིམ་ཚང་ནང་གི་མི་ཡིན་ན་ཡང་འདྲ། གྲོང་པ་ཡས་མས་ཡིན་ན་ཡང་འདྲ། ཆོས་གྲོགས་ནང་ཕན་ཚུན་ཡིན་ན་ཡང་འདྲ། དེ་ཚོ་སྐབས་རེ་སྐབས་རེ་ཡང་བློ་ལ་བབ་མ་བབ་ཀྱི་ཐོག་ནས་ཡང་ཏོག་ཙམ་ཅིག་སེམས་སྐྱིད་མ་སྐྱིད་འདྲ་བཟོས་བསྡད་ཀྱི་འདུག་དེ་སང་ཏག་ཏག་རྒྱུན་བསྡད་ཀྱི་མི་འདུག་དེ་སང་ད་ངས་འདི་རིག་པ་ཅིག་སྒྲིམ་ཨ་བསམ་བསམ། ད་ཚུལ་ཁྲིམས་ཟེར་དུས་གཞན་པ་ག་གེ་མ་རེད། སོ་སོས་སོ་སོ་ལ་བརྟག་དཔྱད་བྱས་རྗེས་ཨ་ནི་སོ་སོའི་ངོས་ནས་ཅིག་མ་འདང་པ་སར་དེ་ད་ཞན་ཆ་ཅིག་ག་རེ་འདུག་འོ་འདི་རིག་པ་སྒྲིམ་པ་དེ་ལ་ཡ་ཚུལ་ཁྲིམས་ཟེར། ཚུལ་ཁྲིམས་ཟེར་དུས་ཡིན་གཅིག་མིན་གཅིག་གི་ཡི་གེ་བླ་མའི་སྐུ་མདུན་ལ་ཕྱིན་སྐྲ་བཞར་གྲྭ་ཆས་འོ་འདི་འདྲ་བྱེད་དགོས་མ་རེད་ད། ཚུལ་ཁྲིམས་ཟེར་ཡ་དེ་ཚུལ་དང་མཐུན་པའི་ཁྲིམས་ཟེར་གྱི་འདུག་ག་དཔེར་ན་བེ་ཅོན་ལ་དགའ་པོ་ཞེ་པོ་ཅིག་ཡོད་ན་ད་རིམ་པས་རིམ་པས་ངས་འདི་སྤང་ཨ་བསམ་བསམ་ཕར་བཅད་ཨ་བསམ་བསམ་བཏང་ཤེས་ན་ཚུལ་ཁྲིམས་ཆགས་རེད། ག་རེ་ཟེར་ན་ཁོ་བེ་ཅོན་བཅད་ཡག་དེ་ཚུལ་དང་མཐུན་པ་ཆགས་རེད། ལུགས་མཐུན་རེད། ཡག་པོ་རེད། གཏོང་གི་སྡོད་ཡག་དེ་སྡུག་ཅག་རེད། ཡག་པོ་མ་རེད། མཐོང་བ་རེད། ལུས་པོ་རེད། ཁྱིམ་ཚང་གི་འཆམ་མཐུན་རེད། ག་ས་ག་ལ་ཡང་གནོད་ཀྱི་ཡོད་རེད། འོ་ད་ཚུལ་ཁྲིམས་རེད། བྱས་ཙང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བསམ་བཏང་དགོས་རེད་ད། ཨོ་ཨ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།